རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་ཚོ་དེ་སངས་རྒྱས་ཆོས་ཚོགས་མ་འདོན་དུས་ཁ་སང་སྐྱབས་མགོན་རིན་པོ་ཆེ་ཉེ་ཆར་དེ་སངས་རྒྱས་ཆོས་ཚོགས་མ་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སོང་། སྐབས་དེ་དུས་ཡི་གེ་སྐྱབས་འགྲོའི་ཚིག་གཉིས་སྐབས་ལ་ཡ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཡ་བདག་ཅིག་འདུག་ཡང་མ་གི་བྱང་ཆུབ་སེམས་ཀྱི་སྐབས་སུ་ལ་ཡ། བདག་གིས་སྦྱིན་སོགས་བགྱིས་པའི་ལབ་ཡ་བདག་ཅིག་འདུག་བདག་དེ་གཉིས་ཚིག་ལ་འདོན་པའི་སྐབས་ལ་ཡ་ཨ་ནི། བདག་མེད་ཀྱི་ཐོག་ལ་ཡ་བསམ་བློ་ག་ཚོད་བཏང་ཐུབ་བཏང་སོང་རེད། ཅིག་བདག་དེ་ག་འདྲ་ཞིག་རེད་དོ། འོ་དེ་འདྲའི་ཐོག་བསམ་བློ་བཏང་བའི་ཐོག་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་བྱས་སོང་ན་ཨ་ནི་ཁོ་དོན་དང་ལྡན་པ་ཞིག་དང་གནད་སྨིན་པོ་ཡོང་གི་རེད་ཅེས་གསུང་གི་འདུག་བྱས་ཙང་བདག་ཚིག་ལ་བདག་གཉིས་དེ་སླེབས་པའི་སྐབས་སུ་ལ་ཡ་བདག་དེ། ང་རང་ཚོས་བདག་དེ་ག་འདྲ་ཞིག་ལབ་ཀྱི་ཡོད་པ་དེ། ངོས་འཛིན་བྱེད་དགོས་ར། གང་ཅི་ཡང་གང་ལྟར་ཡང་ང་ཚོ་ཁ་སང་ཉི་མ་ནས་བཤད་དེ་མིང་རྐྱང་བཏགས་ཡོད་ཀྱི་བདག་ལབ་ཡ་དེ་སྐབས་སུ་རེད་བ། འོ་འདི་རེད། ཨ་ནི་ད་ང་ཚོ་ཕུང་པོ་ལྔ་བཤད་པའི་སྐབས་སུ་ལ་ཡ། སྤྱིར་བཏང་ནང་པའི་གི་ཆོས་དེ་གི་དེ་སྡོམ་བརྒྱབ་ན་འདི་ཡོད་བ། སྡོམ་བརྒྱབ་སྟངས་འདྲ་བོ་ཅིག་མང་པོ་ཅིག་ཡོད་བ། ཡང་སྡོམ་རྒྱག་སྟངས་གཅིག་ལ་ཡ་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། ཨ་ནི་འབྲས་བུ་ཨ་ནི་སངས་རྒྱས་སྐུ་ལབ་དགོས་ནས་འབྲས་བུ་ཐར་པ་ཐམས་ཅད་མཁྱེན་པ་ལབ་དགོས་ནས་དེ་བྱས། ད་འདི་གསུམ་གྱི་ནང་ནས་ང་རང་ཚོ་ད་ལྟ་བཤད་བརྗོད་གཞི་དེ་གཞི་དངོས་པོའི་གནས་ཚུལ་དེ། གཞི་དངོས་པོའི་གནས་ཚུལ་ལ་ཡང་རིམ་པ་མང་པོ་ཡོད་རེད་བ། གཞི་དངོས་པོའི་གནས་ཚུལ་ལ་ཡང་རིམ་པ་མང་པོ་ཡོད་པའི་ནང་ནས་ད་ང་རང་ཚོ་ཕུང་པོའི་སྐོར་དེ་བྱས། ཨ་ནི་ཡང་རྟག་པ་དང་མི་རྟག་པ་གཉིས་ཀྱི་ནང་ནས་མི་རྟག་པའི་སྐོར་གང་ཡིན་པ་དེ་བྱས། འདིའི་སྡོམ་བརྒྱབ་པ་འདི་ཕུང་པོ་ལྔ་དེ་བྱས། ཕུང་པོ་ལྔ་དེ་ད་དེ་ང་ཚོ་བརྗོད་གཞི་དེ་རེད་བ། དེ་གཅིག་རེད། ཨ་ནི་ནམ་རྒྱུན་མ་གཞི་ང་རང་ཚོ་ད་དེ་འདྲའི་ད་དེ་ད་སངས་རྒྱས་ཀྱི་ཆོས་ཀྱི་རིགས་སོགས་བྱས་བ། གཞི་དངོས་པོའི་གནས་ཚུལ་དེ། བྱས་ཙང་ཆོས་ཉན་བཤད་བྱེད་པའི་སྐབས་དུ་ལ་ཡང་ཨ་ནི་སྤྱིར་བཏང་ང་ཚོ་ལམ་གཙོ་རྣམ་གསུམ་གྱི་ནང་ལ་ཡང་ངེས་འབྱུང་བྱས་བྱང་སེམས་ཀྱི་ཡང་དག་པའི་ལྟ་བ་གསུམ་བཤད་ཚར་བ་ནང་བཞིན་བྱས་ནས། ད་ཀུན་སློང་དེ་གང་ལྟར་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་དམིགས་ཡུལ་དེ་ཐར་པ་ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་འདྲ། ད་ཅིག་ཕུགས་རྒྱང་རིང་པོའི་གི་ཀུན་སློང་བཅོས་སྟངས་རེད་བ། ཨ་ནི་ཡང་ཉན་པའི་ཁ་ཐུག་ལ་ཡང་ཅང་ང་ཚོ་འདི་ཡིན་པ། སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་ཟེར་ལབ་ནས་ང་ཚོ་ཁ་སང་སྔོན་མ་ཅིག་ཞུས་ཚར་རེད། ཐེངས་མ་གཉིས་གསུམ་ཅིག་ཞུས་ཚར་རེད། ཡང་དྲན་གསོ་འདྲ་བ་ཞིག་བ། སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན། བྱས་ཙང་ཆོས་ཉན་བཤད་བྱེད་པའི་གི་དེ་ག་ས་ཁ་ཐུག་ལ་ཡ་སོ་སོ་གི་ཆོས་ཉན་བཤད་ཡག་པོ་ཡོང་ཡག་གི་ཐབས་ལམ་འདྲ་ཅིག་རེད་དེ། རེད་བ། སྤྱིར་བཏང་ཆོས་བཤད་མཁན་གྱི་ངོས་ནས་མཚན་ཉིད་མང་པོ་ཚང་དགོས་ཡ་དང་ཉན་མཁན་ངོས་ནས་མཚན་ཉིད་མང་པོ་ཚང་དགོས་ཡ་ཅིག་ཆོས་ཉན་བཤད་བྱེད་པའི་ཁ་ཐུག་དེ་ལ་ཡ། བྱས་ཙང་ང་རང་ཚོ་ཉན་པ་པོའི་ངོས་ནས་བྱས་ན་ནི་ད་སྣོད་ཀྱི་སྐྱོན་གསུམ་སྤང་། སྣོད་ཞབས་རྡོལ་བ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། སྣོད་ཁ་སྦུབ་པ་མ་ཡིན་པ་ཟེར་ལབ་པ། བྱས་ཙང་སྣོད་ཁ་སྦུབ་པ་ཡིན། སྣོད་ཁ་སྦུབ་པ་ལབ་དེ་ཨམ་ཅོག་ནང་ལ་ཡ་ཝང་ཝང་ལབ་ནས་གོ་བསྡད་རེད་མ་གཏོགས་དོན་དག་ཅི་ཅིག་སེམས་ནང་ལ་ཡ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་ཡ་དེ་སྣོད་ཁ་སྦུབ་པ་ལ་བྱེད་པ། སྣོད་ཁ་སྦུབ་ན་ནང་ཚུད་མ་རེད་གསུངས། ད་སྣོད་དྲི་མ་ཅན་ལབ་ཡོང་དུས། ཨ་ནི་ཀུན་སློང་དེ་གཅིག་གི་ཡང་ད་རིང་ངེད་ཀྱི་ཕུང་པོ་ལྔའི་རྣམ་གཞག་དེ་ག་དེ་གཞི་དངོས་པོའི་གནས་ཚུལ་དེ་ག་དེ་ཡག་པོ་ཞིག་སློབ་སྦྱོང་བྱས་ཏེ་རྗེས་མ་ངས་དེབ་ག་འདྲ་བྱེད་དགོས་རེད། མི་ལ་ག་འདྲ་བཤད་དགོས་རེད། ངས་འདིའི་ཐོག་ནས་དངུལ་བསྡུ་རུབ་ག་འདྲ་བྱེད་དགོས་རེད། འདིའི་ཐོག་ནས་ངས་གཏམ་སྙན་གྲགས་ག་འདྲ་བཟོ་དགོས་ཀྱི་རེད་བསམ་པའི་ཀུན་སློང་གི་ཐོག་ནས་ཉན་པ་ཡིན་ན་ནི་སྣོད་དྲི་མ་ཅན་ཡིན་ཟེར་བ། ད་དེ་སྣོད་དྲི་མ་ཅན་ཡིན་དུས་ཀུན་སློང་དེ་ལ་ཡང་མཐུན་རྐྱེན་འདུ་ཤེས་དྲུག་འདུ་ཤེས་དྲུག་དེ་ཚང་བ་ཞིག་དགོས་འདུག་དེ་འདྲའི་སྣོད་དྲི་མ་དེ་འདྲ་ཅན་མ་ཡིན་པ་བྱས། འདུ་ཤེས་དྲུག་འདུ་ཤེས་དྲུག་ཚང་བ་ཡིན་ན་སྣོད་དྲི་མ་ཅན་དེ་ཡོང་གི་མེད་ཡིན་ཟེར། ད་འདུ་ཤེས་དྲུག་བྱས། དེ་ནས་སྣོད་ཞབས་རྡོལ་བ་ཟེར་ཡོང་དུས་ང་རང་ཚོ་ད་ལྟ་དེ་འཛིན་གྲྭ་ལ་ཡོད་པའི་སྐབས་སུ་ལ་ཡང་ཨམ་ཅོག་ཅིག་གོ། དོན་དག་ཅིག་གང་ལ་གང་འཚམ་ཅིག་ཤེས། འཛིན་གྲྭ་གྲོལ་ཚར་དུས་ཡང་ཁོ་བརྗེད་འགྲོ་ཡ་དང་དེའི་ཐོག་ལ་དོ་སྣང་མ་བྱེད་ཡ་དང་། ཨ་ནི་ཅི་བྱས་བྱས་པ་སྣོད་བཞག་སྡོད་པ། ད་གང་ན་མ་བླུག་གི་བླུག་བ་ནི་བ་ཚ་གི་ཚ་གི་ལབ་ཀྱི་འདུག་ད་སྣོད་བཞག་སྡོད་པ། འོ་འདི་གསུམ་འདི་སྣོད་ཀྱི་སྐྱོན་གསུམ་བྲལ་བ་ཅིག་དགོས་རེད། ད་སྣོད་ཀྱི་སྐྱོན་གསུམ་བྲལ་བ་འདི། སྣོད་ཀྱི་སྐྱོན་གསུམ་བྲལ་བ་བྱེད་ཡ་ལ་ཡང་རོགས་པ་བྱེད་མཁན་འདི་ཚུལ་གནས་འདུ་ཤེས་དྲུག་འདི། འདུ་ཤེས་དྲུག་འདི་ཡག་པོ་ཅིག་བསམ་བློ་བཏང་ནས་ད་ཉན་བཤད་བྱེད་པའི་སྐབས་ལ་ཡ། གཅིག་གི་གང་བཤད་ཡ་གི་ཉན་ཡ་གི་ཆོས་དེ་སྨན་གྱི་འདུ་ཤེས། འཆད་པ་པོ་ལ་སྨན་པའི་འདུ་ཤེས། རང་ལ་ནད་པའི་འདུ་ཤེས། གལ་ཆེ་ཤོས་དེ་ད་དེ་དགོས་འདུག་རང་ལ་ནད་པའི་འདུ་ཤེས་ལབ་ཡོང་དུས། དེ་བ་ག་ས། ད་ནད་པ་ལབ་དེ་ང་ཚོའི་གི་ནམ་རྒྱུན་གྱི་ན་ཚ་དེ་ད་མ་རེད། ཡིན་ནའི། ཉོན་མོངས་དུག་གསུམ་གྱི་ཐོག་ནས་བྱས་ན་ང་ཚོ་ནད་པ་རེད་དེ་རེད། ཆོས་ཀྱི་ནད་པ་རེད་དེ་གང་བྱེད། སེམས། ཤེས་པ་རང་བཞིན་དུ་མི་གནས་པ་རེད། ཉོན་མོངས་དུག་གསུམ་ཤུགས་ཆེན་པོ་མངོན་དུ་གྱུར་ཡོང་དུས་ཤེས་པ་རང་བཞིན་དུ་མི་གནས་པ་ཆགས་ཀྱི་ཡོད་རེད། ཤེས་པ་རང་བཞིན་དུ་མི་གནས་པ་ཆགས་ཡོང་དུས། ཨ་ནི་ཁོ་ད་ང་ཚོ་mental illness ལབ་དེ་སེམས་ཀྱི་ནད་པ་ཆགས་ཡོང་གི་ཡོད་རེད། བྱས་ཙང་རང་ལ་ནད་པའི་འདུ་ཤེས་དེ་བྱེད་ཆོག་གི་ཡོད་རེད་ལ། དོན་དངོས་པོའི་གནས་ཚུལ་ལ་རང་ཉིད་དོན་གནས་ཚུལ་ལ་ནད་པ་འདྲ་བོ་ཅིག་རེད་གསུང་གི་ཡོད་རེད། འོ་དེ་རང་ལ་ནད་པའི་འདུ་ཤེས་ཟེར། ང་འདི་དཀའ་ངལ་ད་ནད་པའི་འདུ་ཤེས་ལབ་ནས་འདི་བ། ང་ལ་ཡ་དཀའ་ངལ་དེ་འདྲ་ཞིག་འདུག་ང་འདི་དཀའ་ངལ་འདི་ཨ་ནི་ད་གལ་ཆེ་ཤོས་དེ་དཀའ་ངལ་འདི་ང་ཚོ་བྱ་བ་ཕྲན་ཚེགས་ཀྱི་དཀའ་ངལ་འདི་འདྲ་ལབ་ཀྱི་ཡོད་མ་རེད་བ། ད་ཕུགས་རྒྱང་རིང་པོའི་གི་བདེ་བ་མེད་པ་བྱས། ཨ་ནི་འཕྲལ་སེལ་འཕྲལ་སེལ་གྱི་བདེ་བ་དེ་ཡོང་བསྡད་ཡ་དང་མང་ང་དེ་ཨ་ནི་སྡུག་བསྔལ་དང་དེ་འདྲའི་གཞན་དབང་དུ་འགྲོ་གི་ཡོད་ཙང་འདི་ལབ་ཡོད་པ། ད་ང་དེ་འདྲའི་ག་ལབ་རེད། གཞན་དབང་འདི་སྡུག་བསྔལ་འདི་ལས་ཐར་བ་བྱེད་ཀྱི་ཐབས་ལམ་ག་འདྲ་ཞིག་འདུག་དེ་གི་ག་འདྲ་ག་འདྲ་བཤད་ཀྱི་འདུག་དེ་འདྲའི་གི་ཀུན་སློང་ཐོག་ནས་ཉན་པ་ཡིན་ན་ཨ་ནི་གང་ཅི་རང་ལ་ནད་པ་ལྟ་བུའི་འདུ་ཤེས་དགོས་ཡ་གལ་ཆེན་པོ་གསུངས་འདུག་ཨ་ནི་དེའི་ཐོག་ནས་ཨ་ནི་ཆོས་དེ་ཉན་པའི་སྐབས་ལ་ད་འདི་ངས་འདི་དཀའ་ངལ་འདི་འདྲ་ཞིག་སེལ་ཡག་ཕན་གྱི་འདུག་དཀའ་ངལ་འདི་འདྲ་ནད་འདི་འདྲ་ཞིག་སེལ་ཡག་ཕན་གྱི་འདུག་ངའི་གི་སྡུག་བསྔལ་འདི་འདྲ་ཞིག་སེལ་ཡག་ཕན་གྱི་འདུག་བསམ་པའི་གི་སྨན་གྱི་འདུ་ཤེས་ཀྱི་ཐོག་ནས་དེ་འདྲ་འདུ་ཤེས་དགོས་རེད་བསམ་གྱི་འདུག་བྱས་ཙང་སྨན་པ་ལ། ཆོས་བྱེད་པ་པོ་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཉན་པ་པོ་རང་ཉིད་ལ་ནད་པའི་འདུ་ཤེས། ཨ་ནི་འདུ་ཤེས་གསུམ་འདི་ག་ལ་ཡང་། ད་ཡང་འདུ་ཤེས་གསུམ་འདི་དྲན་མ་སོང་། ད་གང་ལྟར་ཡང་ཉིད་འདུ་ཤེས་གལ་ཆེ་ཤོས་གསུམ་འདི་དེ་འོ་འདི་རང་ལ་ནད་པ་ལྟ་བུའི་འདུ་ཤེས་འདི་ངེས་པར་དུ་དགོས་ཀྱི་ཡོད་འདྲ། འོ་ད་དེ་ད་ག་དུས་ནས་རོ། ད་དེ་ངས་དེ་དྲན་གསོ་བཏང་བ་དང་ཅི་རེད། འོ་དེ་རེད། ད་ད་རིང་ང་ཚོ་བཤད་ཡག་གི་བརྗོད་གཞི་དེ་ཕུང་པོ་ལྔའི་ནང་ནས་གཟུགས་ཀྱི་ཕུང་པོ་རེད། ད་ལྟ་བཤད་ཚར་བ་དེ་ཕུང་པོ་ལྔ་ལ་ཡ་ཕུང་པོ་ལབ་དགོས་པའི་རྒྱུ་མཚན་ག་འདྲ་ཞིག་རེད། ག་རེ་བྱས་ཕུང་པོ་ལབ་ཀྱི་ཡོད་རེད། ཨ་ནི་ཕུང་པོ་ལྔ་དེ་ལྔ་ག་རེ་བྱས་ནས་གྲངས་ངེས་པ་རེད། ལྔ་དེའི་གོ་རིམ་དེ་འདུག་ཅིང་དང་པོ་གཟུགས་བྱས་དེ་ནས་མཐའ་མ་དེ་རྣམ་ཤེས་ཀྱི་གོ་རིམ་དེ་འདྲས་དེ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། འོ་དེ་གས་དེ་ཞུས་ཟིན་པ་རེད། ད་མ་སྤྱི་བཏང་དེ་ད་ཕུང་པོ་ལྔ་སྤྱིའི་རྣམ་གཞག་འདྲ་བོ་དེ་སྤྱི་བཏང་གི་བརྗོད་གཞི་ཅིག་རོབ་རོབ་ཙམ་ཞུས་ཚར་བ། ད་ད་རིང་འདི་ནས་མ་གཟུགས་ཀྱི་ཕུང་པོ་ནས། གཟུགས་ཀྱི་ཕུང་པོ་ནས་མར་ཞུ་ཡ་རེད། བྱས་ཙང་ད་གཟུགས་ཀྱི་ཕུང་པོ་ལབ་ཡོང་དུས་ང་རང་ཚོ་ནམ་རྒྱུན་བསམ་བློ་ག་རེ་འཁོར་གྱི་གཟུགས་ལབ་ཡོང་དུས། རེད་བ། བསམ་བློ་ག་འདྲ་ཞིག་འཁོར་ཐུབ་ཀྱི་འདུག་ལམ་སང་མིག་གིས་མཐོང་ཡ་ཡོད་བསྡད་མཁན་གྱི་དབྱིབས་དང་ཁ་དོག་འདྲ་བོ་ཞིག་བསམ་བློ་འཁོར་ཐུབ་ཀྱི་རེད། གཟུགས་ལབ་དུས། དེ་ལས་སྤྲོས་པའི་གཟུགས་ཤིག་ང་ཚོ་བསམ་བློ་འཁོར་གྱི་མ་རེད་བ། ད་ད་རིང་འདི་སློབ་སྦྱོང་བྱས་ནས་དེ་ལས་ལྷག་ཅིག་གཟུགས་ལབ་མཁན་དེ་མིག་གིས་མཐོང་ཡ་ཡོད་པ་གཅིག་པུ་མ་ཡིན་པ། མིག་གིས་མཐོང་ཡ་མེད་མཁན་གྱི་གཟུགས་ཅིག་ཡོད་པ། མིག་གིས་མཐོང་ཡ་མེད་མཁན་གྱི་གཟུགས་དེ་ཡང་། མིག་གིས་མཐོང་ཡ་མེད་མཁན་གྱི་གཟུགས་དེ་གཅིག་འདུག་ལབ་པ་ཙམ་མ་ཡིན་པ། མིག་གིས་མཐོང་ཡ་མེད་མཁན་གཟུགས་དེ་གཟུགས་ཡིན་པའི་གི་ངོས་འཛིན་གསལ་པོ་ཐུབ་པ། འོ་དེ་འདྲའི་ཅིག་ད་རེས་ང་ཚོ་དེ་ཆགས་དགོས་ཀྱི་ཡོད་རེད་བ། འོ་ཡ། བྱས་ཙང་གཟུགས་ལབ་དུས་ནམ་རྒྱུན་བསམ་པ་ནང་བཞིན་ཅིག་ནང་བཞིན་མ་ཡིན་པ། མིག་གིས་མཐོང་ཡ་གི་བསམ་བློ་དེ་ཙམ་མ་ཡིན་པ། དེ་ལས་སྤྲོས་པའི་དེ་ལས་རྒྱ་ཆེ་ཅིག་ཡོད་པ་ཅིག་བསམ་བློ་འཁོར་དགོས་ཀྱི་ཡོད་རེད། ད་དེ་བསམ་བློ་འཁོར་ཡ་ལ་ཡ། ང་ཚོ་ནམ་རྒྱུན་ད་ལྟ་ནང་པའི་ལྟ་གྲུབ་ཀྱི་གཞུང་ཁག་ནས་གཟུགས་ཀྱི་མཚན་ཉིད་བཞག་སྟངས་དེ་ག་འདྲ་བཞག་ཡོད་རེད། གཟུགས། ད་དེ་གཟུགས་ཀྱི་མཚན་ཉིད་བཞག་སྟངས་དེ་ལ་མི་འདྲ་བ་གཉིས་ཆགས་ཀྱི་འདུག་ཨ། གྲུབ་མཐའ་གོང་མ་དེ་ཚོ་གི་བཞག་སྟངས་གཅིག་བྱས། གྲུབ་མཐའ་འོག་མའི་བཞག་སྟངས་གཅིག་ཆགས་ཀྱི་འདུག་ཨ། ད་བཞག་སྟངས་མི་འདྲ་བ་གཉིས་ཆགས་ཡ་དེ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་གྲུབ་མཐའ་གོང་མའི་བྱས་པ་ཡིན་ན་ད་ལྟ་དང་པོ་དེ་བྱས་བྱས་ཀྱི་དེ་དངོས་པོ་ཀུན་བཏུས་རེད་ཟེར་བ། འདི་རུ་ཀུན་བཏུས་ལས་གཟུགས་ཀྱི་ཕུང་པོ་གང་ཞེ་ན། གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་པའི་མཚན་ཉིད་དེ། ང་ཚོ་མ་གིའི་བསྡུས་གྲྭ་རྩོད་པའི་སྐབས་ལ་གཟུགས་ཀྱི་མཚན་ཉིད་ཞོག་ལབ་ན་གཟུགས་སུ་རུང་བ་ལབ། ད་ཕྲུ་གུ་ཆུང་ཆུང་ཡིན་ན་ཁ་ལ་ཡོད་རེད་གཟུགས་སུ་རུང་བ། གཟུགས་སུ་རུང་བ་ལབ་དེ་རྦད་དེ་ཡར་བསྡུས་བཞག་པ་རེད། གཟུགས་སུ་རུང་བ་ལབ་དེ་གི་གཟུགས། གཟུགས་ལབ་དེ་ག་འདྲ་ཞིག་ལབ་ཀྱི་ཡོད་མེད་གོ་བ་ཆ་ཚང་ཅིག་སླེབས་ཐུབ་ཀྱི་མ་རེད། ཨ་སེམས་འདི་རྦད་ཚིག་ཡར་བསྡུས་བཞག་པ། བྱས་ན་གཟུགས་སུ་ལབ་དང་རུང་བ་བར་དུ་དེ་ལ་ཡ་འགྲེལ་བཤད་ཐོལ་པ་ཞིག་མ་བརྒྱབ་ན། ཨ་ནི་ཚིག་འདི་དུམ་དུམ་འདི་གིས་གཟུགས་མཚན་ཉིད་ཆ་ཚང་ཅིག་གཟུགས་ལ་ཡ་གོ་བ་ཆ་ཚང་སླེབས་ཐུབ་ཀྱི་མ་རེད་བ། བྱས་ཙང་སྤྱིར་བཏང་ལབ་ཡག་དེ་གཟུགས་ཀྱི་མཚན་ཉིད་ཞོག་ལབ་ན་གཟུགས་སུ་རུང་བ་བཞག་གི་རེད། ཨ་འདི་མ་རེད་ལབ་ཐུབ་ཡ་ཅི་ཡང་མེད་རེད། གཟུགས་སུ་རུང་བ་ཡིན་ན་གཟུགས་ཡིན་པས་ཁྱབ་རེད། གཟུགས་ཡིན་ན་གཟུགས་སུ་རུང་བ་ཡིན་པས་ཁྱབ་རེད། མ་རེད་ལབ་ཐུབ་ཡ་ཅི་ཡང་མེད་རེད་བ། ལུམ་བདེ་པོ་ཅིག་བཞག་བཞག་རེད། ཡིན་ནའི་སོ་སོའི་གོ་བ་ལེན་སྟངས་བྱས་པ་ཡིན་ན། གཟུགས་སུ་ལབ་ཡ་དེ་ག་འདྲ་ཞིག་ལབ་ཀྱི་འདུག་ཨ་ནི་རུང་བ་ལབ་ཡ་དེ་ག་འདྲ་ཞིག་ལབ་ཀྱི་འདུག་དེ་གཉིས་ལ་གོ་བ་ཐོན་པ་ཡིན་རེད་བ། ད། གཟུགས་སུ་ལབ་ཡོང་དུས་ང་རང་ཚོའི་དེ། དཔེར་ན་ཐོགས་རེག་ཡོད་པ་འདྲ་བོ་ཅིག་ཐོགས་རེག་ཡོད་པ་ལབ་ན་དཔེར་ན་ཕ་གི་རྩིག་པ་ཅིག་ཡོད་ན་པོ་ལི་ཅིག་བཙུགས་ཞུས་པ་ཡིན་ན་པོ་ལི་རྩིག་པའི་ཕ་རོལ་བཏང་མ་རེད་བ། ཡང་ན་རྩིག་པ་དེ་པོ་ལི་ཕར་མཆོང་བ་འགྲོ་ཡ་ལ་བཀག་བཞག་འདུག་བ། བྱས་ན་ཐོགས་སོང་བ། ཁོ་རེག་པའི་ཐོག་ནས་ཐོགས་སོང་བ། ཐོགས་རེག་ཡོད་པ་དེ་འདྲ་ཅིག་ལ་གཟུགས་སུ་ལབ་ཡོད་རེད་བ། ཨ་ནི་རུང་བ་ལབ་ཡོང་དུས། ཐོགས་རེག་ཡོད་པའི་ཐོག་ནས་ཨ་ནི་འདི་རེད་ག་ས། ཕན་ཚུན་གནོད་པ་བྱ་རུང་བ། གནོད་པ་བྱ་རུང་བ། རུང་བ་ལབ་ཡ་དེ་གནོད་པ་བྱ་རུང་བ། གནོད་པ་བྱ་རུང་བ་ལབ་ཡོང་དུས། གཅིག་གིས་གཅིག་ལ་གནོད་སྐྱེལ་ཡ་དེ་རེད། ད་གིན་ནང་བཞིན་བྱས། པོ་ལི་དེ་རྩིག་པ་ཕར་མཆོང་བ་ལ་མ་འགྲོ་ཡ་དེ་རྩིག་པ་དེ་གིས་པོ་ལི་དེ་རྩིག་པ་ཕར་མཆོང་བ་འགྲོ་ཡ་གནོད་སྐྱེལ་རེད། གང་ཡིན་ཟེར་ན་དེ་གཉིས་ཀ་གཟུགས་ཅན་གྱི་དངོས་པོ་ཞིག་རེད། དེའི་ཐོག་ནས་གཅིག་གིས་གཅིག་ལ་ས་ཆ་བཀག་རེད། ཨ་ནི། རང་གི་གོ་སར་གཟུགས་ཅན་གཞན་བྱུང་བ་ལ་གནོད་སྐྱེལ་ལབ་ཡོང་དུས་དཔེར་ན་ང་རང་ཚོ་ད་གདན་སྒང་རྐུབ་བཙུགས་བསྡད་ཡོད་རེད། ང་རང་ཚོའི་ང་རྐུབ་བཙུགས་ས་ད་ག་རང་སྒང་ལ། རྐུབ་བཙུགས་ས་ད་ག་རང་སྒང་ལ་མི་གཅིག་བསྡད་ས་རག་མ་རེད། ཡང་ན་ངའི་པང་ལ་བསྡད་ཡོད་རེད། ཡང་ན་འདི་བར་བསྡད་ཡོད་རེད་མ་གཏོགས་ང་རྐུབ་བཙུགས་ས་ད་ག་རང་སྒང་བསྡད་ས་མ་རག་དེ་ག་རེ་བྱེད་ལབ་ན། ངའི་གི་གཟུགས་ཅན་དེ་གིས་ཕར་མཆོང་བ་དེ་ཕ་གིར་ངའི་གི་རྐུབ་བཙུགས་ས་གི་རྐུབ་བཀྱག་ད་ག་རང་ལ་བསྡད་ཡ་ལ་གནོད་སྐྱེལ་བ་ཕར་གེགས་བྱས་རེད། བྱས་ཙང་གནོད་པ་ཕན་ཚུན་གནོད་པ་བྱ་ལབ་དེ་གཅིག་གཅིག་ལ་གནོད་སྐྱེལ་ལབ་དེ་གནོད་སྐྱེལ་སྟངས་དེ་ཡང་ཅིག་ནག་པོ་བྱེད་ཀྱི་སྐད་ཆ་དེ་མ་རེད། གཅིག་གི་གོ་ས་ལ་ཡ་གཞན་སླེབས་མ་ཐུབ་པ་ཟེར་ཡ་དེ་ལ་ཡ་གནོད་པ་བྱ་རུང་བ། བྱས་ཙང་རུང་བ་རེད། གནོད་པ་བྱ་རུང་བ། འོ་དེ་འདྲས་ཅིག་བསམ་བློ་འཁོར་དགོས་པ། ད་དེ་བྱས་དུས་མངོན་པ་ཀུན་བཏུས་ནང་ལ་ཡ། ཚིག་གཉིས་སྣོན་པ་བརྒྱབ་བྱས། རེག་པའི་གཟུགས་སུ་ཡོད་པ། ཡུལ་བཅས་པའི་གཟུགས་སུ་ཡོད་པ་ཟེར་ཚིག་གཉིས་སྣོན་པ་བརྒྱབ་བྱས། རེད་བ། གཟུགས་ཅན་ནང་ཕན་ཚུན་འཕྲད་པ་ལས་སྔ་མའི་གནས་སྐབས་ལས་རྣམ་པ་གཞན་དུ་འགྱུར་བ་མི་འདྲ་བའི་གནོད་པ་བྱ་རུང་བ་ནི་རེག་པའི་གཟུགས་ཅན། འཆད་པར་འགྱུར་བའི་སྐད་དུ་མེད་ཀྱང་ཚོགས་ཤིག་ད་འདི་རེད། རེག་པའི་གཟུགས་སུ་ཡོད་པ་ལབ་དུས་ད་གཟུགས་རགས་པ་དེ་གི་དེ་རེད། ང་ཚོ་ནམ་རྒྱུན་གཅིག་གཅིག་ལ་ཐོགས་བསྡད་ཡོང་དུས་གཅིག་གཅིག་ལ་ཐོགས་བསྡད་པ་དང་ཨ་ནི་གཅིག་འདི་རེད་བ་ག་ས། གཅིག་གི་གོ་ས་ལ་གཅིག་སླེབས་མ་ཐུབ་པ་གེགས་བྱེད་ཡ་དང་དེ་ཚོ་ལ་ཡ་རེག་པའི་གཟུགས། གཅིག་གཅིག་ལ་རེག་པའི་ཐོག་ནས་རེག་པ་ལབ་ན་ཁོ་ཐུག་པ་རེད་བ། རེག་པ་དང་ཐུག་པ། གཅིག་གཅིག་ལ་ཐུག་པའི་ཐོག་ནས་རེད་བ། ཨ་ནི་འདི་མ་བྱས་དེ་ག་ས། རང་གི་གོ་ས་ལ་གཞན་སླེབས་མ་ཐུབ་ཡ་དེ་གནོད་པ་བྱ་རུང་བ་གནོད་བྱ་བྱེད་ཡ་དང་གེགས་བྱེད་ཡ་དེ་ལ་ཡ་རེག་པའི་གཟུགས་སུ་ཡོད་པ་ཟེར་ལབ་ཡ་དེ། ད་གཟུགས་རགས་པ་ཚང་མ་བཞག་པ། ད་ཡུལ་བཅས་པའི་གཟུགས་སུ་རུང་བ་ལབ་དེ་ཡུལ་བཅས་པའི་གཟུགས་སུ་ཡོད་པ་ལབ་དེ་ག་འདྲ་བཞག་ཡོད་ལབ་ན། ད་ང་རང་ཚོ་ནང་བཞིན་བྱས་ནས་མངོན་གསལ་དོད་པོའི་གི་གཅིག་གཅིག་ལ་ཡ་ཐོགས་རེག་དེ་འདྲས་ད་ཡོད་མ་རེད་དེ། བསམ་བློའི་ནང་ལ་ཡ། བསམ་བློའི་ནང་ལ་ཡ་དཔེར་ན། བསམ་བློའི་ནང་ལ་ཤར་བསྡད་པའི་གི་ཨ་ནི་དཔེར་ན་ཕྲེང་བ་ར་ཅིག་ཡིན་ན། བསམ་བློའི་ནང་ལ་ཡ་ཕྲེང་བ་དེ་བསམ་བློ་བཏང་ཡོང་དུས། འདི་ཕྲེང་བའི་སྣང་བ་དེ་ཤར་བསྡད་ཡོད་རེད་བ། ཕྲེང་བའི་སྣང་བ་དེ་ཤར་བསྡད་པའི་སྐབས་ལ་སྣང་བ་གཞན་དག་དཔེར་ན་སྨྱུ་གུའི་སྣང་བ་དེ་སླེབས་ཡ་ལ་ཡ་གནོད་སྐྱེལ་སོང་བ། ཁོ་གཟུགས་ཅན་ནང་བཞིན་ཆགས་ཀྱི་འདུག་ཨ། ཕྲེང་བའི་སྣང་བ་དེ་ཤར་བསྡད་པའི་སྐབས་ལ་སྨྱུ་གུའི་སྣང་བ་དེ་སླེབས་ཡ་ལ་གནོད་སྐྱེལ། སྨྱུ་གུའི་བསམ་བློ་བཏང་ཡོང་དུས་སྨྱུ་གུའི་སྣང་བ་དེ་ཤར་བསྡད་ཀྱི་ཡོད། འདི་སྐབས་ལ་ཡ་ཕྲེང་བའི་སྣང་བ་དེ་སླེབས་ཡ་ལ་གནོད་སྐྱེལ། གཅིག་གཅིག་ལ་ཕར་གནོད་སྐྱེལ་སོང་བ། ཡུལ་བཅས་པའི་གཟུགས་སུ་ཡོད་པ་ལ་ནི། གཙོ་བོ་བསམ་བློའི་གི་ནང་ལ་ཡོད་པའི་སྣང་བ་དེ་གི་ གཟུགས་ཅན་ནང་བཞིན་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། གཟུགས་ཅན་དེ་གཅིག་གིས་བཞག་ས་ས་ཆ་ལ་གཅིག་གིས་བཞག་མ་ཐུབ་པ་དེ་གཅིག་གཅིག་ལ་ཕར་ཚུར་ལ་སྒོ་འགེགས་བྱས་དེ་ནང་བཞིན་བྱས་ནས་བསམ་བློའི་ནང་ལ་ཡ། ཡུལ་འདི་གའི་དེ་སྣང་བ་ཤར་སྟངས་གཅིག་གི་སྣང་བ་ཤར་ཡོང་དུས་གཞན་གྱི་སྣང་བ་ཤར་མ་ཐུབ་པ་དང་གཅིག་གི་སྣང་བ་ཤར་དུས་གཞན་གྱི་སྣང་བ་མ་ཤར་མ་ཐུབ་པ་དེ་ལ་ཡ་འདི་ལབ་ཡོད་རེད། ཡུལ་དཔྱད་པའི་གཟུགས་སུ་ཡོད་པ། བྱས་ཙང་གྲུབ་མཐའ་གོང་མའི་གཟུགས་སུ་ཡོད་ལུགས་ཡོད་སྟངས་དེ་གཟུགས་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་ན་ད་གཟུགས་ཕུང་གཟུགས་ཀྱི་ཕུང་པོ་རེད། བྱས་ཙང་གཟུགས་ཀྱི་ཕུང་པོ་ལབ་ཡ་དེ་ལ་གཟུགས་ལབ་ཡ་དེ་ཡུལ་དཔྱད་པའི་གཟུགས་སུ་ཡོད་པ་དེ་ཡང་གཟུགས་ཡིན། རེག་པའི་གཟུགས་སུ་ཡོད་པ་དེ་ཡང་གཟུགས་གཉིས་ཀ་གཟུགས་ཡིན་གསུངས་སོ། དེ་འདྲའི་གཉིས་ཀ་ཚང་བ་ཞིག་དགོས་རེད་གསུངས་འདུག་ད་རེག་པའི་གཟུགས་སུ་ཡོད་པ་དེ་ལ་ཡང་གཟུགས་ཡིན་པ། གཟུགས་ཀྱི་ཕུང་པོ་ལབ་ཡ་དེ་དང་གཟུགས་ལབ་ཡ་དེ་ལ་རེག་པའི་གཟུགས་སུ་ཡོད་པ་དེ་ཚང་དགོས་ཡ་དེ་ད་གྲུབ་མཐའ་ཚང་མ་གཅིག་གྱུར་རེད། དེ་ནས་ཡུལ་དཔྱད་པའི་གཟུགས་སུ་ཡོད་པ་ལབ་ཡ་དེ་གྲུབ་མཐའ་ཚང་མས་ཁས་ལེན་གྱི་ཡོད་མ་རེད། གྲུབ་མཐའ་འོག་མའི་ཡུལ་དཔྱད་པའི་གཟུགས་སུ་ཡོད་པ་དེ་གཟུགས་མཚན་ཉིད་པ་མ་རེད་གསུངས་ཡོད་པ། གཟུགས་མཚན་ཉིད་པ་མ་རེད། བྱས་ཙང་ད་གཟུགས་དེའི་མཚན་ཉིད་མ་ཡིན་པ་མ་རེད་གསུངས་ཡོང་དུས་ད་གཟུགས་ཀྱི་མཚན་ཉིད་དེ་མ་འདྲ་བ་ཞིག་བཞག་པ། གཟུགས་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་པ་ལབ་ཡ་དེ། གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་པ་ལབ་ཡ་དེ་འགྲིག་མ་སོང་ཨ། གང་ཡིན་ཟེར་ན་ཡུལ་དཔྱད་པའི་གཟུགས་སུ་ཡོད་པ་དེ་ཁས་ལེན་གྱི་ཡོད་མ་རེད། འདི་གཟུགས་ཡིན་པ་ཁས་ལེན་གྱི་ཡོད་མ་རེད། འོ་འདི་གཟུགས་ཡིན་པ་ཁས་མ་ལེན་དུས་ཨ་ནི་མཚན་ཉིད་བཞག་སྟངས་དེ་ལ་ཡང་འདི་གསུངས་ཡོད་རེད། ག་ས་འདི་བ་དེ་འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞིའི་རྒྱུ་བྱེད་པ་དེ་རྒྱུ་བྱེད་པའི་གཟུགས་སུ་ཡོད་པ་ཟེར་ཞིག་གོ་དགོས་རེད། འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞིའི་རྒྱུ་བྱས་ནས་སྐྱེས་པའི་གཟུགས་གང་ཡིན་པ་དེ་གའི་དེ་དེ་འདྲ་ཞིག་དགོས་རེད། ཡང་ན་འབྱུང་བ་ཆེན་པོ་བཞི་ཡིན་ངེས་དགོས་རེད། ཡང་ན་འབྱུང་བ་ཆེན་པོ་བཞིའི་སྐྱེས་པའི་གི་ཨ་ནི་འདི་ལས་སྐྱེས་པའི་ཨ་ནི་འབྱུང་འགྱུར་གྱི་གཟུགས་གང་འདྲ་བྱས་ནས་དེ་འདྲའི་གཉིས་ཚང་མཁན་ཞིག་དགོས་རེད། ཡུལ་དཔྱད་པའི་གཟུགས་ཡོད་པ་དེ་ཁས་ལེན་གྱི་མ་རེད་ལབ་པ། འོ་དེ་བྱས་ན། ང་རང་ཚོའི་བསམ་བློའི་ནང་ལ་ཡང་འདི་བསྡད་ཡོད་ད། འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞིའི་རྒྱུ་བྱེད་པ་ལས་སྐྱེས་པའི་གཟུགས་གཅིག་དེ། གཟུགས་ལབ་ན་དེ་འདྲ་ཅིག་གོ་གི་ཡོད་པ་དེ་ང་ཚོའི་བསམ་བློའི་ནང་བློར་འཆར་བསྡད་ཡོད། ཡུལ་དཔྱད་པའི་གཟུགས་སུ་ཡོད་པ་དེ་གཟུགས་ཡིན་པ་དེ་ནམ་སང་བསམ་བློའི་ནང་འཁོར་བདེ་པོ་ཡོད་མ་རེད། གང་ཡིན་ཟེར་ན། གཟུགས་ལབ་དུས་ནམ་སང་མིག་གིས་མཐོང་དགོས་ཡ་སྐོར་ཅིག་བསམ་བློ་འཁོར་འགྲོ་གི་ཡོད་པ། འོ་ད་གཟུགས་ལབ་དེ་ནས་ཅིག་ལ་གོ་བ་ལེན་དགོས་ཡོད་ལ་གང་ལྟར་གྲུབ་མཐའ་སོ་སོའི་བཞག་མཚམས་མི་འདྲ་བ་བཞག་སོང་། ཡིན་ནའི་ད་གང་ཅི་དོན་དག་རྡོག་རྡོག་ལ་ཡ་གཟུགས་ལབ་དེ་ག་འདྲ་ཞིག་བསམ་བློ་བཏང་དགོས་ལབ་ན། གཅིག་གཅིག་ལ་ཡ། གཉིས་ཀ་ཕན་ཚུན་འཕྲད་ཡོང་དུས་གཅིག་གཅིག་གཅིག་ལ་ཨ་ནི་གནོད་པ་གནོད་བྱ་བྱ་རུང་བ་དང་གཅིག་གི་གོ་ས་ལ་གཞན་བྱུང་བ་ལ་གེགས་བྱེད་པ་དེ་འདྲ་ཅིག་ལ་ཡ་གཟུགས། བ། ད་གཟུགས་རྡོག་རྡོག་ཨ། ཡུལ་དཔྱད་པའི་གཟུགས་སུ་ཡོད་པ་ལ་འདུ་ཤེས་ཕུང་པོ་འགྲོ་བྱ་རུ་ཞིག་ལ། འདུ་ཤེས་ཀྱི་ཕུང་པོ་ཙམ་མ་རེད། འདུ་ཤེས་ཀྱི་ཕུང་པོ་ལབ་ཡ་དེ་འདི་རུ་བ་ག་ས། འགྲེལ་བཤད་རྒྱག་དགོས་ར། འདི་སྨྱུ་གུ་རེད། འདི་ཕྲེང་བ་རེད་ལབ་ནས་འགྲེལ་བཤད་རྒྱག་དགོས་ར། ད་ད་ལྟ་གི་བསམ་བློ་ལྟེ་བ་དེ་རྟོག་པ་དེ་ལ་ཡང་སྨྱུ་གུའི་སྣང་བ་ཤར་ཡོང་དུས་ཡིན་གཅིག་མིན་གཅིག་འདི་སྨྱུ་གུ་རེད་ལབ་དགོས་མ་རེད། སྨྱུ་གུའི་སྣང་བ་ཤར་བའི་རྗེས་ལ་འདི་སྨྱུ་གུ་རེད་ལབ་མཁན་ཅིག་འདི་འདུ་ཤེས་རེད་བ། སྨྱུ་གུའི་སྣང་བ་ཤར་བ་ཙམ་གྱིས་འདི་སྨྱུ་གུ་རེད་ལབ་དགོས་མི་འདུག་འདུ་ཤེས་དེ་གཅིག་པ་མ་རེད། སྤྱིར་བཏང་ད་དེ་རྟོག་པ་འདྲ་བོ་ཞིག་བཞག་དགོས་རེད། ད་དེ་ཡུལ་དཔྱད་པའི་གཟུགས་སུ་ཡོད་ལུགས་དང་ལས་ཡུལ་དཔྱད་པའི་ལ་དེ་ཡུལ་དེ་ཡུལ་ཅན་དེ་ག་འདྲ་བཞག་ན་རྟོག་པ་ཅིག་ལ་སྣང་བའི་སྣང་བ་འདྲ་བོ་ཅིག་ལ་བཞག་དགོས་ད། འོ་ད་དེ་འདྲའི་འདྲ་ཅིག་བསམ་བློ་བཏང་དགོས་རེད། ད་ད་ལྟའི་ང་ཚོས་ད་སྤྱིར་བཏང་གཟུགས་ལ་དེ་བསམ་བློ་བཏང་ཡོང་དུས་ག་རེ་བསམ་བློ་བཏང་དགོས་རེད། གཅིག་གཅིག་ལ་ཐོགས་ཡ་ཡོད་པ་དང་གཅིག་གཅིག་ལ་རེག་ཡ་ཡོད་པ། རེག་པ་ཙམ་མ་ཟད་རེག་ན། ཨ་ནི་གཅིག་གི་གོ་ས་ལ་གཅིག་ཡོང་མ་ཐུབ་པར་གནོད་པ་སྐྱེལ་བ། གནོད་པ་སྐྱེལ་གནོད་བྱ་བྱ་རུང་བ་དེ་འདྲའི་ཞིག་ལ་གཟུགས་བསམ་བཏང་གཟུགས་ལ་ཡ། དེ་བསམ་བློ་བཏང་ནས་གཟུགས་རགས་པ་གོང་བུ་དེ་ཚོ་དང་། རྡོ་དང་ཤིང་དང་དེ་ཚོ་གསལ་པོ་འདུག་ཨ། དཔེར་ན་སྒྲ་དང་དྲི་དང་རོ་དེ་ཚོ་ཨ་ནི་གཟུགས་སྒང་ལ་བཞག་དགོས་རེད་དེ། ཕན་ཚུན་འཕྲད་ན་གནོད་པ་བྱ་རུང་བ་དེ་ག་འདྲ་བྱ་རེད། གཅིག་པ་གཅིག་རྐྱང་རེད། རྩིག་པ་ལ་བསམ་བཏང་། རྩིག་པའི་སྒྲ་དེ་ཕྱི་ལོགས་འགྲོ་བ་ལ་བཀག་གི་འདུག་ཨ། རྩིག་པའི་དྲི་དེ་ཕྱི་ལོགས་འགྲོ་བ་ལ་བཀག་གི་འདུག་ཨ། འོ་ད་འདི་ནང་བཞིན་གྱི་ནི་རོ། རྩིག་པའི་དྲི་དང་སྒྲ་གཉིས་ཕྱི་ལོགས་འགྲོ་བ་བཀག་གི་ཡོད་ན་རྩིག་པ་དེ་གི་ཨ་ནི་དྲི་དང་སྒྲ་ཡི་རྡུལ་འདི་གཉིས་ཨ་ནི་ཕྱི་ལོགས་འགྲོ་བ་ལ་ཡང་གནོད་པ་གནོད་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་གང་ལྟར་རྡུལ་ཕྲན་ཚང་མཁན་ཅིག་དགོས་རེད། རྡུལ་དུ་གྲུབ་པ་ཅིག་གཟུགས་ག་འདྲའི་ཅིག་ཡིན་ནའི་རོ། རྡུལ། ཁོ་ལ་ཡང་རྡུལ་ཡོད་པ་ཅིག་དགོས་རེད་ད། རྡུལ་ལབ་དུས་ཕལ་ཆེར་ང་རང་ཚོ་གི་ད་མིག་གིས་མཐོང་ཐུབ་པ་དང་མི་མཐོང་བ་འདྲ་མི་འདྲ་ཡོད་རེད་དེ། རྡུལ་ལབ་དུས་བསམ་བློའི་ནང་ག་འདྲ་ཞིག་འཁོར་གྱི་འདུག་ད་གང་བྱས་གཟུགས་ལ་གང་ཡིན་ཟེར་ན་གཟུགས་ཀྱི་རྩོམ་གཞི་ལྟེ་བ་དེ། གཟུགས་ག་འདྲ་བྱས་ནས་ད། གཟུགས་ག་འདྲ་བྱས་ནས་གཟུགས་དང་པོ་རྩོམ་གཞི་འདི་འདི་རེད་བ། རྡུལ་ཕྲན་འདི་རེད་བ། རེད་བ། བྱས་ཙང་རྡུལ་ཕྲན་འདི་ཡིན་དུས་ཨ་ནི་རྡུལ་ཕྲན་འདི་གཅིག་གཅིག་ལ་ཡ་གོ་འགེགས་པ་དང་གཅིག་གཅིག་ལ་གནོད་པ་བྱ་རུང་གི་ན་འདིས་བསྐྱེད་པའི་གཟུགས་ག་འདྲས་ཅིག་ནས་གཅིག་གཅིག་ལ་གོ་འགེགས་པ་དང་གནོད་པ་བྱ་རུང་བ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་བསམ་བཏང་དགོས་འདུག་ཨ། ད་དེ་གཟུགས་ཀྱི་མཚན་ཉིད། ད་ངས་དེ་བ་དེ་གང་གི་གཟུགས་ཀྱི་མཚན་ཉིད་བཞག་བསྡད་པ་དེ་ལ་ཡ་ཅིག་གོ་བ་གསལ་བཏང་ཡ་ཆེད་དུ་ད་དེ་བ་དེ་གཟུགས་དེ་ལ་ཡ་མ་འདྲ་བ་གསུམ་གྱི་ཐོག་ནས་གཟུགས་དེ་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ན་ཨ་ནི་ག་འདྲའི་ཅིག་ཆགས་ཀྱི་འདུག་ཧ་གོ་ཡ་རེད་བ། བྱས་ན། དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ན་དུམ་བུ་དང་པོ་དེ་བསྟན་ཡོད་ཐོགས་བཅས་ཀྱི་སྡེ་ཚན་གཅིག་བྱས། བསྟན་མེད་ཐོགས་བཅས་ཀྱི་སྡེ་ཚན་གཅིག་བྱས། བསྟན་མེད་ཐོགས་མེད་ཀྱི་སྡེ་ཚན་གཅིག་བྱས། ཨ་ལེ་ད་འདི་བྱེད་དུས་སྔོན་ལ་བསྟན་ཡོད་ཐོགས་བཅས་ལབ་ཡ་གི་དེ་ལ་གོ་བ་ལེན་དགོས་དང་བསྟན་ཡོད་ལབ་ཡ་དེ་ག་རེ་རེད། མིག་གི་ཤེས་པ་ལ་བསྟན་དུ་ཡོད་པ། མིག་གི་ཤེས་པ་བསྟན་ན་ཕ་གིའི་ཤིང་སྡོང་འདི་འདུག་ཨ་ལ་མིག་གིས་བསྟན་ཡོད་འདུག་ཨ། རེད་བ། ཕ་གི་རྡོ་ཕ་གི་འདུག་ཨ་ལ་མིག་གིས་བསྟན་ཡོད་འདུག་ཨ། མིག་ལ་བསྟན་དུ་ཡོད་པའི་གི་གཟུགས་གང་ཡིན་པ་དེ་ལ་ཡང་བསྟན་ཡོད་ལབ། ཐོགས་བཅས་ལབ་ཡོང་དུས། རེད་བ། ཐོགས་བཅས་ཟེར་ན། ཡུལ་གཅིག་གིས་གཅིག་ལ་ཐུག་ནས་འཁར་བ། རང་གི་གོ་སར་གཟུགས་ཅན་གཞན་འབྱུང་བ་ལ་གནོད་པ། ཡུལ་གཅིག་ནས་གཅིག་ཐུག་པ་ལ་འཁར་བ་ལབ་དེ་ད་གིན་ཞུས་ནང་བཞིན་ཀོ་ལི་ཕར་གཡུག་དེ་ཕ་གིར་འཁར་བ་ཅིག་རྡོ་བཞག་ས་ད་ག་རང་ལ་ཤིང་བཞག་ས་མ་རག་པ་དང་ཤིང་བཞག་ས་ད་ག་རང་ལ་རྡོ་བཞག་ས་མ་རག་པ་དེ། ས་ཆ་གཅིག་སྒང་ལ་ཡང་མཉམ་དུ་རྡོ་དང་ཤིང་གཉིས་ཀ་མཉམ་དུ་བཞག་ས་མ་རག་ཡ་དེ་ག་ལ་ན་གཉིས་ཀ་གཟུགས་ཅན་བྱས་ཨ་ནི་གཅིག་གཅིག་ཡོང་ས་གཅིག་གི་ས་ཆ་ལ་གཅིག་ཡོང་ལ་གནོད་ཀྱི་འདུག་བ། འོ་དེ་ལ་ཐོགས་པ་ལ་ཐོགས་པ་ལ་འདི་རེད་བ། འོ་རེད། དེ་ནས་ང་ཚོ་རྩིག་པ་ང་ཚོ་འདི་ནས་མར་རྩིག་པ་ཕར་ཤོང་བར་འགྲོ་མ་སོང་ཡ་དེ་ག་རེ་ཞིག་རེད། རྩིག་པ་ལ་ཐོགས་པ་རེད། འོ་བྱས་ཙང་ཐོགས་བཅས་ལ་དེ་འདྲའི་ཅིག་བསམ་བཏང་དགོས་རེད། ཚོའི་གཟུགས་ལ་སྡེ་ཚན་དེ་འདྲའི་ཅིག་ཡོད་རེད། མིག་ལ་བསྟན་དུ་ཡོད། ཡང་ག་རེ་ཟ། འདི་ཡིན་གྱི་ག་རེ་ཟ། ཐོགས་པ་བཅས་པ་ཡིན་མཁན་གཉིས་ཀ་ཡིན་མཁན་གཅིག་ཡོད་རེད། ཡང་སྡེ་ཚན་གཅིག་ནང་ལ་ཡང་མིག་ལ་བསྟན་དུ་ཡོད་མ་རེད་དེ་ཐོགས་པ་དང་བཅས་པ་ཡིན་མཁན་གཅིག་ཁོ་ཐོགས་རེག་ཡིན་མཁན་གཅིག་དེ་ནི་མིག་གིས་མཐོང་མ་ཐུབ་པའི་ཐོགས་རེག་ཡིན་མཁན་གཅིག་ཡོད་རེད། ཡང་གཟུགས་ཀྱི་སྡེ་ཚན་གཅིག་ནང་ལ་མིག་ལ་ཡང་བསྟན་དུ་མེད་ཐོགས་པ་ཡང་མེད། ད་དེ་གཟུགས་སྡེ་ཚན་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ང་ཚོས་བསྐྱར་དུ་བསམ་བློ་བཏང་ཡ་རེད་དོ། ད་དང་པོ་གཉིས་ཀའི་ད་100%ཐམ་པ་འདི་རེད། གཟུགས་ཀྱི་སྡེ་ཚན་གཙང་མ་རེད་ཅེས་རེད། གྲུབ་མཐའ་ཚང་མས་ཁས་ལེན་པ་རེད། ད་གསུམ་པ་དེ་བསྟན་མེད་ཐོགས་མེད། མིག་ལ་ཡང་བསྟན་དུ་མེད་ཐོགས་པ་ཡང་མེད་པའི་གི་གཟུགས་དེ་འདྲ་གཅིག་དེ་ག་འདྲ་ཅིག་ལབ་ཀྱི་འདུག་འོ་འདི་འདི་རེད་བ་ག་ས། བསམ་བློ་བཏང་ན་ཧ་གོ་བ། ད་དེ་བྱེད་ཡོང་དུས། དེ་མིག་ལ་བསྟན་དུ་ཡོད་ཐོགས་རེག་ཡོད་མཁན་དེ་ག་རེ་རེད། མིག་ལ་ཡང་བསྟན་དུ་ཡོད་ཐོགས་རེག་ཡོད་མཁན་དེ། དབྱིབས་དང་ཁ་དོག་གིས་བསྡུས་པའི་གཟུགས་གང་ཡིན་པ་དེ་རེད་ད། དབྱིབས་དང་ཁ་དོག་གིས་བསྡུས་པའི་གཟུགས་གང་ཡིན་པ་དེ། དབྱིབས་དང་ཁ་དོག་གིས་བསྡུས་པའི་གཟུགས་ལ་དེ་ག་རེ་རེད་ད། ང་ཚོས་ཀྱི་མིག་གིས་མཐོང་ཐུབ་ཡག་གི་གཟུགས་ཆ་ཚང་དབྱིབས་དང་ཁ་དོག་ནང་འདུས་པ་རེད། དབྱིབས་ནང་ཁ་དོག་ནང་ལ་མ་འདུས་མཁན་གྱི་མིག་མཐོང་ཐུབ་པའི་གཟུགས་ཅིག་ཡོད་མ་རེད་བ། ཡོད་ས་རེད་པས། ཡོད་མ་རེད། ད་དེ་ཡོད་མ་རེད་ལབ་ནས་ཐག་ཆོད་ད་གས་ཡོད་མ་རེད། ད་ང་ད་ལྟ་ཕན་ཆད་ང་རང་བསམ་བློ་འཁོར་བ་དེ་ལ་མི་འདུག་ད་གང་བྱེད། དབྱིབས་དང་ཁ་དོག་གཉིས་ནང་ལ་མ་འདུས་པའི་གི་མིག་གིས་མཐོང་ཐུབ་པའི་གཟུགས་ཤིག་མི་འདུག་མིག་གིས་མཐོང་ཐུབ་པའི་གཟུགས་གང་ཡིན་པ་དེ་རྒྱུན་ནི་དབྱིབས་དང་ཁ་དོག་གཉིས་ནང་འདུས་ཡིན་པ། དཔེར་ན། ང་རང་ཚོས་འདི་ནས་མར་གཅིག་གཅིག་མཐོང་གི་ཡོད་རེད། དཔེར་ན། ད་ངས་སྒོ་ལྕགས་མཐོང་ལབ་ཡོང་དུས། སྒོ་ལྕགས་ལབ་ན་གང་ཟག་དེ་རེད་པ། མཐོང་ཡ་དེ་ལྟེ་བ་དེ་ག་རེ་མཐོང་བ། ངས་སྒོ་ལྕགས་ཀྱི་གཟུགས་དེ་མཐོང་གི་ཡོད་རེད། དབྱིབས་དེ་མཐོང་གི་ཡོད་རེད། དེ་ནས་ཁ་དོག་དེ་མཐོང་གི་ཡོད། དེ་ནས་ངས་སྒོ་ལྕགས་མཐོང་ལབ་ཀྱི་ཡོད། དངོས་གནས་དྲང་གནས་གང་ཟག་སྒོ་ལྕགས་དེ་ངའི་མིག་གིས་མཐོང་ཡ་ཡོད་མ། གང་ཟག་ལ་དེ་ཁོ་མིག་གིས་མཐོང་ཡ་ཡོད་མ་རེད་བ། ད་ཁོ་མཐོང་ཡ་ལ་དེ་ག་རེ། གཟུགས་དང་དབྱིབས་གཉིས་མཐོང་སྟེ། ང་ཚོས་ས་མཐོང་ཆུ་མཐོང་ལབ་ཀྱི་འདུག་ས་མཐོང་ལབ་དེ། ས་དེ་མིག་གིས་མཐོང་ཡ་གི་ཡུལ་ཅིག་ཆགས་ཀྱི་ཡོད་མ་རེད། ཁྱད་མཚར་ཆགས་ཀྱི་འདུག་ཡང་འདི་གི་ཁྱད་མཚར་རྩ་བ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་ས་དེ་མིག་གིས་མཐོང་ཡ་གི་ཡུལ་ཅིག་ཆགས་ཀྱི་ཡོད་མ། མཐོང་ཡ་ལྟེ་བ་འདི་གི་ས་ཡི་ཁ་དོག་དེ་དང་ས་གི་དབྱིབས་གཉིས་མཐོང་ཙང་ཨ་ནི་ས་མཐོང་ཟེར། ཁོ་ཚོ་མེ་མཐོང་ལབ་དེ་འདྲ་བ། མེ་མཐོང་ལབ་དེ། མེ་མཐོང་ལབ་དེ་ག་འདྲ་ཟེར་རེད། རེད་བ། མེ་ཡིན་པ་ཤེས་པ་ལ་ཕ་གི་མེ་དེ་མེ་ཡིན་པ་ཤེས་པ་ལ་ག་རེ་ཚ་པོ་ཡིན་པ་དེ་ཤེས་དགོས་འདུག་མི་འདུག་ཟེར། ཕ་གི་མེ་དེ་མེ་ཡིན་པ་ཤེས་པ་ལ་ཚ་པོ་ཡིན་པ་ཤེས་དགོས་རེད། ཚ་པོ་ཡིན་པ་མ་ཤེས་པ་ལ་ཡང་ཕ་གི་མེ་དེ་མེ་ཡིན་པ་ཤེས་ཐུབ་ཡ་ཡོད་མ་རེད་བ། བྱས་ཙང་མིག་གིས་ཕ་ནས་ཐག་རིང་པོ་མཐོང་ཡོང་དུས་ཕ་གི་མེ་དེ་ཚ་པོ་ཡིན་པ་ཤེས་ཐུབ་ཀྱི་ཡོད་མ་རེད། ཕ་གི་དམར་ལམ་ལམ་ལམ་ཅིག་འབར་བསྡད་པ་དེ་མིག་གིས་མཐོང་གི་འདུག་ན། མཐོང་ཡ་ད་ངས་མེ་མཐོང་སོང་། ཕ་གི་མེ་འདུག་ངས་མེ་ཧ་གོ་མེ་ཤེས་སོང་ལབ་ཀྱི་རེད་དེ། ཚ་པོ་དེ་ཁྱོན་ནས་ཤེས་ཐུབ་ཡོད་མ་རེད། གང་ཡིན་ཟེར་ན། ཚ་པོ་ཡིན་པ་དེ་སོ་སོ་གི་སྔས་མ་གི་སྔས་མ་དེ་འདྲའི་དམར་པོ་འབར་མཁན་ཚ་པོ་ཡིན་པའི་གི་དྲན་པ་ཅིག་གིས། དྲན་ཤེས་ཅིག་གིས་ཨ་ནི་སེམས་ཚོར་སྣང་ལ་ཡང་ཚ་པོ་ཅིག་ཡིན་པའི་གི་ཚོར་སྣང་སླེབས་ཡོད་རེད་མ་གཏོགས་པས། དངོས་སུ་ཕ་གི་ཚ་པོ་ཡིན་པ་དེ་མགོ་སྐོར་ཚུད་ནས། ཐག་རིང་པོ་མཐོང་ཐུབ་ཀྱི་མེད་པ། ད་ག་རེ་མཐོང་བསྡད་རེད། ཕ་གི་མེ་ཁ་དོག་དམར་མོ་དེ་དང་དབྱིབས་དེ་འདྲའི་ལྷེབ་ལྷེབ་མང་པོ་འབར་བསྡད་མཁན་དེ་མཐོང་ཡིན་ཙང་མེ་མཐོང་ལབ་རོགས། མཐོང་། མིག་གིས་མཐོང་ལབ་ཡ་དེ་ནང་ལ་ཡ་དབྱིབས་དང་ཁ་དོག་གཉིས་ནང་ལ་མ་འདུས་པའི་མིག་མཐོང་ཡ་ཅིག་ཡོད་མ་རེད། མིག་གིས་གང་མཐོང་ལབ་ཡ་དེ་གཙོ་བོ་དེ་ཡང་ན་དབྱིབས་མཐོང་དེ་ཡོད་རེད། ཡང་ན་ཁ་དོག་མཐོང་དེ་ཡོད་རེད། འོ་དེ་དེའི་ཆ་ནས་ད་དེ་ལ་ཡ་འདི་རེད། ང་ཚོས་དཔེར་ན་གཟུགས་ཀྱི་སྐྱེ་མཆེད་ལ་མིང་གཞན་དག་ཞིག་བཏགས་པ་ཡིན་ན་གཟུགས་གཅིག་པུ་མ་ལབ་པ་བྱས། གཟུགས་གཅིག་པུ་ལབ་པ་ཡིན་ན་སྒྲ་དང་དྲི་དེ་འདྲའི་གཟུགས་རེད། དེ་ལ་ཐུག་འདུག་པ། ད་ཁོ་ལ་ཡ་གཟུགས་ཀྱི་སྐྱེ་མཆེད་ལབ་བྱས་མིང་བཏགས་ནས། གཟུགས་ཀྱི་སྐྱེ་མཆེད། ག་རེ་ག་རེ་སྐྱེ་མཆེད་ལབ་ན་མིག་གི་རྣམ་པར་ཤེས་པ་རེད། གཟུགས་དེ་ལ་ཡུལ་དེ་ལ་བརྟེན་ནས་ཁོ་ལ་མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་དགོས་རེད། འོ་ད་འདི་གཉིས་འབྲེལ་བ་ཡོད་པ་འདུག་དོ། བྱས་ན་རྟེན་མིག་ལ་བརྟེན་དུ་ཡོད་པ་ཐོགས་རེག་གཉིས་ཀ་ཡིན་གྱི་ཚང་མཁན་དེ། མིག་གི་ཤེས་པས་མཐོང་ཐུབ་པའི་ཡུལ་གང་ཡིན་པ་དེ་རེད། འོ་དེ་བསྡུས་ན་ཁ་དོག་དབྱིབས་ནང་འདུས་པ་རེད། འདི་ནང་མ་འདུས་པའི་གཟུགས་ཅིག་ཡོད་མ་རེད། འོ་དེ་ཅིག་བསམ་བཏང་དོ། ད་མིག་ལ་བརྟེན་དུ་མེད་ཀྱང་རེག་ཚོར་ཡོད་པ། ད་དབང་པོ་ལྔ་དང་། སྒྲ་དྲི་རོ་རེག་བྱ་བཞི་རེད། དབང་པོ་ལྔ་དེ་གཟུགས་རེད། སྒྲ་དང་དྲི་རོ་རེག་བྱ་དེ་གཟུགས་རེད། གང་ཡིན་ཟེར་ན། རྡུལ་ཕྲན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་བྱུང་བའི་གི་འདི་རེད་བ། གོང་བུ་ཅིག་རེད་བ། རྡུལ་ཕྲན་དུ་མ་འདུས་རྡུལ་ཕྲན་ཡོད་མཁན་གྱི་གཞི་ཅིག་རེད་བ། རྡུལ་ཕྲ་རབ་ཡིན་ན་རྡུལ་ཕྲན་ཡིན་ན་རྡུལ་ཕྲན་ཡོད་མཁན་གྱི་གཞི་ཅིག་ཡིན་དུས་དེ་གའི་དེ་གཟུགས་རེད་རེད། དེ་གའི་གཟུགས་ཀྱི་མཚན་ཉིད་དེ་ཚང་བསྡད་ཡོད་རེད། གང་ཡིན་ཟེར་ན། གཅིག་གིས་གཅིག་ལ་ཐུག་ནས་འཁར་བ་དང་གཅིག་གི་གོ་ས་ལ་ཡ་གཞན་བྱུང་བ་ལ་གནོད་པ་སྐྱེལ་བ་དེ་རེད་བསྡད་ཡོད་རེད། སྒྲ་དྲི་རོ་རེག་བྱ་དེ་ག་རེད། དབང་པོ་ལྔ་དེ་འདི་ནང་བཞིན་རེད་ཡོད་རེད་བ། བྱས་ཙང་འདི་གའི་དེ་གཟུགས་ཡིན་པ་བྱས། རེག་ཚོར་ཡོད་པ་བྱས། གཟུགས་ཡིན་རེག་ཚོར་ཡོད་པ་བྱས། གང་ཡིན་ཟེར་ན་ཁོ་རྡུལ་དུ་གྱུར་པའི་གི་གཟུགས་ཅིག་རེད་ཡོད་རེད་བ། ད་མིག་ཤེས་ལ་བརྟེན་དུ་ཡོད་མ་རེད། ད་སྒྲ་ང་ཚོ་མིག་མཐོང་གི་མ་རེད། དྲི་མིག་མཐོང་མ་རེད། རོ་མིག་མཐོང་མ་རེད། རེད་བ། ཡང་ཕ་གིའི་སྐད་ཆ་བཤད་རྗེས་སྒྲ་དེ་གའི་དེ་གི་ཐོག་ནས་ཕ་གིའི་འདི་གཟུགས་ཅན་ཁ་ལོ་རེད། ཀམ་པུ་ཊར་ནང་ལ་ཡང་ཝེབ་བརྒྱུད་བསྡད་པ་དེ་འདྲ་ཆུ་རླབས་བརྒྱུད་བསྡད་པ་དེ་ཚོ་ལ་ཡིན་ནི་སྒྲ་འདི་སྒྲ་རང་རེད་ལབ་མ་བ། འོ་དེ་དེ་གའི་དེ་སྒྲ་ཡིན་པ་དེ་གཟུགས་ཡིན་པ་དེ་མགོ་ཚོས་དགོས་དང་དབང་པོ་ལྔ་དང་སྒྲ་དྲི་རོ་རེག་བྱ་བཞི་དེ། འོ་དེ་དགུ་དེ། ད་དེ་གཟུགས་རེད། གཟུགས་ག་འདྲ་ཞིག་རེད། སྡེ་ཚན་ག་འདྲ་ཞིག་ནང་ཡོད་ན་མིག་ཤེས་ལ་བརྟེན་དུ་ཡོད་མ་རེད་དེ་རེག་ཚོར་ཡོད་རེད། ཁོ་གཅིག་གཅིག་ལ་ཐོགས་ནས་འཁར་བ་དང་གཅིག་གི་གོ་ས་ལ་གཞན་བྱུང་བ་ལ་གནོད་པ་སྐྱེལ་བ་དེ་ཡོད་རེད། དེ་གའི་དེ་འདི་ཚང་དེ་ཡོད་རེད། བྱས་ཙང་དེ་གའི་དེ་གཟུགས་ལ་བཞག་པ་དེ་རེད། ཡིན་ནའི་མིག་ཤེས་ལ་བརྟེན་དུ་ཡོད་རེད་པས་ལབ་ན་མིག་ཤེས་ལ་བརྟེན་དུ་ཡོད་མ་རེད། འོ་དེ་འདྲའི་ཞིག་སྡེ་ཚན་ཅིག་འདུག་ཨ། ད་སྡེ་ཚན་གསུམ་པ་འདི་འདི་རེད། མིག་ལ་བརྟེན་དུ་མེད། རེག་ཚོར་ཀྱང་མེད། ད་འདི་ཆོས་ཀྱི་སྐྱེ་མཆེད་པའི་གཟུགས། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་ད་གྲུབ་མཐའ་སོ་སོའི་སྐད་ཆ་བཤད་སྟངས་མི་འདྲ་བ་གཉིས་ཡོད། གྲུབ་མཐའ་གོང་མའི་ཡིན་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་ཀྱི་རེད། བྱེ་བྲག་སྨྲ་བ་འདྲ་པོ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལབ་ཀྱི་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་འདྲའི་ཁས་ལེན་གྱི་ཡོད་མ་རེད། འོ་ད་དེ་གསུམ་པ་དེ་དཔྱད་གཞི་བྱས། བསམ་བློ་བཏང་ཡ་གཞི་བྱས། གཟུགས་མཚན་ཉིད་པ་ཞེས་མ་ཞེས་གཉིས་ཡོད། དེའི་ཐོག་ནས་མཚན་ཉིད་མི་འདྲ་བ་ཡོང་རེད། ལྷག་དོན་དུ་ཡུལ་བཅས་པའི་གཟུགས་འདོད་མི་འདོད་གཉིས་ཡོད་རེད་ལབ་ཡོད། འོ་དེ་དོ། ད་གང་ལྟར་ད་དེ་ང་ཚོ་གཟུགས་ཕྲ་མོའི་སྒང་གི་ཤེས་པ་འགྲོ་གི་ཡོད་པ། ཡང་མིག་ལ་བརྟེན་དུ་མེད་ཀྱང་རེག་ཚོར་ཡོད་པ་དེ། ད་ལྟ་འདི་ནང་ལ་དབང་པོ་ལྔ་དང་སྒྲ་དྲི་རོ་རེག་བྱ་བཞག་སོང་། ཡང་རྡུལ་ཕྲན་ཕྲ་མོ་ཅིག་ཡོད་རེད་བ། རྡུལ་ཕྲན་ཆུང་ཤོས་ཆུང་ཤོས་ཆུང་ཤོས་ཅིག་ཡོད་རེད་བ། དེ་མིག་ཤེས་ལ་བརྟེན་དུ་ཡོད་མ་རེད། མིག་ལ་བརྟེན་དུ་ཡོད་མ་རེད་དེ་རེག་ཚོར་ཡོད་ཟེར་ལབ་དགོས་རེད་བ། རེག་ཚོར་མེད་ན་གཅིག་གིས་གཅིག་ལ་ཐུག་ནས་ནི་གོང་བུ་ཆེན་པོ་ཆགས་ཡོད་ནི་ཁས་གོང་བུ་ཆེན་པོ་ཡར་ཆེར་འགྲོ་ཡ་ཁས་ལེན་དགོས་རེད་བ། ཆེར་འགྲོ་ཡ་ཁས་ལེན་པ་ལ་གཅིག་གཅིག་ལ་རེག་ནས་གཅིག་གཅིག་ལ་ཐོགས་པ་དང་དེ་འདྲའི་ཐོག་ནས་གོང་བུ་ཆེར་འགྲོ་དགོས་རེད་བ། གཅིག་གིས་གཅིག་ལ་ཕར་ཐིམ་འགྲོ་གི་ཡོད་ན། རྡོག་རྡོག་ཅིག་བྱས་རྡོག་རྡོག་ཅིག་ན་གཞན་དག་ཅིག་ཕར་ཐིམ་འགྲོ་གི་ན་འདི་ཆེར་འགྲོ་ཡ་ཅི་ཡོད་མ་རེད་བ། ད་མ་ཐིམ་པ་ཅིག་འདི་ལ་ཡ་འདི་སྦྱར། འདི་ཆེར་ཕྱིན་འདི་ལ་འདི་སྦྱར་ཐོག་ཆེར་ཕྱིན་པ་དེ། སོ་སོའི་གོ་ས་དེ་ལ་གཞན་སླེབས་མ་བཅུག་པ་ཅིག་འདི་གང་སྦྱར་སྦྱར་སྦྱར་ནས་ཡ་ཆེར་ཆེར་འགྲོ་བ་དེ་ལ་ཡ་གོང་བུ་ཆེན་པོ་ཆགས་པ་དེ་འདི་རེད་བ། ཕྱི་ལ་རེག་ཚོར་ཡོད་ལབ་དགོས་ཡོད་རྒྱུ་མཚན་དེ་ཡ། ཅེས་འདི་ནས་མིག་ལ་བརྟེན་དུ་མེད། ད་དབང་པོ་ལྔ་དང་སྒྲ་དྲི་རོ་རེག་བྱ་གཅིག་པོ་དེ་ནི་རྡུལ་ཕྲན་དེ་དེ་ནས་བཞག་སོང་ཡོད། ཡིན་ནའི་རྡུལ་ཕྲ་རབ་དེ་ད་ལྟ་གྲུབ་མཐའ་གོང་མའི་ཚུལ་གྱི་ཆོས་ཀྱི་སྐྱེ་མཆེད་གཟུགས་ནང་བཞག་ཡོད་རེད། ཆོས་ཀྱི་སྐྱེ་མཆེད་གཟུགས་ནང་ལ། རེད་བ། བྱས་ཙང་ཆོས་ཀྱི་སྐྱེ་མཆེད་གཟུགས་ནང་བཞག་ཡོང་དུས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་དེ་ག་འདྲ་ཞིག་རེད། ད་ང་ཚོས་དབང་པོ་ལྔ་གི་གང་ཡང་བེད་སྤྱོད་བཏང་ཡ་ཡོད་མ་རེད། དབང་པོ་ལྔ་གང་ཡང་བེད་སྤྱོད་མ་བཏང་བ་བྱས་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ཡིད་ཀྱི་ཤེས་པ་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ལ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་རེད། བྱས་ཙང་རྡུལ་ཕྲ་རབ་དང་འདི་གས་དེ་ཡིད་ཤེས་ཁོ་ནས་རྟོགས་ཐུབ་རེད་མ་གཏོགས། ད་ཡིད་ཤེས་དེ་ཡང་རྟོག་པ་དང་མངོན་སུམ་གཉིས་ཀྱི་ནང་ནས་མངོན་སུམ་ལ་བཞག་དགོས་པ་རེད། ཡིད་ཀྱི་ཤེས་པ་མངོན་སུམ་ཁོ་ནས་རྟོགས་ཐུབ་ཀྱི་རེད་མ་གཏོགས་པའི་ང་ཚོས་ཅིག་སྒོ་ལྔའི་དབང་ཤེས་དབང་པོ་ལྔ་དེ་སྒོ་ལྔའི་ཤེས་པ་ལྔ་ཡང་ན་དབང་པོ་ལྔ་དེ་བེད་སྤྱོད་བཏང་ནས་རྡུལ་ཕྲ་རབ་མཐོང་ཐུབ་ཡ་མེད་ཙང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ནང་བཞག་ཡོད། ད་དེ་ཡིན་ནའི་ད་ཡང་དེང་སང་ཆེ་ཤེལ་རྒྱང་ཤེལ་ཆེན་པོ་བཟོས་བྱས་རྡུལ་ཕྲན་དེ་སོ་སོ་གཏོར་ནས་ཞིབ་ཚགས་པོ་ཞེ་པོ་དེ་འདྲ་མཐོང་ཐུབ་ཡ་བཟོ་གི་ཡོད་རེད་པ་ད། ད་ཞིབ་ཚགས་པོ་བསམ་བཏང་ན། ད་མ་གཞི་རྡུལ་ཕྲན་སྐོར་དེ་རྗེས་ལ་མར་ཡོང་གི་རེད་བ། བ་རྗེས་ལ་ཡོང་གི་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ད་ལྟ་དེ་ཡིན་ཡ། གཟུགས་ཀྱི་མཚན་ཉིད་ལབ་དེ་གཟུགས་ཀྱི་མཚན་ཉིད་འབྱུང་བ་བཞི་དང་འབྱུང་འགྱུར་བཞིས་བསྡུས་པའི་བསྡུས་པ་དེ་འདྲ་ཞིག་གོ་གི་ཡོད་པ་བྱས། འབྱུང་བ་བཞིའི་རྒྱུ་བྱེད་པའི་གི་གཟུགས་ཅིག་གོ་གི་ཡོད་པ་བྱས། ཨ་ནི་དེ་ལ་ཡང་བསྟན་ཡོད་ཐོགས་བཅས་དང་བསྟན་མེད་ཐོགས་བཅས་གཉིས་དེ་ད་གཟུགས་དེ་འདྲ་ཡིན་པ་ངེས་པ་བྱས། ད་མིག་ཤེས་ལ་ཡང་མིག་གི་ཤེས་པས་གང་མཐོང་ཐུབ་པ་དེ་བསྟན་ཡོད་ཐོགས་བཅས་ཡིན་པ་བྱས། མིག་གི་ཤེས་པ་བསྟན་མ་ཐུབ་པ་དེ་ག་དེ། བསྟན་མ་ཐུབ་པའི་ཐོགས་རེག་ཡོད་པ་དེ་གི་དབང་པོ་ལྔ་དང་སྒྲ་དྲི་རོ་རེག་བྱ་རྡུལ་ཕྲན་དེ་ག་དེ་རྡུལ་ཕྲན་ད་རྡུལ་ཕྲན་དེ་རྙོག་དྲ་ད་ཆོས་ཀྱི་སྐྱེ་མཆེད་ནང་བཞག་པ་ཡིན་ན་ཡང་བཞག་པ་ཡིན་ན། རེག་ཐོགས་ཡོད་ལབ་རོ། མིག་ཤེས་ལ་བརྟེན་ནས་མེད་རེག་ཐོགས་ཡོད། འོ་ད་དེ་འདྲའི་ཅིག་དབྱེ་བ་ཕྱེ་བ་ཡིན་ན་ད་གཟུགས་ལ་ཡང་གོ་བ་ཏོག་ཙམ་སླེབས་འདུག་ཨ། ད་ནི་དེ་སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔའི་རབ་བྱེད་ནང་ལ་ཡང་རྒྱུའི་གཟུགས་དང་འབྲས་བུའི་གཟུགས་ཟེར་ནས། རྒྱུ་འབྱུང་བ་བཞི་དང་ཨ་ནི་འདི་མིན་པའི་གི་འདི་ལས་སྐྱེས་པའི་གི་གཟུགས་གང་ཡིན་པ་དེ་ནི་འབྱུང་འགྱུར་འབྲས་བུའི་གཟུགས་སུ་ལབ་བྱས་གསུངས་ཡོད་རེད་བ། ད་ལྟ་ཕུང་པོ་ལྔའི་རབ་བྱེད་ནང་ལ་ཡང་། བྱས་ཙང་འདི་གཉིས་ཀྱི་དབྱེ་བ་ཅིག་ཤེས་དགོས་ཡང་རྒྱུའི་གཟུགས། ད་འདི་འབྲུ་ཡང་གྲུབ་མཐའ་སྨྲ་བ་ཚང་མས་གཅིག་གྱུར་ཁས་ལེན་པ་རེད། རྒྱུའི་གཟུགས་དང་འབྲས་བུའི་གཟུགས་འབྱུང་བ་བཞི་གི་རྒྱུ་ཡིན་པ་དང་དེ་ལ་འདི་མིན་པའི་གི་གཟུགས་ཅན་གང་ཡིན་པ་དེ་འབྱུང་བ་བཞི་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་པ་དང་། འབྱུང་བ་བཞི་ལ་བརྟེན་དགོས་ཀྱི་ཡོད་པ་དང་། འོ་དེ་འདྲའི་གི་རྣམ་གཞག་ཁས་ལེན་པ་དེ་ཕལ་ཆེར་གྲུབ་མཐའ་སྨྲ་བ་ཚང་མ་གཅིག་པ་ཡིན་ས་རེད། ད་གྲུབ་མཐའ་སྨྲ་བ་ཚང་མ་གཅིག་པ་རེད་ལབ་ནས་འདི་ལ་ད་ཡང་སེམས་ཙམ་པའི་གི་སེམས་ཙམ་པ་ལ་སྦྱོར་བ། ཆོས་ཐམས་ཅད་སེམས་ཀྱི་རང་བཞིན་རེད། སེམས་ཀྱི་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད་ལབ་ཡ་གི། ཁོ་རང་གིས་འབྱུང་བ་བཞི་ཁས་ལེན་གྱི་ཡོད་རེད། འབྱུང་འགྱུར་འདི་གི་དེ་ཁས་ལེན་གྱི་ཡོད་རེད། འབྱུང་བ་ལ་བརྟེན་ནས་ཨ་ནི་ཅིག་རྒྱུ་ལ་བརྟེན་ནས་འབྱུང་བ་འདི་གི་དེ་ཁས་ལེན་གྱི་ཡོད་རེད། ཡིན་ནའི་ཡང་ཕྱི་ལོགས་ཀྱི་རྡུལ་ཕྲན་མང་པོ་ཅིག་སུ་རུ་རུ་བྱས་ནས་ཡར་རགས་པ་རགས་པ་ཆེན་པོ་བྱ་བ་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ཕྱི་དོན་ཁས་ལེན་གྱི་ཡོད་མ་རེད། ཕྱི་དོན་ཁས་མ་ལེན་དུས་ཕྱི་རོལ་གྱི་རྡུལ་ཅིག་ཡར་གོང་བུ་ཆེན་པོ་ཆགས་ནས་ཨ་ནི་རགས་པ་ཆགས་པ་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ཕྱི་དོན་རྡུལ་ཕྲ་རབ་ལབ་དེ། ད་དེ་ཁས་ལེན་གྱི་ཡོད་དང་མེད་གཉིས་ཡོད། ད་ཁས་ལེན་གྱི་མེད་པའི་ཁུངས་ད། སེམས་ཙམ་མེད་ན་རྡུལ་ཕྲ་རབ་ལབ་དེ་ཁས་ལེན་གྱི་ཡོད་མ་རེད། རྡུལ་ཕྲ་རབ་ཡར་གོང་བུ་ཆགས་ནས་རགས་པ་ཆགས་པ་དེ་འདྲ་ཁས་ལེན་གྱི་ཡོད་མ་རེད། གཟུགས་ཁས་ལེན་གྱི་ཡོད་རེད་བ། གཟུགས་ཁས་ལེན་གྱི་ཡོད། དེ་ནས་གཟུགས་དེ་རྡུལ་ཕྲ་རབ་ཕྱི་རོལ་གྱི་རྡུལ་ཕྲ་རབ་མང་པོ་ཅིག་ཡར་གོང་བུ་གཅིག་གྱུར་ཆགས་ནས་རགས་པ་ཆགས་པ་དེ་འདྲའི་སྐད་ཆ་ཡོད་མ་རེད། གཟུགས་ལ་རེད། གཟུགས་ག་རེ་མཐོང་བ་དེ་ནང་བག་ཆགས། ནང་སེམས་ཀྱི་བག་ཆགས་སྨིན་པའི་ཐོག་ནས་ཨ་ནི་ཁོང་གཟུགས་མཐོང་བསྡད་པ་ཞིག་སྐད་ཆ་རེད་མ་གཏོགས་ཕྱི་རོལ་གྱི་རྡུལ་ཕྲན་མང་པོ་ཞིག་བསགས་ནས་གོང་བུ་རགས་པ་ཆགས་པ་དེ་འདྲའི་སེམས་ཁས་ལེན་ཡོད་མ་རེད། ད་དེ་སེམས་ཙམ་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཕར་ཕུད་དེ་གི་ཕྱི་དོན་ཁས་ལེན་མཁན་ཚང་མས་ཀྱི་འོ་ད་གཟུགས་ལབ་ཡོང་དུས། རྒྱུ་ཕྱི་རོལ་གྱི་འབྱུང་བ་བཞི། གཅིག་འབྱུང་བ་བཞི་དེ་ལ་ཕྱིའི་འབྱུང་བ་བཞི་དང་ནང་གི་འབྱུང་བ་བཞི་ཡོད་པ། བྱས་ཙང་ཕྱིའི་འབྱུང་བ་བཞི་དེ་གའི་དེ་ཡར་རུག་རུག་བྱས་ནས་གོང་བུ་རགས་པ་ཆགས་དེ་འདྲའི་ཁས་ལེན་ཡོད་པ། འོ་འདི་རེད། བྱས་ཙང་རྒྱུའི་གཟུགས་འབྲས་བུའི་གཟུགས་ཚང་མ། གྲུབ་མཐའ་སྨྲ་བ་ཚང་མས་ཁས་ལེན་གྱི་རེད་ལབ་ཡ་དེ། གལ་ཆེ་ཤོས་ད་ཕྱི་དོན་ཁས་ལེན་གྱི་གྲུབ་མཐའ་དེ་གལ་ཆེ་ཤོས་ཟེར་ནས་དེ་བཤད་ན་བ། ད་ཡང་རྩེ་དེ་ད་ང་ཚོ་ཐལ་འགྱུར་བའི་གྲུབ་མཐའ་ཐལ་འགྱུར་བའི་གྲུབ་མཐའ་ཡིན་ན་རྒྱུ་གཟུགས་འབྲས་བུ་གཟུགས་ཁས་ལེན་གྱི་ཡོད་རེད། ད་རང་ཁས་ལེན་གྱི་ཡོད་རེད། འབྱུང་བ་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་ཡོད་རེད། འོ་དེ་གི་ཚང་མ་གཅིག་གྱུར་རེད། རེད་བ། འོ་དེ་བྱས། ད་འདི་གཉིས་དབྱེ་བ་ཅིག་ཤེས་དགོས་འདུག་ཟེར་བ། ད་རྒྱུའི་གཟུགས་དང་འབྲས་བུའི་གཟུགས་གཉིས་ཀྱི་དབྱེ་བ་ཅིག་ཤེས་པ་ཡིན་ན། ཨ་ནི་ཁོ་འབྱུང་བ་བཞི་གི་རྒྱུ་བྱེད་སྟངས་དང་། འབྲས་བུ་གཟུགས་གཞན་དག་དེ་གི་འབྱུང་བ་བཞིའི་རྒྱུ་བྱེད་པར་བརྟེན་ནས་སྐྱེ་སྟངས་དེ་འོ་ཤེས་ཡོང་གི་རེད། འོ་དེ། ད་དེ་ལ་ཡང་རྒྱུའི་གཟུགས་དང་འབྲས་བུའི་གཟུགས་ལབ་ཀྱི་འདུག་ཡང་ཚིག་ཐ་སྙད་གཞན་དག་ཅིག་བེད་སྤྱོད་བཏང་བ་ཡིན་ན། ཚིག་གཞན་དག་ཅིག་བེད་སྤྱོད་བཏང་བ་ཡིན་ན། འབྱུང་བ་དང་འབྱུང་འགྱུར་དེ་འདྲའི་གསུང་གི་ཡོད་རེད། དཔེ་ཆའི་ནང་ལ་ཡང་། འབྲས་བུའི་གཟུགས་དེ་ལ་འབྱུང་འགྱུར་བྱས། འབྱུང་བ་ལས་བྱུང་བའི་འགྱུར་བ་ཡིན་ཙང་འབྱུང་འགྱུར་བྱས། ཨ་ནི་འབྱུང་བ། ཁོས་ཀྱི་གཟུགས་གཞན་ལ་ཕར་འབྱུང་བར་བྱེད་པ་ཡིན་ཙང་རྒྱུ་བྱེད་པ་ཡིན་ཙང་འབྱུང་བ་བྱས། རེད་བ། ས་ཆུ་མེ་རླུང་བཞི་དེ་ལ་ཡང་འབྱུང་བ་བཞི་བྱས། ད་ས་ཆུ་མེ་རླུང་བཞི་དེ་ལ་བརྟེན་ནས། ས་ཆུ་མེ་རླུང་བཞི་དེ་ལ་བརྟེན་ནས་སྐྱེས་པའི་གཟུགས་གང་ཡིན་པ་དེ་ག་དེ་འབྱུང་འགྱུར་བྱས། བྱས་ཙང་། འབྲས་བུའི་གཟུགས་དེ་འབྱུང་འགྱུར་བྱས། རྒྱུའི་གཟུགས་དེ་འབྱུང་བ་ཟེར་དེ་ཡང་བྱེད་དགོས། བྱས་ཙང་འབྱུང་བའི་དོན་དེ། འབྱུང་བ་ལབ་དགོས་ཡ་དེ། འབྱུང་བ་བཞི་དེ་ལ་འབྱུང་བ་ལབ་དགོས་ཡ་དེ་ཡང་རོབ་ཅིག་གོ་ཐུབ་པ་ཡིན་ན། དེ་ཡག་པོ་འདུག་ཨ་ནི་འབྱུང་འགྱུར་དེ་དེ་འདི་ནས་ཧ་གོ་རེད། ད་འབྱུང་བའི་དོན་ཅི་ད་སློབ་དཔོན་འཚོ་བའི་རྩ་ལ་འདི། དཀར་པོ་དང་སེར་པོ་ལ་སོགས་པའི་གཟུགས་རྣམ་པ་སྣ་ཚོགས་ཆེན་པོ་དེ་དག་དེ་ལས་བྱུང་ཞིང་སྐྱེས་པས་ན། དཀར་པོ་དང་སེར་པོ་ལ་སོགས་པའི་གཟུགས་ལ་དེ་དབྱིབས་ཀྱི་གཟུགས། ཁ་དོག་གི་གཟུགས། ད་དབྱིབས་དང་ཁ་དོག་གང་ཡང་མ་ཡིན་མཁན་གྱི་གཟུགས། དཔེར་ན་སྒྲ་དང་དྲི་དང་རོ་དང་རེག་བྱ། འོ་གཟུགས་གང་ཡིན་པ་དེ། དེ་འབྱུང་བ་ཆེན་པོ་བཞི་དེ་ལ་བརྟེན་ནས་བྱུང་ཞིང་། འབྱུང་བ་ཆེན་པོ་བཞི་ལས་སྐྱེས་པ་ཡིན་ཙང་འབྱུང་བ་ཆེན་པོ་དེ་ལ་ས་ཆུ་མེ་རླུང་བཞི་དེ་ལ་འབྱུང་བ་ཟེར་ལབ་རེད། ཨ་ནི་ཆེན་པོ་ལབ་དགོས་ཡ་དེ། འབྱུང་བ་ཆེན་པོ་ལབ་ཡ་དེ་ག་རྒྱུར་བྱས་པའི་གཟུགས་11་ལ་ཁྱབ་པས་ན་ཆེན་པོ། འདི་གི་ལབ་སྟངས་གཅིག་བྱས། ཡང་ན་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་པས་ན་འབྱུང་བ། ཁོ། འབྱུང་བ་ཆེན་པོ་བཞི་དེ་རང་ཉིད་ཆ་བཞག་པ་ཡིན་ན་གཞན་སྐྱེད་པར་བྱེད། རང་ཉིད་ཡང་རྒྱུ་སྔ་མ་སྔ་མ་ཟེར་ནས་སྐྱེས་པ་རེད། སྐྱེས་པ་ཙམ་མ་ཟད་མཐར་འཇིག་འགྲོ་བའི་ཆོས་ཅན་ཅིག་ཡིན་ན་འབྱུང་བ། ཡང་ན་ས་དང་ཆུ་དང་མེ་རླུང་དང་འདི་དག་སེམས་ཅན་གྱི་ལས་ཀྱིས་བྱུང་བ་ནི་འབྱུང་བའོ། ད་དེ་ས་ཆུ་མེ་རླུང་བཞི་དེ་དང་པོ་གྲུབ། དང་པོ་གཟུགས་གྲུབ་ཡོང་དུས་ས་ཆུ་མེ་རླུང་བཞི་དེ་གྲུབ། དེ་ནས་ང་ཚོ་སྐད་ཆ་བཤད་ཡོད། འཛམ་བུ་གླིང་དང་པོ་ཆགས་སྟངས་དེ། ཨ་ནི་སྤྱི་བཏང་གི་ལ་དེ་འཛམ་བུ་གླིང་ཆགས་སྟངས་དང་ང་ཚོ་གི་མངོན་པ་དང་དུས་འཁོར་ནས་འཛམ་གླིང་ཆགས་སྟངས་གསུངས་སྟངས་དེ་ཚོ་མི་འདྲ་བ་ཅིག་ཡོད་རེད་བ། བྱས་ཙང་དང་པོ་ཆུའི་དཀྱིལ་འཁོར་དུ་འོག་གཞི་ཆུའི་དཀྱིལ་འཁོར། དེ་ནས་སའི་དཀྱིལ་འཁོར། ཆུ་སོགས་པ་ལས་ས་དེ་ནས་ཆགས་ལ་དེ་སྐད་ཆ་ཞིག་རེད། འོ་གང་ལྟར་ཡང་དང་པོ་དེ་འབྱུང་བ་བཞི། དེ་ལ་བརྟེན་ནས་ཨ་ནི་གཟུགས་ཅན་གྲུབ་དགོས་ཡོད་ཙང་འབྱུང་བ་བཞི་ཁོ་རང་སེམས་ཅན་གྱི་ལས་ཀྱིས་བྱུང་བ་ཡིན་ཙང་ཁོ་ལ་འབྱུང་བ། ད་འབྱུང་བ་དེ་ལ་གོ་བ་གོ་རྒྱུ་གཉིས་འདུག་འབྱུང་བ་བཞི་དེ་སེམས་ཅན་གྱི་ལས་ཀྱིས་བྱུང་བ་ཡིན་ཙང་འབྱུང་བ་ལ་གང་གཅིག་བྱས། འབྱུང་བ་བཞི་དེ་ཡིས་ཨ་ནི་གཟུགས་གཞན་དག་གཟུགས་རྣམ་པ་སྣ་ཚོགས་སྐྱེ་ཞིང་འབྱུང་བར་བྱེད་པས་ན་འབྱུང་བ། འོ་དེ་གོ་རྒྱུ་དེ་ཡིན་ཙང་། ད་འབྱུང་འགྱུར་ལབ་ཡོང་དུས་ཨ་ནི་འབྱུང་བ་བཞི་ལ་བརྟེན་ནས་བྱུང་བ་ཡིན་ཙང་འབྱུང་འགྱུར་ཟེར་ལབ་ད་དེ་རེད། གཟུགས་གཞན་དག་དེ་གའི་ཚང་མ་ལ་ཡང་། འབྱུང་བ་བཞི་མ་ཡིན་པའི་གི་གཟུགས་ཚང་མ་འབྱུང་འགྱུར་རེད་ད། རེད་བ། ཁ་དོག་རེད། དབྱིབས་རེད། ཨ་ནི་འདི་རེད། ག་ས་སྒྲ་རེད། དྲི་རེད། དེ་ནས་དབང་པོ་ལྔ་དང་དྲུག་དང་ལྔ་དང་། ཨ་ནི་འདི་གའི་ཚང་མ་འབྱུང་འགྱུར་ཆགས་རེད། འོ་ད་འདི་གི་ཚིག་ཁོ་རང་བལྟས་ནས་འགྱུར་བྱེད་སྟངས་འདི་གཅིག་རོབ་གོ་ཐུབ་འདུག་ད་འདི་མར་ཁ་གསལ་བཏང་བ་ཡིན་ན། འགྱུར་བྱེད་སྟངས་འདི་ཁ་གསལ་བཏང་བ་ཡིན་ན། ཀུན་འདུས་ཟླ་འགྲེལ་གྱི་གསུང་འདི་མར་གཅིག་ཀློག་འདི་བྱས་ན་འདིར་དེ་ནས་ག་འདྲའི་དོན་དག་འདི་རེད། རྡོ་ལྟ་བུ་ས་རྡུལ་མང་པོ་མཉམ་དུ་ཚོགས་པའམ་འདུས་པར་བྱེད་པའི་རྒྱུ་འདི་ཆུ་ཡི་རིགས། རེད་བ། གཟུགས་གཅིག་ལ་ཡང་གཟུགས་དེ་དང་པོ་ཆུང་ཆུང་ཅིག་ཆུང་ཆུང་ཅིག་ནས་ཡང་ང་ཚོ་ཅིག་གཟུགས་ལབ་ཡས་ཀྱི་ང་ཚོའི་གི་གཟུགས་འགྲེལ་བཤད་རྒྱག་ཐུབ་ཡས་དེ་གང་ཅི་མང་ཆེ་གོང་གོ་རགས་པ་ཅིག་རེད་བ། བྱས་ཙང་འདི་རགས་པ་དེ་གཟུགས་རྡུལ་ཕྲན་མང་པོ་ཡར་བསྡུས་དགོས་རེད་བ། བྱས་ཙང་རྡུལ་ཕྲན་ཡང་པོ་མང་པོ་མཉམ་དུ་ཡར་བསྡུས་ནས་མཉམ་དུ་བསྡད་ཡོད་པ་བཟོ་མཁན་དེ་ཆུ་ཡི་འབྱུང་བ་ཆུ་ཡི་ནུས་པ་རེད། འབྱུང་བ་ཆུ་ཟེར་མཁན་དེ་མེད་ན་འདི་གའི་དེ་ཡར་རུག་རུག་བྱས་ནས་བསྡད་ཡ་དེ་མེད་རེད། ཨ་ནི་གཟུགས་ཆགས་ཡ་གཟུགས་རགས་པ་དེ་འདྲའི་ཁོས་ང་ཚོ་མིག་ཏུ་མཐོང་ཐུབ་དེ་འདྲ་ཆགས་ཡ་གོ་ཡ་རེད་བ། ཨ་ནི་སྒྲ་དང་དྲི་དང་རོ་དང་འདི་ཚོ་སླེབས་ཡ་གོ་ཡ་རེད་བ། བྱས་ཙང་ཆུ་དེ་ འབྱུང་བ་ཆུ་དེ་ངེས་པར་དུ་དགོས་དགོས་པའི་ཁ་ལ་ན། ཅིག་སྒྲ་དང་དྲི་དང་རོ་ལ་སོགས་པའི་གཟུགས་འདི་དག་ཅིག་ང་རང་ཚོ་གི་སྤྱོད་ཡུལ་དུ་གྱུར་པ་ལས། ང་རང་ཚོའི་ལོངས་སྤྱོད་བྱ་ཡུལ་དུ་གྱུར་པ་ལས། དེ་གའི་དེ་རྡུལ་ཕྲན་མང་པོ་མཉམ་དུ་ཚོགས་ནས་གོང་བུ་རྡོག་རྡོག་ཅིག་ཆགས་དགོས་རེད། འདི་ཆགས་སོང་ན་ཨ་ནི་ང་ཚོའི་ལོངས་སྤྱོད་བྱ་ཡུལ་གཟུགས་ལབ་ཐུབ་ཀྱི་རེད། འདི་ཆགས་མ་སོང་ན་གཟུགས་ལབ་ཐུབ་ཀྱི་མ་རེད། འདི་ཆགས་ཐུབ་མཁན་གྱི་རྒྱུ་གཙོ་བོ་དེ་འདི་ངེས་པར་དུ་ཆུ་དགོས་རེད། ཆུ་གིས་ཨ་ནི་འདི་འགྲུབ་པ་བྱེད་རེད། འགྲུབ་པ་བྱེད་རེད། རྒྱུ་འདི་ཅིག་ཚང་དགོས་ལ། ཨ་ནི་ས་རྡུལ་འདི། ས་རྡུལ་འདི་ག་རེ་ལབ་ན། ད་འདི་རེད། ཆུས་འགྲུབ་པར་བྱེད། ས་ཡིས་འདི་བྱེད་ཡོད་ས། བརྟན་པར་བྱེད་གསུངས་ཡོད་པ་གནས་པར་བྱེད་གསུངས་ཡོད་རེད། བྱས་ན་ས་ལབ་དུས་ད་ང་ཚོ་གི་འགྲེལ་བཤད་རྒྱག་དུས་མཁྲེགས་པོ་ཅིག་དང་སྲ་ཞིང་མཁྲེགས་པ། མཁྲེགས་པོ་ཅིག་གི་དང་དེ་འདྲའི་ག་ལབ་རེད། ཉམས་མྱོང་དེ་འདྲའི་མེད་པ་ཅིག་བསམ་བློ་འཁོར་དགོས་རེད་བ། ས་གི་འབྱུང་བ་དེ་དེ་མཁྲེགས་པ། འབྱུང་བ་བཞིའི་ནང་ནས་ས་གི་འབྱུང་བ་དེ་མཁྲེགས་ཤོས་རེད་ཟེར་གྱི་ཡོད་རེད་བ། འོ་དེ་ས་གི་འབྱུང་བ་དེ་དེ་མཁྲེགས་པོ་ཡིན་ཙང་ད་གོང་བུ་གཅིག་མཉམ་དུ་འདུས་ནས་ཁོ་ཕ་གིར་འཐོར་མ་འགྲོ་ཡ་དང་ཁོ་མཁྲེགས་པོ་ཅིག་བསྡད་ཐུབ་པ་དེའི་ནུས་པ་དེ་ས་གི་རྡུལ་དེ་ཡིན། ས་གི་རྡུལ་ཕྲན་དེ་གིས་བྱེད་ཀྱི་ཡོད་རེད། དེ་ནས་མེའི་རྡུལ་ཕྲན་དེ་གིས་གང་བྱེད་ཀྱི་ཡོད་ལབ་ན། དེ་འདྲའི་གཟུགས་དེ་ཨ་ནི་ག་ལབ་རེད། ཡར་ཆེར་ཆེར་འགྲོ། གོང་བུ་ཆེར་ཆེར་འགྲོ། ཡར་འཕེལ་འགྲོ་བ། འཕེལ་གྱི་རིགས་དེ་སྨིན་པར་བྱེད་པའི་རིགས་ཅིག་ཡོད་རེད་བ། འོ་འདི་ག་ས་མེའི་རྡུལ་ཕྲན་དེ་བྱེད་ཀྱི་ཡོད་རེད། ཡར་ཆེར་ཆེར་འགྲོ་ཡ་ཅིག་གོང་བུ་ཡོད་པ་འདི་མེའི་རྡུལ་ཕྲན་བྱེད་ཀྱི་ཡོད་རེད་ལབ་ནས། དེ་ནས་རླུང་གི་རྡུལ་ཕྲན་དེ་ག་རེ་བྱེད་ཀྱི་ཡོད་ལབ་ན། དེ་འདྲའི་གོང་བུ་དེ་ཕར་གཡུག་ཐུབ་པ་དང་ཚུར་གཡུག་ཐུབ་པ་དང་ཕར་ཚུར་ཅིག་གཡོ་འགུལ་བྱེད་ཐུབ་ཡ་དེ་ནང་གི་རླུང་གི་རྡུལ་ཕྲན་དེ་གིས་བྱེད་ཀྱི་ཡོད་རེད། བྱས་ཙང་གཟུགས་ལབ་ཡ་ཅིག་ལ་ཡ། གཟུགས་ལབ་ན་བྱེད་ལས་འདི་བཞི་ཚང་ཡ་ཅིག་དགོས་ཀྱི་འདུག་བྱས་ན་གཟུགས་ལ་བྱེད་ལས་འདི་བཞི་ཚང་ཐུབ་མཁན་དེ་སུས་ཚང་བཅུག་གི་འདུག་ལབ་ན། རྒྱུ་འབྱུང་བ་བཞི་ལ་བརྟེན་ནས་འབྱུང་གི་འདུག་མ་རེད། འབྱུང་བ་བཞིའི་ནང་ནས་གང་ཡང་རུང་བ་ཅིག་མེད་ན་བྱེད་ལས་འདི་བཞི་ཚང་གི་མེད་དུས་གཟུགས་ཟེར་མཁན་ཏག་ཏག་ཅིག་གནས་མ་ཐུབ་པ་ཆགས་ཀྱི་འདུག་འོ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་ད། དེའི་ཆ་ནས་ཨ་ནི་འབྱུང་བ་བཞི་གི་རྒྱུ་ཡིན་ནམ་ཅིག་རྒྱུ་ཡིན་རྒྱུ་ཅིག་གསུངས་འདུག་ད་ལྟ་འདི་བ་ལས། ད་ལྟ་འདི་བ་དེ་བ་རེད་ཡོད་དེ། འོ་དེ་གསུངས་འདུག་འབྱུང་བ་བཞིའི་རྒྱུ་བྱེད་པ་དེ་རིགས་པས་བརྟགས་ན་ཡང་། གཅིག་གང་ལ་ཡོད་པ་ན་ཀུན་ཡོད་པར་མངོན་པས། ད་འདི་ལབ་ཡོད་ད། འབྱུང་བ་བཞི། འབྱུང་བ་བཞི་གིས་གཟུགས་ཅན་གཞན་དག་སྐྱེད་པའི་རྒྱུ་བྱེད་ཀྱི་འདུག་ད་རྒྱུ་བྱེད་སྟངས་དེ་ཁོ་བྱེད་ལས་མི་འདྲ་བ་བཞི་ཚང་དགོས་ཡོད། བྱེད་ལས་མི་འདྲ་བ་བཞི་དེ་འབྱུང་བ་དེ་གི་སྟེང་ནས་བྱུང་བྱུང་འགྲོ་བ་དེ་ཙམ་ལབ་པ། ད་འབྱུང་བ་ཁོ་རང་རེ་རེ་ལ་ཆ་བཞག་པ་ཡིན་ན། དཔེར་ན། འབྱུང་བ་ཆུ་ལ་ཆ་བཞག་པ་ཡིན་ན་ཆུ་བཞི་ཆུ་ལས་འབྱུང་བ་བཞི་དེ་ཚང་དགོས་ཡོད་རེད། འབྱུང་བ་མེ་ལས་འབྱུང་བ་བཞི་དེ་ཚང་དགོས་ཡོད་རེད། འབྱུང་བ་ས་ལས་འབྱུང་བ་བཞི་དེ་ཚང་དགོས་ཡོད་རེད། དཔེར་ན་འབྱུང་བ་ཆུ་ལ་ཆ་བཞག་པ་ན་འབྱུང་བ་ཆུ་དེ་ལ་ཡ། ཨ་ནི། འབྱུང་བ་མེ་དང་། ཨ་ནི་འབྱུང་བ་ས་དང་འབྱུང་བ་རླུང་གི་ནུས་པ་དེ་མ་ཚང་བ་ཡིན་ན་འབྱུང་བ་ཆུ་དེ་ད་ཆུ་དེ་གཟུགས་ཅན་དུ་ཆགས་ཐུབ་ཡ་མེད་པ་དང་གཟུགས་ཅན་གྱི་བྱེད་ལས་ཏག་ཏག་བྱེད་མ་ཐུབ་ཡ་ཆགས་ཡོད་རེད་བསམ་ཡོད། འོ་ད་འདི་འགྲེལ་བཤད་རྒྱག་ཡོད་རེད། དཔེར་ན། རྡོ་བ་དང་ཤིང་། རྡོ་བ་དང་ཤིང་ལ་རྡོ་ལབ་པ་ད། རྡོ་དང་ཤིང་ལ་སོགས་པ་སྦྱར་ཞིང་སོ་སོར་མ་གྱེས་པས་ན་ས་ཡི་ཁམས་ལ་ཆུའི་ཁམས་ཡོད་པར་མངོན་ནོ། རེད་བ། ད་རྡོ་དང་ཤིང་ལབ་དུས་མང་ཆེ་བ་དེ་ས་ཡི་ཁམས་དེ་རེད། ས་ཡི་རྡུལ་ཕྲན་ས་ཡི་རྡུལ་ཕྲན་དེ་མཁྲེགས་པོ་མཁྲེགས་པོ་ཆགས་ཡག་གི་རྡུལ་ཕྲན་དེ་རེད་བ། མཁྲེགས་པོའི་རྡུལ་ཕྲན་དེ་ས་ཡི་རྡུལ་ཕྲན་དེ་མང་བ་མཉམ་དུ་རྫོགས་པ་དེ་ལ་ཡ། ཨ་ནི་འདི་ལབ་ཡོད་རེད་བ། ད་དཔེར་ན་རྡོ་དང་ཤིང་འདི་ཚོ་ཡིན་ན། འདི་རེད་ས་ས། ཁོ་རང་རང་བཞིན་གྱིས་འབྱུང་བ་ས་ཡི་རྡུལ་འདི་ཤུགས་ཆེན་པོ་དང་མངོན་གྱུར་དུ་ཡོད་པ་དང་མང་པོ་མང་བ་འཛོམས་པའི་ཁ་ནས་ཨ་ནི་ཁོ་རྡོ་དང་ཤིང་གཉིས་མཁྲེགས་པོ་ཆགས་ཏེ་འབྱུང་བ་ས་ཡི་བྱེད་ལས་རེད། ད་འདི་ཤིང་དང་ས་སོ་སོ་ཕར་ཚུར་སྦྱར་སོང་ན། ཁ་མ་གྱེས་པ་བྱས་ནས་ཏག་ཏག་ཅིག་བསྡད་ཐུབ། མཚམས་མཚམས་ལ་ཤིང་དང་ཨ་ནི་རྡོ་གཉིས་དེ་མཉམ་དུ་སྦྱར་ནས་བསྡད་ཡ་དང་། ཤིང་ཁོ་རང་ཚོ་ནང་ཕན་ཚུན་ཁོ་རྡོག་རྡོག་ཆགས་ནས་བསྡད་ཡ་དང་རྡོ་ཡང་རྡོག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 ་ཆགས་ནས་བསྡད་ཡ་དེ་ག་དེ་ཚང་མ་ཁ་སོ་སོ་ཁ་མ་གྱེས་པར་དེ་འདྲའི་བསྡད་ཐུབ་ཡ་དེ་ག་ལབ་ན་ཁོ་ས་ཡི་ཁམས་ལ་འབྱུང་བ་ཆུའི་ཁམས་དེ་ཡོད་པའི་རྟགས་དེ་རེད། ས་ལ་ཡ་འབྱུང་བ་ཆུ་དེ་མེད་ན་ཁོ་འདུག་བྱས་ནས་ཤིང་དང་རྡོ་དེ་ནང་བཞིན་རྡོག་རྡོག་ཅིག་བསྡད་ཐུབ་ཡ་ཡོད་མ་རེད། རྡོ་དང་ཤིང་མཉམ་དུ་སྦྱར་སོང་ན་སྦྱར་ནས་བསྡད་ཐུབ་ཡ་ཡོད་མ་རེད། འོ་དེ་བསྡད་ཐུབ་ཆུའི་ཁམས་ཡོད་པའི་རྟགས་རེད། ད་རྡོ་དང་ཤིང་ལ་སོགས་པ་གཡོ་ཞིང་འགུལ་བའི་རླུང་གི་ཁམས་ཡོད་པ། རྡོ་ཤིང་དེ་ཚོ་ཕར་གཡུག་པ་བྱས་ན་འགུལ་སྐྱོད་བཏང་ཡོང་དུས་དེ་ལ་བལྟས་དེ་ལ་བསམ་བློ་བཏང་ཡོང་དུས་དེ་ནང་ལོགས་ལ་ཡ་རླུང་གི་འབྱུང་བ་རླུང་གི་ཁམས་དེ་ཡོད་རེད། རྡོ་གཉིས་ཕན་ཚུན་འཕྲད་པ་ལས་མེ་སྟག་བྱུང་བས་ན་མེའི་ཁམས་ཡིན། མཚམས་མཚམས་རྡོ་གཉིས་འདུག་བཟང་སོང་ན་ཨ་ནི་ཁོ་རང་མེ་ཆགས་ཀྱི་འདུག་བྱས་ཙང་འབྱུང་བ་རྡོ་ཁོ་རང་ན་སྤྱིར་བཏང་འབྱུང་བ་ས་དེ་རེད་དེ་རང་བཞིན་དེ་འབྱུང་བ་ས་དེ་ཤུགས་ཆེན་པོ་ཡོད་དེ་ནང་ལོགས་ལ་ཡང་འབྱུང་བ་མེའི་ཁམས་ཡོད་པ་དེ་ཁོ་རྡོ་གཅིག་གཅིག་ལ་གཞུས་སོང་ན་མེ་འབར་ཡ་ཡོད་པ་དང་ཡང་གཅིག་ཉི་མ་ཚ་པོ་ཆགས་སོང་ན་རྡོ་དེ་ག་དེ་རང་བཞིན་ཚ་པོ་ཞེ་པོ་ཆགས་འགྲོ་ནང་ལོགས་ཚ་པོ་ཆགས་འགྲོ་ཡ་རེད་དོ། འོ་དེ་ག་དེ་ཚང་མ་ཁོ་རང་ལ་ཡང་མེའི་ནུས་པ་འབྱུང་བ་དེ་ཡོད་པའི་རྟགས་རེད། འོ་འདི་གའི་དེ་མ་འཛོམས་ན་ནི་ཡར་འཕེལ་ཡ་ཡོད་མ་རེད། གནས་ཡ་ཡོད་མ་རེད། འདི་གའི་བྱེད་ཡ་ཡོད་མ་རེད་གསུངས་ཡོད་རེད་བ། འོ་འདི་གའི་དེ་དེ་ལོ་ན། བྱས་ཙང་ཆུའི་ཁམས་ལ་ཡང་འབྱུང་བ་བཞི་ཚང་དགོས་ཡ། དེ་ནས་རླུང་གི་ཁམས་ལ་ཡང་འབྱུང་བ་བཞི་ཚང་དགོས་ཡ་རེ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 ་དཔེ་ཅང་གསུངས་འདུག་བ། འོ་ད་གང་ལྟར་ཡང་ནི་འབྱུང་བ་བཞི་གི་རྒྱུ་བྱེད་སྟངས་དེ་འདི་རེད། གཅིག་གིས་སྡུད་པར་བྱེད་པའི་ཡར་རུ་བཟོ་བའི་རྒྱུ་བྱེད། གཅིག་གིས་ཡར་གོང་འཕེལ་དུ་འགྲོ་བའི་རྒྱུ་བྱེད། གཅིག་གིས་ཕར་ཚུར་གཡོ་འགུལ་ནུས་པའི་རྒྱུ་བྱེད། ཨ་ནི་གཅིག་གིས་ཕ་གི་ལ་ཡ་ག་ལབ་དགོས་རེད། མཁྲེགས་པོ་ཆགས་ཡག་གི་རྒྱུ་བྱེད། འོ་དེ་གསུངས་འདུག་བ། དཔེར་ན་ཆུ་བཞག་པ་ཡིན་ཆུ་ལ་ཆ་བཞག་པ་ཡིན་ན། ཆུ་ཤུགས་ཆེན་པོ་སླེབས་ནས་ཕར་ཕྱོགས་ལ་མང་པོ་གཏོར་བཤིག་བཏང་སོང་བ་དེ་ལ་ཡ་ཆུ་དེ་ལ་ཡ་ཁོ་རང་གི་ནམ་རྒྱུན་དུ་བཞག་ཀྱང་ཆུ་དེ་སླ་ལབ་སླ་ལབ་རེད་རེད་དེ། ཁོ་རང་ཆུ་ཁོ་རང་ལ་ཡ་མཁྲེགས་པོ་དེ་ནུས་པ་ཅིག་ཡོད་རེད་བ། དེ་འབྱུང་བ་ས་ཡི་གི་བྱེད་ལས་རེད་ལ། འབྱུང་བ་ས་གི་བྱེད་ལས་རེད་ལབ་རེད། དེ་ན་ཆུ་མང་པོ་མཉམ་དུ་འདུག་སེ་རུག་རུག་ཅིག་མཉམ་བསྡད་པ་དེ་འབྱུང་བ་ཆུའི་བྱེད་ལས་རེད། ཆུ་དེ་ལ་ཡང་ཁོ་རང་གི་ཚ་པོ་ཆགས་ཡོད་པ་དང་དེ་འདྲའི་བྱེད་པ་དེ་ཁོ་རང་ཆུ་ཁོ་རང་གི་འབྱུང་བ་ནང་ལོགས་ནང་གསེས་ཀྱི་འབྱུང་བ་མེ་ཡི་བྱེད་ལས་རེད། དེ་ནས་ཆུ་གཅིག་ནས་གཅིག་ཏུ་གཡོ་བ་དང་གཅིག་ནས་གཅིག་ཏུ་ཕར་གཡུག་པ་དང་གཅིག་ནས་ལུང་པ་གཅིག་ནས་གཅིག་ཏུ་ཕར་རྒྱུག་འགྲོ་བ་དེ་ཚོ་འབྱུང་བ་རླུང་གི་བྱེད་ལས་རེད། འོ་བྱས་ཙང་ཆུ་ཁོ་རང་ལ་ཡང་འབྱུང་བ་བཞིའི་བྱེད་ལས་ཚང་བསྡད་ཡོད་རེད། དེ་ནང་བཞིན་མེ་ཁོ་རང་ལ་འབྱུང་བ་བཞིའི་བྱེད་ལས་ཚང་བསྡད་ཡོད་རེད། བྱས་ཙང་དེ་གས་དེ་ཚང་མ་འབྱུང་བ་བཞི་ལ་མ་བརྟེན་པར་འགྲོ་ས་མེད་རེད། འབྱུང་བ་བཞི་རྒྱུ་བྱེད་པ་ཞིག་དགོས་ཀྱི་ཡོད་ཙང་། ཨ་ནི་འབྱུང་བ་བཞི་དེ་ལ་རྒྱུའི་གཙུག་ལག་རེད། ཨ་ནི་འབྱུང་འགྱུར་བཞི་དེ་ལ་འབྲས་བུའི་གཙུག་ལག་རེད། ལྷག་དོན་ནང་དུ་འབྲས་བུ་གཟུགས་ཆེར་འགྲོ་སྟངས་ཟེར་བ། གཟུགས་ཆེར་འགྲོ་སྟངས་དེ་གཙོ་བོ་དེ་འབྱུང་བ་བཞི་གི་ནུས་པ་དེ་ཆེར་འགྲོ་གི་ཡོད་མ་གཏོགས་འདི་ནང་ལ་ཡང་གཟུགས་དང་སྒྲ་དང་དྲི་དང་སྒྲ་དང་ཡོད་མ་རེད། གཟུགས་དྲི་རོ་རེག་བྱ་གི་རྡུལ་ཕྲན་དེ་ག་ཡོད་རེད་དེ། དེ་གའི་དེ་གའི་ཞེ་པོ་ཅིག་ཆེན་པོ་ཅིག་གོང་བུ་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། དཔེར་ན། ཕ་གི་ང་ཚོས་དཔེར་ན་རྡོ་ཅིག་ཆེན་པོ་ཆེན་པོ་ཆེན་པོ་ཆགས་ཡ་དེ། རེད་བ། དེ་མིག་གིས་ཆེན་པོ་མཐོང་ཐུབ་ཡ་དེ་འབྱུང་བ་བཞི་གི་རྡུལ་ཕྲན་དེ་ཡར་གོང་འཕེལ་དུ་འགྲོ་ནས་འབྱུང་བ་བཞི་གི་རྡུལ་ཕྲན་དེ་ཡར་འཕེལ་ནས་ཆེར་ཆེར་བཏང་བཞག་པ་ཞིག་རེད། སྒྲ་ཡི་རྡུལ་ཕྲན་དེ་འདི་ནང་གི་སྒྲ་ཡི་རྡུལ་ཕྲན་དེ་ག་ཚོད་འཕེལ་བ་ཡིན་ནའི་ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད། བྱས་ཙང་ཁོ་གཟུགས་ཆུང་ཆུང་དེ་ཆེན་པོ་བཟོས་ན་གཙོ་བོ་དེ་འབྱུང་བ་བཞི་དེ་རེད་གསུངས་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་གཟུགས་ནང་ལོགས་ཀྱི་དབྱེ་བ་དེ་གི་དེ་ཁ་སང་ང་ཚོ་དེ་ཆེ་ཅིག་བཏང་བ་ནང་བཞིན་བྱས་ཏེ་ཁྱེད་རང་འདི་ནས་དྲི་བ་ཡོད་ན་ལན་ཞུ་གི་རེད། དེ་ཡང་འདི་མ་གཏོགས་ཟུར་དུ་དེ་འདྲའི་དྲི་བ་རྒྱག་མ་དགོས་བྱས། ད་ཡང་གཟུགས་དེ་སྐྱེ་སྟངས་འདྲ་བོ་དེ་དེ་གོ་ཐུབ་དང་གཟུགས་ཅན་སྐྱེ་ཚུལ། གཟུགས་རགས་པ་ཆེན་པོ་དེ་རྡུལ་ཕྲན་ཆུང་ཆུང་ཞིག་ནས་འགོ་ཚུགས་ནས་སྐྱེ་དགོས་ཀྱི་ཡོད་ན། ཨ་ནི་སྐྱེ་ལུགས་སྐྱེ་སྟངས་དེ་ལ་རིམ་པ་ག་འདྲས་ཅིག་བཤད་ཡོད་རེད་ང་ཚོ་ནང་པའི་གཞུང་ནས། འོ་རིམ་པ་མང་པོ་ཞིག་རིམ་པ་མང་པོ་ཞིག་གསུངས་རེད། ཕྲ་རབ་ནི་རྡུལ་ཕྲན་དག་ནས་དེ་བཞིན་དུ་ལྕགས་ཆུ་རི་བོང་ལུད་དང་ལ་ཉི་ཚེ་དེ་དག་སོག་མ་སོག་མ་ཞེས་ནི་དེ་བཞིན་དུ་ནི་ལ་ལས་ཐམས་ཅད། མ་གི་རྡུལ་ཕྲན་ནས་འགོ་བཙུགས་ནས་གོང་བུ་ཆེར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 ་འགྲོ་བྱས་ཨ་ནི་དེ་ནས་རི་བྲག་ཁང་ཁྱིམ་ཆགས་སྟངས་ཀྱི་རིམ་པ་ཅིག་བཤད་ཀྱི་ཡོད་རེད། འོ་དེ་གཟུགས་ཅན་སྐྱེ་ཚུལ་ལ་འདི་རེད། གཟུགས་ཅན་ཆུང་ཆུང་ནས་ཆེན་པོ་ཆགས་སྟངས་འདི་རེད་བ། ད་དེ་རེ་རེ་རེ་ཀློག་རེད། གཟུགས་ཅན་རགས་པ་རྣམས་དང་པོ་རྡུལ་ཕྲ་རབ་ནས་འགོ་བརྩམས་ནས་བོང་ཚད་ཆེན་པོར་འགྱུར་དགོས་པ་ནང་པའི་གྲུབ་མཐའ་སྨྲ་བ་ཕལ་ཆེར་གསུངས་བྱས། འོ་ད་དེ་འདྲའི་གི་རྡུལ་ཕྲན་འདི་ཡང་ཁྱེད་ཕྱི་ལུགས་པ་ཚོ་གིས་རྡུལ་ཕྲ་རབ་འདི་འདྲ་ཁས་ལེན་གྱི་ཡོད་དྲ། ཡིན་ནའི་འདི་རྟག་པ་ཡིན་ཟེར་གྱི་ཡོད་རེད། ད་རྡུལ་ཕྲ་རབ་འདི་རྟག་པ། ང་ཚོའི་གི་གཟུགས་ཀྱི་རྡུལ་ཕྲན་འདི་ག་ས་མི་རྟག་པ་རེད། མི་རྟག་པ་ཡིན་པ་མ་ཟད་ཁོས་ཡང་ང་ཚོ་སྐྱེ་བ་ལ་དཔེར་ན་རྣམ་ཤེས་ལ་ཐོག་མ་མེད་ལབ་པ་ནང་བཞིན་བྱས་ནས་ཡང་གཟུགས་ཅན་གྱི་རྡུལ་དེ་གི་དེ་ལས་ཐོག་མ་དེ་ནས་བྱུང་རེད་ལབ་ཡ་ཅིག་ཡོད་མེད། ཐོག་མ་མེད་པ་དང་མི་རྟག་པ་ཡིན་པ་ཅིག་ང་ཚོ་ནང་པའི་ཁས་ལེན་གྱི་རེད། ཨ་ནི་ད་གྲུབ་མཐའ་གཞན་དག་ཕྱི་རོལ་པ་ཚོས་ཀྱི་ཁོ་ ཐོག་མ་མེད་པ་འདྲ་བོ་ཅིག་ཁས་ལེན་གྱི་ཟེར། ཡིན་ནའི་རྟག་པའི་རང་བཞིན་ཅིག་ན་ཁོ་གཞི་རྩ་གཙོ་བོ་དེ་རེད་བ། འདི་གི་ཆེན་པོ་ཡ་གཞན་དག་ཚོ་མང་པོ་སྐྱེས་པ་ཅིག་ཡོད་ཙང་གཞི་རྩ་གཙོ་བོ་དེ་ག་དུས་ནས་འགྱུར་བ་མེད་པ་གནས་ཀྱི་ཡོད་པའི་བསམ་བློ་ཡོད་ཙང་འདི་རྟག་པ་རེད་ཟེར་གྱི་ཡོད་རེད། ང་ཚོས་དེ་ནང་པ་མི་རྟག་པ་དེ་དབུ་མ་བཞི་བརྒྱའི་ནང་གསུངས་དང་། དེས་ན་ནམ་ཡང་སངས་རྒྱས་རྣམས་རྡུལ་ཕྲན་རྟག་པ་ཉིད་མི་འདོད་མི་གསུང་། སངས་རྒྱས་པ་ཡིན་ཟེར་ན་ནང་པ་སངས་རྒྱས་པ་ཡིན་ཟེར་ཞུ་ལ་རྡུལ་ཕྲན་རྟག་པ་ཟེར་ག་དུས་ནས་ཁས་ལེན་མ་རེད། རྡུལ་ཕྲན་ཡིན་ཟེར་ཞུ་ལ་ཡང་མི་རྟག་པ་ཡིན་དགོས་རེད། གཟུགས་རགས་པ་ཡིན་ནའི་རེད། གཟུགས་ཕྲ་མོ་ཡིན་ནའི་རེད། ཆུང་ངུ་མཐར་ཐུག་ཡིན་ནའི་རེད། ཆེན་པོ་མཐར་ཐུག་ཡིན་ནའི་རེད། དེ་ཚང་མ་མི་རྟག་པ་ཡིན་དགོས་རེད། དེ་རེད་ཟེར། རྡུལ་ཕྲ་རབ་དེ་ཆུང་ཤོས་དང་གཟུགས་ཅན་རྣམས་མཐོ་དམན་རྩོམ་གཞི་ཡིན་པར་གསུངས་བྱས། རྡུལ་ཕྲ་རབ་དེ་ལ་ཡང་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ། ང་ཚོ་མིང་བཏགས་སྟངས་དེ་ལ་ཡང་རྫས་རྡུལ་ཕྲ་རབ་བསགས་རྡུལ་ཕྲ་རབ། ད་ང་ཚོ་ནམ་རྒྱུན་ཁ་ནས་མར་རྡུལ་ཕྲན་རྡུལ་ཕྲན་རྡུལ་ཕྲན་ལབ་བསྡད་ཀྱི་ཡོད་རེད། རྡུལ་ཕྲན་དེ་རྫས་རྡུལ་ཕྲ་རབ་ཡང་མ་རེད། བསགས་རྡུལ་ཕྲ་རབ་ཡང་མ་རེད། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་བྱས་ན་གཟུགས་ག་རེ་ཆེ་རེད། བསགས་རྡུལ་ཕྲ་རབ་དེ་གཟུགས་ཆེ་རེད། རྫས་རྡུལ་ཕྲ་རབ་ལབ་ན། དཔེར་ན་ཆུ་ཡི་རྫས། མེ་ཡི་རྫས། འབྱུང་བ་བཞིའི་རྫས་རེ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 ་བརྗོད་ར། དེ་ལ་ཡང་རྫས་རྡུལ་ཕྲ་རབ་ལབ། དཔེར་ན་གཟུགས་ཀྱི་རྫས། སྒྲ་ཡི་རྫས། དྲི་ཡི་རྫས། གོང་ལ་གོང་ལ་གཟུགས་ཀྱི་རྫས། དྲི་ཡི་རྫས། རོ་ཡི་རྫས། རྡུལ་རྫས་བརྒྱད་ལབ་ཡོད་ར། རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་གྲངས་ཀ་བརྩི་ཡོང་དུས་འབྱུང་བ་བཞི་གྲངས་ཀ་བརྩི་གི་རེད་བ། འདི་སྒང་ལ་གཟུགས། དྲི། རོ། རེག་བྱའི་རྫས་བཞི་དེ་བརྒྱབ་རྗེས་རྡུལ་རྫས་བརྒྱད་ལབ་ཡོད་ར། རྡུལ་རྫས་བརྒྱད་པོ་དེ་ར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 ེ་ལ་ཡང་རྫས་རྡུལ་ཕྲ་རབ་ལབ་ཡོད། ད་འདི་མཉམ་དུ་འཛོམས་པ་དེ་ལ་ཡང་བསགས་རྡུལ་ཕྲ་རབ་ལབ་ཡོད། ད་རྡུལ་ཕྲན་ལབ་ཡ་དེ་བསགས་རྡུལ་ཕྲ་རབ་ལས་ལྡབ་གཅིག་གིས་གཟུགས་ཆེ་རགས་པ་ཡོད་རེད། རྡུལ་ཕྲན་ལབ་ཡ་དེ་ང་ཚོ་ཚིག་བེད་སྤྱོད་བཏང་ཡ་རྡུལ་ཕྲན་དེ་གཟུགས་ཆུང་ཤོས་དེ་མ་རེད། གཟུགས་ཆུང་ཤོས་དེ་གལ་སྲིད་རྫས་རྡུལ་ཕྲ་རབ་ཁས་ལེན་པ་ཡིན་ན་གཟུགས་ཆུང་ཤོས་དེ་རྫས་རྡུལ་ཕྲ་རབ་དེ་ཡིན་ལབ་དགོས། དེ་ནས་བསགས་རྡུལ་ཕྲ་རབ་ཆགས། བསགས་རྡུལ་ཕྲ་རབ་ནས་རྡུལ་ཕྲན་ཆགས་ཀྱི་ཡོད་རེད། འདི་ཆགས་ལུགས་ཆགས་སྟངས་ཀྱི་རིམ་པ་ཅིག་ཡོད་རེད། འོ་དེ་གསུངས་ཀྱི་ཡོད་རེད། ཡིན་ནའི་ད་འདི་གསུངས་ཡོད། ད་འདི་གྲུབ་མཐའ་གོང་མ་ཚོས་རྫས་རྡུལ་ཕྲ་རབ་དང་རྫས་རྡུལ་ཡན་གར་བ་ཁས་ལེན་གྱི་མ་རེད། བསགས་རྡུལ་ཕྲ་རབ་དེ་རྡུལ་ཆུང་ཤོས་ཤིག་ཡོད་པ་ཡིན་ན། ད་དཔེར་ན་གཟུགས་ཀྱི་རྡུལ་ལབ་དེ་རྡུལ་ལབ་དེ་གཟུགས་ཀྱི་ནང་ལ་ཁས་ལེན་དགོས་རེད། གཟུགས་གཅིག་ཡིན་ཕྱིན་ཆད་ལ་ཡང་བསགས་རྡུལ་རྡུལ་རྫས་བརྒྱད་བསགས་དགོས་རེད་མ་གཏོགས་པའི་ཨ་ནི་རྡུལ་རྫས་ཡན་གར་བའི་གཟུགས་ཅིག་ཡོང་གི་མ་རེད། འོ་དེ་གསུང་གི་འདུག་ཨ། ད་ལྟ་དེ་སྤྱིར་བཏང་གི་གྲུབ་མཐའི་གི་སྤྱིར་བཏང་བྱས། ད་རྡུལ་ཕྲ་རབ་ལབ་ཡ་དེ། རྫས་རྡུལ་ཕྲ་རབ་དེ་འོ་རྫས་རྡུལ་ཕྲ་རབ་དེ་གྲུབ་མཐའ་ཚང་མས་ཁས་ལེན་གྱི་ཡོད་མ་རེད། བྱེ་བྲག་སྨྲ་བ་ཕལ་ཆེར་ཁས་ལེན་གྱི་ཡོད་རེད། གྲུབ་མཐའ་གོང་མའི་ཚོས་རྫས་རྡུལ་ཕྲ་རབ་ལབ་ཡ་དེ་ཁས་ལེན་གྱི་ཡོད་མ་རེད། རྫས་རྡུལ་ཕྲ་རབ་ཁས་ལེན་པ་ཡིན་ན་རྫས་རྡུལ་ཡན་གར་བ་རྫས་རེ་རེ་བ་ཅིག་ཁོ། གཟུགས་ལབ་ན་གཟུགས་ཀྱི་ནང་ནས་མེའི་རྫས་གཅིག་པོ་ཡིན་མཁན་ཅིག་ཟུར་དུ་ཡོད་པ་ཅིག་དེ་འདྲ་ཅིག་སྟོན་ཐུབ་པ་དགོས་ལ་དེ་སྟོན་ཐུབ་ཡོད་མ་རེད། གཟུགས་ཡིན་ཕྱིན་ཆད་ལ་ཡང་། གཟུགས་ཆུང་ཤོས་མཐར་ཐུག་ཡིན་ནའི་རྡུལ་ཕྲན་མཐར་ཐུག་ཡིན་ནའི་རེད། ཡིན་ཕྱིན་ཆད་ལ་ཡང་། རྡུལ་རྫས་བརྒྱད་དེ་ཡིན་གཅིག་མིན་གཅིག་ཚང་དགོས་ཡ་བྱས། ཡན་གར་བ་རེ་རེ་ཡིན་པའི་གཟུགས་ཅིག་ཁས་ལེན་གྱི་ཡོད་མ་རེད། འོ་ད་བྱེ་བྲག་སྨྲ་བས་དེ་ཁས་ལེན་གྱི་ཡོད་རེད་བ། དེ་བྱས། ད་དེ་ནས། ད་ཆུང་ཤོས་དེ་ལ་ང་ཚོ་རྡུལ་ཕྲ་རབ་ལབ་དགོས་ར། ད་འདི་བསམ་བློ་བཏང་ན་བྱས་ན་བསགས་རྡུལ་ཕྲ་རབ་རེད་དོ། ད་རྡུལ་ཕྲ་རབ་ལབ་ཡ་དེ་ག་འདྲས་ཅིག་ཆུང་ཤོས་ག་འདྲས་ཅིག་ཆུང་ཆུང་རེད། ད་ནས་སྔོན་མ་ང་དགོན་པའི་ནང་ལ་བསྡད་དུས་དེ་ལ་དགེ་བཤེས་མའི་ཀལ་རོ་ཇི་བ། ཁོ་རང་སྔོན་མ་དགོན་པའི་ནང་ལ་ང་ཚོ་གྲྭ་ཚང་དེ་དཔེ་ཆ་ལྟ་གི་ཡོད་རེད། ཁོ་རང་གིས་གསུངས་ན་བྱས་ན་ད་ལྟ་ང་རང་ཚོའི་གི་ནང་པའི་གཞུང་ནས་བཤད་བཤད་ཀྱི་རྡུལ་ཕྲ་རབ་ཆུང་ཤོས་དེ། ད་ལྟ་ཕ་གི་ཕྱི་རྒྱལ་གྱི་ཚན་རིག་པ་ཚོ་གིས་བརྟག་དཔྱད་བྱས་ཡོང་དུས། འདི་ཡང་དུམ་བུ་མང་པོ་གཏོར་ནས། དུམ་བུ་མང་པོ་གཏོར་ནས་འདི་ལས་ཆུང་བ་དེ་འདྲ་ཡོད་དུས་འདི་ཡང་ཆུང་ཤོས་ཆགས་ཀྱི་ཡོད་མ་རེད་གསུངས་ཡ་ཅིག་འོ་དེ་འདྲ་ཅིག་གསུངས་སོང་། ད་དེ་འདི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་འདྲ་ཅིག་ནང་གསུངས་བཞག་དྲན་ས་ག་ས། ཚན་རིག་གི་བགྲོ་གླེང་ཅིག་ནང་ཡོད། ང་ཚོ་ནང་པའི་གཞུང་ནས་བཤད་བཤད་པའི་རྡུལ་ཆུང་ཤོས་རྡུལ་ཕྲ་རབ་ཆུང་ཤོས་དེ། ཚན་རིག་པས་བརྟག་དཔྱད་བྱས་ན་འདི་ཆུང་ཤོས་མ་རེད། འདི་ཡང་དུམ་བུ་མང་པོ་གཏོར་བྱས་འདི་ལས་ཆུང་ཤོས་ཆུང་བ་ཅིག་རྙེད་ཐུབ་ཀྱི་ཡོད་རེད། ཟེར་འདི་ཆུང་ཤོས་ཆགས་ཀྱི་ཡོད་མ་རེད་གསུངས་སོ། རྡུལ་ཕྲ་རབ། ད་ནང་པའི་གཞུང་ནས་བཤད་པའི་རྡུལ་ཕྲ་རབ་ཆུང་ཤོས་རེད་དེ་ག་འདྲས་བྱས་དགོས་ལབ་ན། བློ་ངོར་ཡང་ཆགས་སྲིད་ཀྱི་མེད་པས། བློ་ངོར་ཆགས་སྲིད་ཀྱི་མེད་པ་ལབ་ན། ད་དཔེར་ན་བག་ལེབ་རྡོག་རྡོག་བྱས་འགྲོ་བ་ཡིན་ན་བག་ལེབ་གཅིག་ཟུར་གཅིག་བཀོག་གཉིས་བཀོག་དེ་ནས་མང་པོ་བཀོག་ནས་མར་ཆ་མང་པོ་བསལ་ཡོད་རེད་བ། བསལ་ཡོད་རེད་བ། ད་དེ་གཟུགས་ལག་པས་ཀྱི་དཀྱིལ་ནས་གཟུགས་ཅན་གྱི་ཐོག་ནས་ཆ་བསལ་ཏེ་གཡུག་ཞིག་ལབ་བ། སེམས་ཀྱི་བསམ་བློ་བཏང་ནས་ད་འདི་ཤར་གྱི་ཆ་རེད་ཤག་འདི་ནུབ་ཀྱི་ཆ་རེད་ཤག་འདི་བྱང་གི་ཆ་རེད་ཤག་ལབ་ནས་དབྱེ་བ་ཕྱེ་ཐུབ་ཡས་ཁོ་རང་ཡོད་མ་རེད། དེ་འདྲས་ཀྱི་ཆུང་ཤོས་དེ་ལ་ཡང་ཨ་ནི་རྡུལ་ཕྲ་རབ་ལབ་ཀྱི་རེད། སེམས་ཀྱི་ཐོག་ནས་ཀྱང་ཆ་ཤས་ཕྱེ་སྟོན་མི་ཐུབ་པ་ལབ་ཀྱི་རེད། ད་ཡང་རྡུལ་ཕྲན་གྲངས་ཀའི་མང་ཉུང་གི་ཐོག་ནས་བྱས་པ་ཡིན་ན། སུ་རེད། ཉེ་ཆར་གཅིག་གིས་འདི་འདྲའི་ཐོག་ལ་ཞིབ་འཇུག་ཅིག་བྱས། ཚན་རིག་པའི་གི་མཁས་པ་ཅིག་གིས་རྡུལ་ཕྲན་བཤད་སྟངས་ཅིག་ཚུར་ལུང་འདྲེན་བྱས། ནང་པའི་གི་རྡུལ་ཕྲན་བཤད་སྟངས་དེ་ཚུར་ལུང་འདྲེན་བྱས། དེ་གཉིས་ཕར་གཏོར་བྱས། ཁོ་ཆ་ཕྱེ་ཡོང་དུས་རྡུལ་ཕྲ་རབ་དེ་ང་ཚོའི་ནང་པའི་རྡུལ་ཕྲ་རབ་དེ་ཕར་དཔེར་ན་རྡུལ་ཕྲ་རབ་ཀྱི་རྗེས་ལ་ཡང་རྡུལ་ཕྲན། རྡུལ་ཕྲན་གྱི་རྗེས་ལ་ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་ལ་དེ་རྡུལ་ཕྲན་ལས་ཆེ་ཡོད་རེད་བ། ཡིན་ནའི་ཁོ་མར་ཆ་གཏོར་ཡོང་དུས། ཉི་ཟེར་གྱི་རྡུལ་དེ་ཆ་གཏོར་ཡོང་དུས་དུམ་བུ་མང་པོ་ཞེ་པོ་ཅིག་ལ་གྲངས་ཀ་ཚད་ལས་བརྒལ་བ་ཅིག་ཤེས་ཀྱི་འདུག་ཨ་ནི་མཚན་ཉིད་པས་བཤད་པའི་རྡུལ་ཕྲན་དེ་མར་ཁོ་རང་ཚོ་དེ་མར་ཆ་གཏོར་ཡོང་དུས། གྲངས་ཀ་མང་ཉུང་བྱས་པ་ཡིན་ན། ཨ་ནི་ད་ལྟ་དེའི་གང་ཟག་ང་ཚོ་ནང་པའི་གཞུང་ནས་བཤད་པའི་གི་ཉི་ཟེར་གྱི་རྡུལ་དེ་ཞིབ་ཚགས་པ་ཡོད་པ་ཅིག་གྲངས་ཀ་མང་བ་ཡོད་པ་ཅིག་ནང་གསེས་ལ་ཡང་རྡུལ་གྱི་གྲངས་ཀ་དེ་མང་བ་ཡོད་པ་ཅིག་དེ་བཤད་ཀྱི་འདུག་དེ་བྱས་ན་ཡང་ང་ཚོའི་རྡུལ་དེ་ཆུང་ཆུང་ཤོས་རེད་ལབ་ན་ཏག་ཏག་གནས་མཁན་འདྲ་ཞིག་འདུག་ཡང་མང་པོ་ཅིག་གིས་འདི་མ་རེད་གསུང་གི་འདུག་ད་གང་ལྟར་ཡིན་ན་ཁྱད་པར་མི་འདུག་ད་ནི་ནང་པའི་གཞུང་གི་རྡུལ་ཆུང་ཤོས་ལབ་ཡ་དེ་བློ་ངོར་ཡང་ཆ་སེལ་ཐུབ་ཀྱི་མེད་པའི་རྡུལ་ཆུང་ཤོས་ཅིག་ཁས་ལེན་ཡོད་རེད་བ། འོ་དེ། ད་དེ་འདྲའི་གི་འདོད་ཁམས་ན་རྡུལ་ཆུང་ཤོས་འདི་ག་ཅིག་ཡིན་ན་ཡང་འདི་ཡོད་ད། དེ་ལ་རྡུལ་རྫས་བརྒྱད་ཚང་དུ་ཡོད་ད་ཡ། ང་ཚོའི་བསམ་བློ་རུ་ད་རྡུལ་རྫས་བརྒྱད་ཚང་འགྲོ་དུས་ཁོ་ཆེར་འགྲོ་གི་འདུག་བ་བསམ་བློ་རེད་བ། རྡུལ་ཕྲན་རེ་རེ། མེ་རྡུལ་ཆུ་རྡུལ་ས་རྡུལ་རེ་རེ་ཕར་བཞག་དུས་ཆུང་ཆུང་བྱས། ཁོ་ཡར་ཚུར་རུག་རུག་བྱས་ཡོང་དུས་ཅིག་ཏོག་ཙམ་ཆེར་འགྲོ་གི་འདུག་བ། བྱས་ཡོང་དུས་རྡུལ་ཕྲ་རབ་ལབ་ཡ་དེ། དེ་གལ་ཆེ་ཆུང་ཆུང་གཟུགས་ཆུང་ཤོས་དང་རེད་མི་འདུག་དེ་ལས་ཆུང་ཆུང་བའི་གི་མེ་རྡུལ་ཡན་གར་བ། ཆུ་རྡུལ་ཡན་གར་བ་དེ་འདྲ་ཞུ། དེ་འདྲ་བསམ་བློ་འཁོར་དགོས་དང་། ང་ཚོ་བསམ་བློ་འཁོར་བ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བའི་གི་ད་གསུངས་ཡོད་ལ། ཡར་ཚུར་རུག་རུག་བྱས་པ་དེ་ས་རྡུལ་ཕྲ་རབ་རེད། ཁོ་དེ་ཡང་མར་རེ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 ་ནས་མར་དབྱེ་བ་ཕྱེ་ནས་འདི་ནང་ལ་ཡང་རྫས་རྡུལ་ཡན་གར་བ་རེ་རེ་བཞག་ཆོག་གི་རེད་གསུངས་ཡོད་ལ། ད། གྲུབ་མཐའ་གོང་མའི་ཚུལ་ནི་འདི་འདྲའི་གི་ལག་པས་ཀྱི་དབྱེ་བ་ཕྱེ་གཡུག་ཞིག་དང་སེམས་ཀྱི་ཐོག་ནས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་འདི་ནང་རྫས་བརྒྱད་འཛོམས་བསྡད་ཡོད་རེད་དེ། རྫས་བརྒྱད་འཛོམས་བསྡད་ཡོད་རེད་དེ། ཁོ་ཆ་སེལ་རྒྱུ་དེ་སེམས་ཀྱི་ཐོག་ནས་ཆ་སེལ་རྒྱུ་དེ་མི་འདུག་དེ་དེའི་ནང་ནས་མེ་རྡུལ་ཡན་གར་བ་ལ་གཅིག་བཞག་ན་ད་ཨ་ནི་ལག་པ་འཆང་ས་ཁོ་རང་མེད་པ་ཆགས་ཀྱི་འདུག་དེ་འདྲ་གསུངས་ཡོད་རེད། འོ་ད་འདི་གསུང་ཡ་འདི་དང་། འོ་རེད། ཨ་ན་འདི་བ་དེ་དུས་འཁོར་འགྲེལ་ཆེན་གྱི་དེ་ཉིད་སྣང་བ་ལ་ཡིན་ས། ཨ་ན་མཁས་གྲུབ་རིན་པོ་ཆེ་རེད། གྲུབ་མཐའ་སྨྲ་བ་གོང་སུའི་ལུགས་ལ་ཡང་ཆ་མེད་ཀྱི་དངོས་པོ་འདོད་གསུངས་ཀྱི་འདི་བདེན་དངོས་སུ་འདོད། བྱས་ཙང་དེ་འདྲའི་གི་ཆ་མེད་ཀྱི་ཆ་ཁོ་བརྒྱད་ཡང་མཉམ་དུ་འཛོམས་ན་ཆ་བཅས་ཆགས་རེད་བ། ཁོ་ཆ་མང་པོ་ཡོད་རེད། ཆ་མང་པོ་མཉམ་དུ་འཛོམས་པ་ཡིན་ཙང་ཆ་བཅས་ཆགས་རེད་བ། ད་རེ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 ་དབྱེ་བ་ཕྱེ་བ་ཡིན་ན། ཁོ་ལ་ཆ་མང་པོ་མེད་པའི་ཆ་མེད་ཆགས་རེད། ད་ཆ་མེད་འདི་ཁས་ལེན་མཁན་འདི་མ་གཏོགས་ཡོད་མ་རེད། གྲུབ་མཐའ་འོག་མ་མ་གཏོགས་མེད་རེད། གྲུབ་མཐའ་གོང་མ་ཡིན་དུས་ཆ་མེད་ཁས་ལེན་གྱི་ཡོད་མ་རེད། ད་ཁས་མ་ལེན་པའི་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་གཅིག་དེ་ཆ་མེད་ཁས་ལེན་བདེན་དངོས་བདེན་པའི་བདེན་པར་གྲུབ་པ་ཁས་ལེན་པ་ཆགས་འགྲོ་གི་འདུག་བདེན་དངོས་བདེན་པར་གྲུབ་པ་ཁས་ལེན་པ་ཆགས་ཀྱི་འདུག་འོ་དེ་གསུངས་ན་འདི་དེ་གོ་ལེ་བ་དང་། རྡུལ་ཕྲ་རབ་ཆུང་ཤོས་འདི་ཆ་བཅས་རེད། འདི་ཆ་མེད་ཡིན་ན་འདི་ད་དུང་ཀྱང་གཏོར་བྱས། ཁོ་རྫས་རྡུལ་ཡན་གར་བ་རེ་རེ་བཞག་གི་འདུག་ན་ཨ་ནི་ཁྱེད་རང་བདེན་པར་གྲུབ་པའི་དངོས་པོ་ཁས་ལེན་པ་དེ་གཅིག་པ་ཆགས་རེད་གསུངས་ཡོད་རེད། འདི་གསུངས་སྟངས་འདི་དང་ངས་ནམ་རྒྱུན་འདི་ང་རང་ད་མི་ཙམ་གོ་དེར་ཡང་སེ་ཡང་བཤད་བསྡད་འདི། ཚན་རིག་པའི་གི་རྡུལ་ཕྲན་ཆུང་ཤོས་ཆུང་ཤོས་ད་དེ་ན་ང་རང་ཚོའི་རྡུལ་ཕྲ་རབ་བཞག་པ་དེ་མར་དུམ་བུ་མང་པོ་ལ་གཏོར་བྱས། ཆུང་ཤོས་ཤོས་ར་འདི་ཡང་དུམ་བུར་གཏོར་འགྲོ་དུས་ཡལ་འགྲོ་ཡ་ཅིག་འདི་ཡང་དུམ་བུར་གཏོར་ན་ཨ་ནི་གཟུགས་པོ་གཏུབ་ས་མེད་པ་ཡལ་འགྲོ་ཡ་ཅིག་སྐད་ཆ་ཡོད་ན་ད་དུང་འདི་ལས་དུམ་བུ་ཆད་ཡ་མེད་པ་ཅིག་ཁོ་མཐར་ཐུག་ཡ་ཡོད་པ་འདྲ་བོ་ཞིག་འདུག་མཐར་ཐུག་ཡ་འདྲ་བོ་ཡལ་འགྲོ་ཡ་ཅིག་ད་འདི་ཡལ་འགྲོ་ཡ་ཅིག་དང་། བདེན་པར་མེད་པའི་དངོས་པོ་ཁས་ལེན་གཉིས་དེ་འདྲ་པོ་འདུག་འདི་ཡལ་མ་འགྲོ་བ་ཞིག་ད་དུང་རྦད་དེ་ཁོ་རང་གཞི་རྩ་ཅིག་ཏག་ཏག་ཅིག་ཁོ་བསྡད་ཀྱི་ཡོད་ན་ཨ་ནི་བདེན་པར་གྲུབ་པ་ཁས་ལེན་པ་གཅིག་པ་ཆགས་ཀྱི་རེད། བྱས་ཙང་ནང་པ་ཟེར་ན་ད་ཀྱི་གྲུབ་མཐའ་གོང་མའི་ཆ་མེད་ཀྱི་དངོས་པོ་འདི་རྡུལ་ཕྲན་ཅིག་ཁས་ལེན་སོང་ན་བདེན་པར་གྲུབ་པ་ཁས་ལེན་པ་གཅིག་པ་ཆགས་ཀྱི་རེད་ལབ་ཡ་དེ། བདེན་པར་གྲུབ་པའི་དངོས་པོ་ཅིག་ན་རང་དབང་གི་དངོས་པོ་ཅིག་ཡོད་དགོས་རེད། རང་དབང་གི་དངོས་པོ་ཅིག་ཡོད་ན་ཁོ་ཡལ་འགྲོ་ཡ་དང་ཞིག་འགྲོ་ཡ་དང་མེད་པ་འདི་འདྲ་གི་ཁོ་སྐད་ཆ་འདི་ཧ་ལོ་རེད། མཛུབ་གུ་བཙུགས་ས་མེད་པའི་སྐད་ཆ་འདི་ཡོང་གི་མེད་དྲ། གང་ཡིན་ཟེར་ན་བདེན་པར་གྲུབ་པའི་དངོས་པོ་ཁས་ལེན་ན་བཏགས་དོན་བཙལ་ནས་རྙེད་དགོས་རེད་བ། བྱས་ཙང་ད་ལྟ་དེ་བཏགས་དོན་མར་བཙལ་བཙལ་བཙལ་ཡོང་དུས་རྙེད་མེད་པ་ཡལ་འགྲོ་གི་ཡོད་རེད། བྱས་ཙང་བཏགས་དོན་བཙལ་ནས་རྙེད་མེད་པ་ཆགས་དུས་ཨ་ནི་ད་ལྟ་འདི་ནས་གསུང་ཡ་འདི་དང་། ངས་གོ་བསྡད་པའི་གི་ཨ་ནི་ཚན་རིག་ཁོ་རང་ཚོ་ཨེ་འདྲ་གསུང་གི་རེད་ལབ་ནི་དེ་འདྲ་པོ་ཞིག་འདུག་ཆ་མེད་ཀྱི་དངོས་པོ་ཁས་ལེན་ན་བདེན་པ་གྲུབ་པའི་དངོས་པོ་ཁས་ལེན་འགྲོ་གི་རེད། ད་ནི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་ཁས་ལེན་འགྲོ་གི་རེད། ཨ་ནི་ཡོད་དགོས་རེད། བཙལ་ནས་རྙེད་དགོས་རེད། ཟེར་དེ་རྙེད་ཡོད་མ་རེད་ལབ་ཡ་དེ་དང་ཨ་ནི་ཚན་རིག་པས་མར་ཆ་མང་པོ་གཏོར་ནས་ཞིབ་བྱས་ནས་ཡོད་འགྲོ་གི་ལབ་ཡ་དེ་འདྲ་པོ་ཆགས་ཡོད་པ། ཨ་ནི་ཀོན་ཊམ་ཕི་སིག་སློབ་སྦྱོང་བྱེད་སོང་དེ་འདྲ་ཞིག་མེད་ན། ད་དེ་ང་རང་གོ་བ་ལེན་མ་རེད། ཏག་ཏག་རང་གི་གོ་སོང་། འོ་ད་དེ་ད་ཆ་རྡུལ་ཕྲ་རབ་ལབ་ཡ་དེ་དེ་འདྲའི་ཅིག་ཁས་ལེན་དགོས། ད་དང་པོ་སྒྲོམ་གཞི་གི་རྡུལ་དེ་མ་མཐའ་ལ་ཡ་རྡུལ་རྫས་བརྒྱད་འཛོམས་པ་ཞིག་དགོས་འདུག་ཨ། ད་འདི་གི་གཟུགས་ཡ་གོང་བུ་ཆེན་པོ་ཆགས་སྟངས་འདི་རེད། དེ་འདྲའི་རྫས་རྡུལ་རེ་རེ་བ་བདུན་གྱིས་མི་ཆོག་པར། རྫས་རྡུལ་རེ་རེ་བ་བདུན་ཙོག་པོ་འཛོམས་པ་མ་ཡིན་པ། བསགས་རྡུལ་བདུན། བསགས་རྡུལ་གཅིག་ལ་ཡ་རྡུལ་རྫས་བརྒྱད་འཛོམས་བསྡད་ཡོད་པ། རྡུལ་རྫས་བརྒྱད་འཛོམས་བསྡད་པའི་བསགས་རྡུལ་དེ་འདྲའི་བདུན་མཉམ་དུ་རུག་སོང་ན་ཨ་ནི་རྡུལ་ཕྲན་གཅིག་དེ་ལ་ཡ་རྡུལ་ཕྲན་གཅིག་ད་ཆེར་ག་ཚོད་ཏོག་ཙམ་ཆེར་འགྲོ་བ་རྡུལ་ཕྲན་གཅིག་ལ། ད་རྡུལ་ཕྲན་དེ་འདྲའི་ཡ་བདུན་མཉམ་དུ་འཛོམས་སོང་ན་ཉི་ཟེར་གྱི་རྡུལ་གཅིག་རེད་བ། ད་ཉི་ཟེར་གྱི་རྡུལ་འདི་བདུན་ཡར་ཆེར་འགྲོ་སོང་ན་ཨ་ནི་རི་བོང་གི་རྡུལ། འདི་བདུན་ཡར་འཛོམས་སོང་ན་ལུག་གི་རྡུལ། འདི་བདུན་འཛོམས་སོང་ན་གླང་རྡུལ། སོག་མའི་རྡུལ། ཡོངས་གྲུབ། ནས། སོར་མོ་གཅིག་ད་སོར་མོ་གཅིག་ལབ་དུས་རགས་པ་རགས་པ་ཆགས་སོང་། སོར་གང་འདི་ལབ་དགོས་ར། སོར་གང་སོར་མོ་གཅིག་ལབ་དུས་རགས་པ་རགས་པ་ཆགས་ཚར་རེད། ཁོ་ཆེན་པོ་གླེན་རྟགས་ཆགས་ཚར་རེད། ད་ང་ཚོས་མིག་མཐོང་ཐུབ་མ་ཐུབ་དེ། ཕ་གི་རྡུལ་ཕྲ་རབ་དེ་མིག་གིས་མཐོང་ཐུབ་མེད་པ་དེ་ཐག་ཆོད་ཡོད་ས་རེད། ད་རྡུལ་ཕྲ་རབ་བཞག་ནས་འདི་ནས་ཡང་རྡུལ་ཕྲན་བྱས། ཉི་ཟེར་རྡུལ་ལབ་ཡ་དེ་ཁོ་ཚོ་སླེབས་ཡོང་དུས་གཞི་ནས་མིག་མཐོང་ཐུབ་ཡ་གི་དེ་ཚང་མ་ཚང་མ་མིག་མཐོང་ཐུབ་ཡ་འདྲ་པོ་ཆགས་ཀྱི་མེད་འགྲོ། དེ་མ་གཏོགས་མིག་མཐོང་ཐུབ་ཡ་མེད་པ་ཅིག་བྱས། དེ་ནས་ཨ་ནི་གཟུགས་རགས་རགས་རགས་ཕྱིན། ཨ་ནི་མཐའ་མ་མཐའ་ཤོས་དེ་ལ་ཡང་སོར་མོ་གཅིག་ལ་དེ་ད་ང་ཚོ་སོར་མོ་ལ་དེ་མཛུབ་གུ་ལ་ཡོད་ར། དེ་ལས་ཀྱི་ཐུག་གང་ལ་གོ་ན་སོར་མོ་12་ལ་མཐོ་གང་ལ་ན་འདི་བ། ད་འདི་ག་གི་ཆེར་ཆེ། ད་མཐོ་འདི་འདྲའི་24་ལ་ཡ། རེད་བ། ཨ་ནི་ཁྲུ་གང་ཁ་ས། སོར་མོ་24་ལ་ཁྲུ་གང་། ཁྲུ་བཞི་ལ་ནི་གཞུ་འདོམ་གང་། གཞུ་འདོམ་500་ལ་རྒྱང་གྲགས། རྒྱང་གྲགས་ནས་ཨ་ནི་འདུག་བྱས་ནས་གཟུགས་གླེན་རྟགས་ཆེན་པོ་ཆགས་སྟངས་ཅིག་ཤེས་ཀྱི་འདུག་ཨ། རྡུལ་ཕྲན་ནས་འགོ་བཙུགས་ནས་གཟུགས་ཆེན་པོ་ཆགས་སྟངས་ཅིག་རིམ་པ་ཅིག་གསུང་གི་འདུག་འོ་དེ་གཟུགས་ཅན་སྐྱེ་ཚུལ་འདུག་སྐྱེ་ཡོད་ས་རེད། འདི་རེད་ད། འདི་ལས་འགྲོ་གི་རེད། ད་འདི་མིན་པའི་གི་ད་འདི་དབྱེ་བ་འདི་གི་འདི་ཁྱེད་རང་ཚོས་འདི་ཡོད་ན། དྲི་བ་ཡོད་ན་འདི་ནང་དྲི་བ་དྲིས་ཤིང་དྲི་བ། འདི་མིན་པའི་ད་གཟུགས་ཀྱི་སྐོར་ལ་ཡ་འདི་འདྲའི་འདྲ་བོ་ཅིག་ཉེས་པ་ཅིག་ལ་རོབ་ཅིག་མ་རེད། གཞི་དངོས་པོའི་གནས་ཚུལ་ཏག་ཏག་ཆགས་ཀྱི་འདུག་གཞིའི་གནས་ཚུལ་བཟོ་སྟངས་འདྲ་བོ་ཅིག་ད་ད་དུང་རྡུལ་ཕྲན་སྐོར་ལ་ཡ་གྲུབ་མཐའ་སྨྲ་བ་ནང་གསེས་ལ་ཡ་རྙོག་དྲ་ཞེ་པོ་ཡོད་རེད་པས། མགོ་ང་ཇི་མ་ཇི་བཞིན་དྲང་པོ་བྱས་ན་ང་རང་ཡང་ཤེས་ཀྱི་མེད། དཔེ་དེ་ག་ལབ་དགོས་རེད། རེད་རེད། རང་རང་གི་ལྟ་བ་དང་སྦྱར་ནས་བཤད་ཡོང་དུས་འདིའི་ཐོག་ནས་ག་ས་ག་ལབ་དགོས་རེད། རྡུལ་ཕྲ་རབ་ཆ་མེད་འདོད་མ་འདོད་དང་། ཨ་ནི་རྡུལ་ཕྲ་རབ་ལས་འདི་ལས་ཕྲ་བའི་རྡུལ་ཡོད་མེད་ཡོད་དང་མེད་དང་། འོ་དེ་འདྲའི་སྒང་ལ་ཡ། སྐད་ཆ་བཤད་ག་འགྲོ་དུས་གྲུབ་མཐའ་སྨྲ་བ་ནང་གསེས་ལ་ཡ། འདི་མང་པོ་ཡོད་ས་རེད། གསང་བ་400་པའི་ནང་ལ་ཡ་རྡུལ་ཕྲན་སྐོར་མང་པོ་ཞིག་གསུང་གི་འདུག་ཨ། ཨ་ནི་ད་དམིགས་པ་བརྟག་པའི་དམིགས་བརྟག་གི་འགྲེལ་པ་ནང་ལ་རྡུལ་ཕྲན་མང་པོ་རྡུལ་ཕྲན་སྐོར་མང་པོ་ཞིག་གསུང་གི་འདུག་འོ་དེ་འདི་བདེན་སོ་དང་རེད། ད་ལྟ་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ནས་དབུ་འབྱེད་གནང་བའི་དེབ་ཅིག་ཡོད་པ། ནང་པའི་ལྟ་སྤྱོད། རྟགས་མཚན་ཀུན་བཏུས་ལབ་ཅིག་འོ་དེ་དེབ་དང་པོ་དེ་གཟིགས་དང་། དེབ་དང་པོ་དེ་ནང་ལ་ཡ་འདི་ཚོ་ཚང་མ་ཞིབ་ཚགས་པོ་ཞིག་བྲིས་ཤག་ལུང་འདི་ཚོ་ཚང་མ་ཚུར་དྲངས་རྗེས་ཞིབ་ཚགས་པོ་ཞིག་བྲིས་ཤག་ཨ་ནི་གཟུགས་དང་སྒྲ་དང་དྲིའི་སྐོར་དེ་ཚོ་དང་རྡུལ་ཕྲ་རབ་འབྱུང་སྟངས་དང་དེ་ཚོ་ཅིག་གྲུབ་མཐའ་སོ་སོའི་གི་དེ་འདྲ་དང་དེ་བྱས་ནས་ཞིབ་ཚགས་པོ་བྲིས་ཤག་དེ་དེབ་དེ་དྲ་རྒྱ་གི་ཐོག་ནས་ལེན་ཡ་ཡོད་རེད། འོ་དེ་ཨི་བུག་བྱས་ནས་ལེན་ཡ་ཡོད་རེད། འོ་ནི། PDF འདི་ག་ཚོད་སྔོན་མ་འདི་བ་ཞིག་འདུག་བསམ། ད་ནང་ང་ཁ་སང་ཚེ་ག་འགྲོ་ཡི་རག་མ། PDF འདི་རག་སོང་ངས་ཁྱེད་རང་ཚོ་བཏང་དགོས་དྲན་སོང་། PDF འདི་རག་མ་སོང་། ད་འདི་ཨི་བུག་འདི་འདུག་ག་བ་ག་ས་ནས་བཏོན་ཤག་བྱས་ཙང་འདི་དེབ་དང་པོ་འདི། ནང་དང་མ་རེད་པས། དེབ་དེ་མིང་ལ་ཡ་ཨ་ས། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར། དེབ་དེ་ཁ་སང་མོན་གྷོ་ལ་རྒྱལ་བ་རིན་པོ་ཆེས་དབུ་འབྱེད་གནང་སོང་། དེབ་དེ་འདྲ་ཞིག་རེད། དེ་འདྲ་ཞིག་འདུག་ཨ། འོ་དེ་དེབ་དེ་དེའི་ནང་གཟིགས་དང་། དེ་ནང་འདི་འདུག་ག་ས། དེ་ཚོ་སྐོར་འདི་གསལ་པོ་ཞེ་དྲག་འདུག་ ད་འདིའི་ནང་དྲི་བ་མང་ག་སླེབས་ཀྱི་རེད། ཨ་ནི་སློབ་སྦྱོང་མང་ག་བྱེད་ཐུབ་ར། བྱས་ཙང་ཁ་སང་གཅིག་ཡིན་པ་རྣམ་གཞག་ཤེས་ན་ཨ་ནི་ཤེས་བྱ་ལ་མཁས་པ་ཆགས་ཀྱི་རེད་ལབ་དུས་ད་འདི་ག་ཚང་མ་ཞིབ་ཚགས་པོ་བྱས་ནས་བརྟག་དཔྱད་བྱས་ན་ཨ་ནི་ཤེས་བྱ་ལ་མཁས་པ་ཆགས་ཚར་ར། ད་ང་ཚོ་ཞིབ་ཚགས་པོ་འགྲོ་ཐུབ་མ་རེད། འགྲོ་ཐུབ་ཡོད་མ་རེད། ཨེ་ནས་འགྲིག་གི་རེད། དེ་འདྲའི་རེད་བྱས་ཨ་ནི་ད་དྲི་བ་དྲིས་ན། རོ་ལ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ལྷན་རྒྱས་ཚོ་དྲི་བ་ཡོད་པ་ནི་ང་ལ་དྲི་བ་ཡོད་ཞེས་ལན་གནང་རོགས་གནང་། ཐོག་མ་དེ་ལ་ད་ལྟ་ཕུན་ཚོགས་ལགས་ལ་དྲི་བ་ཞིག་གསུངས་འདུག་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་གནང་རོགས་གནང་། དགེ་བཤེས་ལགས་འདི་ག་རེ་ཟེར། ངའི་དྲི་བ་འདི། སོལ་དང་རྣམ་ཤེས། སོལ་དང་ཀོན་ཤིས་ནེས་ལ་ཁྱད་པར་ག་རེ་ཡོད་ལགས། ཨ་ལེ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 ། སོལ་ལབ་དེ་ད་ག་འདྲ་ཅིག་ལབ་དགོས་རེད། ད་སོལ་ལབ་དེ་ཁོ་ཚོས་སོལ་སྐད་ཆ་བཤད་མཁན་ཁོ་ཚོ་ནང་བཞིན་གྱི་སོལ་དེ་ང་ཚོ་ཁས་ལེན་གྱི་ཡོད་མ་རེད་བ། ད་ཨང་དང་པོ་ཉིད་ཀོན་ཤིས་ནེས་ལབ་ན་སྤྱིར་བཏང་ང་ཚོ་རྗེས་མ་ཕུང་པོ་ལྔ་གི་མ་གི་རྣམ་ཤེས་ཤེས་པའི་ཁ་ཐུག་ཡོང་ད་ཡོང་གི་རེད། ཀོན་ཤིས་ནེས་ལབ་དུས་འདི་འདྲ་ཅིག་ལབ་ཡོད་རེད་ཁོ། ཡུལ། མིང་ལ་ང་ཚོས་མཚན་ཉིད་བཞག་འདི་གསལ་ཞིང་རིག་པ་ལ་ར། གསལ་ཞིང་རིག་པ་ལབ་དུས། ཁོ་རང་གི་ངོ་བོ་དེ་ཤེལ་སྒོ་ནང་བཞིན་དྭངས་མ་ཡིན་པ། དེའི་ཐོག་ལ་ཡུལ་ཅན་འདྲ་མི་འདྲ་ཤར་ཐུབ་མཁན་ཅིག་དེ་འདྲ་ཅིག་ལ་རྣམ་ཤེས་ལབ་དགོས་རེད་བ། ང་ཚོས་རྣམ་པར་ཤེས་པ་ལ་ཡིན་དུས། ད་སོལ་ལབ་དེ་ལ་ཡ་འདི་དཔེར་ན་གང་ཟག་དང་རྣམ་པར་ཤེས་པའི་དབྱེ་བ་ཕྱེ་ན། གང་ཟག་ལབ་དུས་དཔེར་ན་ང་ལབ་དེ་གང་ཟག་རེད་བ། ད་ངའི་ཨ་ནི་མིག་གི་རྣམ་པར་ཤེས་པ་དེ་ང་དང་ངའི་མིག་གི་རྣམ་པར་ཤེས་པ་གཉིས་ལ་ཁྱད་པར་ག་རེ་འདུག་ལབ་ན། ངའི་མིག་གི་རྣམ་པར་ཤེས་པ་དེ་ལ་ཡ་གཟུགས་ཅན་གྱི་ཆོས་ཚང་མ་ཡར་ཤར་ནས་ཡུལ་རེག་ཐུབ་ཀྱི་འདུག་འཛིན་ཐུབ་ཀྱི་འདུག་ཡིན་ནའི་འདི་ངས་ཀྱིས་མཐོང་སོང་ལབ་རེད་མ་གཏོགས་མཐོང་ཡ་ལྟེ་བ་དེ་མིག་གིས་མཐོང་ར། མིག་གིས་མཐོང་ར། ཕྱི་ལ་རྣམ་པར་ཤེས་པ། རྣམ་པར་ཤེས་པ་འདི་འདུག་བ་ག་ས། འདི་ང་ལས་གང་ཟག་ལས་ཁོ་མཐོང་མཁན་གང་ཟག་ལས་ཁོ་ལོགས་སུ་ཡོད་པ་ཅིག་གི་སྣང་བ་ཤར་གྱི་རེད། བྱས་ཙང་རྣམ་པར་ཤེས་པ་ལབ་ཡོང་དུས་འདི་འདྲའི་བསམ་བཏང་དགོས་རེད། ཡུལ་གསལ་ཞིང་རིག་པ། ཡུལ་འཛིན་པ། ཡུལ་གང་ཡང་འཆར་ཐུབ་མཁན་འདི་འདྲ་ཅིག་ལ་རྣམ་པར་ཤེས་པ་བྱས། ད་སོལ་ལབ་ཡ་འདི་རྣམ་པར་ཤེས་པ་འདི་ལ་བཏགས་པའི་གི་ང་ཚོ་ད་ནང་པའི་གཞུང་ནས་བཤད་པ་ཡིན་ན། རྣམ་པར་ཤེས་པ་དང་གཞན་གཟུགས་དང་དེ་འདྲའི་ཕུང་པོ་ལྔ་ལ་བཏགས་པའི་གི་ཨ་ནི་ག་ལབ་རེད། འདི་ལ་བཏགས་བཞག་པའི་གི་ཨ་ནི་འདི་འདྲ་ཞིག་ལབ་དགོས་རེད། སྐྱེས་བུ། གདགས་གཞི་ཕུང་པོ་ལྔ་པོ་གང་ལ་བཏགས་པའི་སྐྱེས་བུ་ལ་ནི། རྣམ་པར་ཤེས་པ་དེ་ལ་བཏགས་བཞག་གི་སྐྱེས་བུ་ཅིག་ལ་ལབ་ཀྱི་ཡོད་རེད། ཤེལ་སྒོ་འདྲ་བོ་ལ་ཡིན་པས། རྣམ་པར་ཤེས་པ་ལ། རྣམ་པར་ཤེས་པ་ལ་དེ་ཤེལ་སྒོ་འདྲ་བོ་ཅིག་ཤེལ་སྒོ་འདྲ་བོ་ཅིག་བསམ་བཏང་ན་འགྲིག་འདུག་ཨ། ཤེལ་སྒོ་ཁོ་རང་གི་ངོ་བོ་དེ་རང་བཞིན་གསལ་པོ་ཡིན་ཙང་དེ་ལ་ཡུལ་མང་པོ་ཤར་ཐུབ་ཡོད་རེད། འོ་དེ་བཞིན་རྣམ་པར་ཤེས་པ་ཁོ་རང་གི་རང་བཞིན་དེ་གསལ་བ་རེད། དེའི་ཐོག་ནས་ཨ་ནི་ཡུལ་མང་པོ་དེ་ཤར་ཐུབ་ཡོད་རེད། ད་ཡང་དེའི་འགོ་ཚུགས་རེད། རྣམ་པར་ཤེས་པའི་ཡུལ་ཤར་ལ་ཡིན་དུས་རྣམ་པར་ཤེས་པ་དེ་ལ་ཡང་རོགས་པ་བྱེད་མཁན་གྱི་དབང་པོ་ལབ་མཁན་དེ་མེད་ན། དབང་པོ་ལབ་མཁན་དེ་མེད་ན་རྣམ་པར་ཤེས་པའི་ཡུལ་ཤར་ཡོད་མ། རྣམ་པར་ཤེས་པ་བསྡད་ས་གི་གནས་ས་གི་དབང་པོ་ཅིག་དགོས་རེད་བ། མིག་གི་དབང་པོ། མིག་གི་དབང་པོ་དེ་ལ་ང་ཚོ་དཔེར་ན་མིག་སྐྱོན་ཤོར་ལབ་ཡ་དེ་གཙོ་བོ་དེ་རྣམ་པར་ཤེས་པ་སྐྱོན་ཤོར་གྱི་ཡོད་མ་རེད། མིག་གི་དབང་པོ་དེ་ལ་སྐྱོན་ཤོར་ན་མིག་ལོང་བ་ཆགས་ལབ་ཡ་དེ་ཡང་མིག་གི་དབང་པོ་དེ་ལ་སྐྱོན་ཤོར་ཡོང་དུས་དེ་ལ་བརྟེན་ས་གི་རྣམ་པར་ཤེས་པ་བསྡད་ས་ཡོད་མ་རེད། རྣམ་པར་ཤེས་པ་བསྡད་ས་མེད་ན་ཕ་གི་ཡུལ་གཟུགས་དེ་ཕྱི་ལོགས་ལ་ཡོད་ནས་དེ་མཐོང་མ་ཐུབ་པ་ཆགས་ཡ་དེ་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་རྣམ་པར་ཤེས་པ་ལབ་མཁན་དེ་ཡུལ་རིག་པ་བྱས་དེ་ཡང་རང་གི་རྒྱུ་དབང་པོ་གཅིག་ལ་བརྟེན་ནས་ཡུལ་རིག་པ་དེ་འདྲའི་བྱེད་ལས་ཚང་མཁན་དེ་ལ་རྣམ་པར་ཤེས་པ་ལབ་ཀྱི་ཡོད་རེད་བ། ཨ་ནི་གང་ཟག་ལབ་དུས་འདི་འདྲའི་ཁྱད་ཆོས་ཚང་དགོས་ཀྱི་མེད་རེད། ཨ་ནི་སོལ་ལབ་ན་བཏགས་པ་ལབ་ན་མིང་བཏགས་བཞག་རྒྱུ་འགྲོ་ལབ་རེད། འོ་དེ་འདི་གའི་ཚང་མ་འཛོམས་པ་ལ་ཡ་ཨ་ནི་ཤེས་རེད། ད་དཔེར་ན་ཅོག་ཙེ་ལབ་ཡོད་ན་རེད་བ། ཅོག་ཙེ་ལབ་ཡོད་ན་ཨ་ནི་ཕ་གིའི་ཤིང་བཟོ་ལྟ་འདྲ་མ་འདྲ་བཟོས་ཕ་གི་གྲུ་བཞི་གཅིག་བྱས་བཞི་བྱས་ད་འདི་རྣམ་པར་ཤེས་པ་འདྲ་བོ་དེ་རེད། ད་དེ་ལ་ཅོག་ཙེ་ལབ་རེད། ད་ད་ལྟ་ང་ཚོའི་བསམ་བློ་ནང་འདི་དང་ཅོག་ཙེ་གཉིས་གཅིག་པ་གཅིག་རྐྱང་བསམ་བློ་འཁོར་གྱི་ཡོད་ཙང་འདི་གཉིས་དབྱེ་བ་ཕྱེ་ཐུབ་ཀྱི་མེད་ཙང་ཨ་ནི་འདི་ཁག་པོ་ཆགས་ཀྱི་ཡོད་རེད་བ། བྱས་ན་དང་པོ་འགོ་བཙུགས་དུས་དབྱེ་བ་ཕྱེ་ཐུབ་འདུག་དང་པོ་ཤིང་གྲུ་བཞི་ཅིག་བཟོས། བཟོ་ལྟ་འདྲ་མ་འདྲ་ཞིག་བཟོས། འདིའི་རྗེས་ལ་དེ་ལ་ཅོག་ཙེ་ཟེར་ལབ་རེད་བ། བྱས་ན་ཅོག་ཙེ་ལ་མིང་བཏགས་པ་ནང་བཞིན་བྱས་ནས་ཕུང་པོ་ལྔ་རྣམ་པར་ཤེས་པ་དེ་ཕུང་པོ་ལྔ་ནང་གཅིག་རེད་བ། ད་འདི་འདྲའི་གི་ཡ་ཚང་མ་འཛོམས་བཞག་པའི་གི་དེ་ལ་ཡ་ཨ་ནི་གང་ཟག་བདག་ལ་ནི་བཏགས་བཞག་པ། ཨ་ནི་ག་རེ་ཟ། ད་སོལ་ལབ་ཡ་དེ་ལབ་ན་མི་ཤི་ཚར་ནས་སོལ་དེ་ད་ལྷ་ཡུལ་འགྲོ་ཅིག་འགྲོ་ཅིག་ཡེ་ཤུ་འགྲོ་ལབ་ན་ལྷ་ཡུལ་འགྲོ་ཅིག་ལབ་ར། ཨ་ནི་སོལ་ལབ་ན་ད་མི་ག་ཅིག་ག་རེ་ག་རེ་འགྲོ་ག་རེ་འགྲོ་ཅིག་ལབ་ར། བྱས་ཙང་འདི་སོལ་ལབ་ན་ང་ཚོས་དཔེར་ན་རྣམ་པར་ཤེས་པ་ལ་འདི་ནང་བཞིན་གཟུགས་པོ་རྡོག་རྡོག་ཅིག་སྟོན་ཡ་ཡོད་མ་རེད། ཁོ་ངོ་བོ་རེད། འགྲོ་ཡ་ལྟེ་བ་དེ་རྣམ་པར་ཤེས་པ་འགྲོ་གི་ཡོད་རེད་བ། ང་ཚོའི་ནང་པའི་གཞུང་ནས་བྱས་པ་ནི་སྐྱེ་བ་སྔ་མ་ནས་བསྡད་ཡོང་བ་དང་དེ་ནས་ཕྱི་མ་འགྲོ་མཁན་དེ་གཙོ་བོ་དེ་རྣམ་པར་ཤེས་པ་དེ་ལ་རགས་པ་དང་ཕྲ་མོ་མང་པོ་ཡོད་རེད། རྣམ་ཤེས་ཕྲ་མོ་དེ་འགྲོ་གི་ཡོད་རེད་བ། ད་རྣམ་ཤེས་ཕྲ་མོ་དེ་འགྲོ་གི་ཡོད་རེད་དེ་རྣམ་ཤེས་ཕྲ་མོ་ད་ག་རང་བདག་དེ་རེད་གང་ཟག་དེ་རེད་ལབ་ཐུབ་ཀྱི་ཡོད་མ་རེད། རྣམ་ཤེས་ཕྲ་མོ་ད་ག་རང་གང་ཟག་ཡིན་ན། རྣམ་ཤེས་ཕྲ་མོ་འགྱུར་ལྡོག་འགྲོ་ཡོང་དུས་གང་ཟག་འགྱུར་ལྡོག་འགྲོ་ལབ་དགོས་རེད། ཨ་ནི་རྣམ་ཤེས་ཕྲ་མོ་འདི་སུའི་རྣམ་ཤེས་ཕྲ་མོ་རེད་ལབ་ན་གང་ཟག་ཅིག་གི་རྣམ་ཤེས་ཕྲ་མོ་རེད་ལབ་དགོས་རེད། རྣམ་ཤེས་ཕྲ་མོ་ཁོ་རང་གང་ཟག་ཡིན་ན་སུའི་རྣམ་ཤེས་རེད་ལབ་ས་མི་འདུག་མིང་དྲི་བ་དེ་བཀོད་ས་མི་འདུག་སུའི་རྣམ་ཤེས་རེད་ལབ་དུས་རྣམ་ཤེས་འདི་བདག་པོ་རྒྱག་མཁན་གང་ཟག་ཅིག་ཟུར་དུ་ཡོད་པ་ཅིག་དེ་གང་ཟག་འདི་གི་རྣམ་ཤེས་བདག་པོ་བརྒྱབ་ནས་ཨ་ནི་སྐྱེ་བ་ཕྱི་མ་ལ་མར་འགྲོ་གི་ཡོད་ལབ་དུས། དེ་འདྲའི་གང་ཟག་དེ་བཞག་སྟངས་དེ་ལ་བྱས་ཙང་ང་ཚོའི་ནང་པའི་གཞུང་ནས་གྲུབ་མཐའ་མང་པོ་ཡོང་ན་དེ་འདྲའི་གང་ཟག་དེ་བཞག་སྟངས་དེ་ལ་ཨ་ནི་རྣམ་ཤེས་ཁོ་རང་གང་ཟག་བཞག་ན་འགྲིག་གི་མེད་པའི་དཀའ་ངལ་ཅིག་ཡོད་རེད། སུའི་རྣམ་ཤེས་རེད་ལབ་དུས་དྲི་བ་ད་ག་རང་ལན་ཐེབས་དགོས་རེད་བ། ད་དེ་རྣམ་ཤེས་དེ་བདག་པོ་རྒྱག་མཁན་གང་ཟག་དེ་ག་འདྲས་ཞིག་ཡོད་རེད་ལབ་ནས་ད་འདི་བཞག་སྟངས་དེ་ལ་ང་ཚོས་ཀྱི་དཀའ་ངལ་མང་པོ་ཞིག་ད་དུས་ད་མང་འདྲ་མི་འདྲ་གསུངས་ཡོང་གི་ཡོད་རེད་བ། དེ་འདྲའི་རྣམ་ཤེས་འདི་དེ་འདྲའི་རྣམ་ཤེས་བདག་པོ་རྒྱག་མཁན་གྱི་གང་ཟག་འདི་ཁོ་འདི་རེད། འདི་རེད་ཟེར་མཁན་ཡོད་རེད་བ། གང་ཟག་ཕུང་པོ་ལྔ་ཀ་ཚོགས་པའི་ཚོགས་པ་དེ་ཡང་རེད། འོ་དེ་འདྲའི་བདག་པོ་རྒྱག་ད་དཔེར་ན་ཐལ་འགྱུར་བའི་གྲུབ་མཐའ་ཡིན་ན་ང་ཚོ་ཐལ་འགྱུར་བའི་གྲུབ་མཐའ་ཡིན་ན། ང་ཙམ་དེ་རེད་ལབ་པ། ད་ང་ཙམ་དེ་ལབ་དེ་ག་འདྲས་རེད། མཛུབ་གུ་བཙུགས་ས་ཡོད་རེད། རྣམ་ཤེས་ནང་བཞིན་ཅིག་འགྲེལ་བཤད་རྒྱབ་མཛུབ་གུ་བཙུགས་ས་ཡོད་རེད། མཛུབ་གུ་བཙུགས་ས་ཡོད་མ་རེད། རྣམ་ཤེས་དེ་ལ་བཏགས་པའི་གི་ཨ་ནི་ང་དང་ཁོ་དང་ངས་ལབ་ཡ་ཅིག་སྐད་ཆ་ཅིག་དེ་འདྲའི་གི་ཐ་སྙད་ཅིག་བེད་སྤྱོད་བཏང་བསྡད་རེད་མ་གཏོགས་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད། ལགས་སོ་ཐུགས་རྗེ་གནང་། རེད་རེད། རྣམ་ཤེས་དང་གང་ཟག་གཉིས་དབྱེ་བ་ཕྱེ་ཁག་པོ་ཆགས་ཀྱི་ཡོད་རེད། རྣམ་ཤེས་དང་གང་ཟག་གཉིས་དབྱེ་བ་ཕྱེ་ཁག་པོ་ཆགས་ཀྱི་ཡོད་ཙང་རང་རྒྱུད་པ་མན་ཆད་ཀྱི་གང་ཟག་བཞག་ལ་དེ་རྣམ་ཤེས་དེ་བཞག་ག་འགྲོ་གི་ཡོད་དང་། འདིའི་འོག་མ་དེ་ཚོ་གི་ཨ་ནི་རྣམ་ཤེས་ལས་མང་ང་ཕུང་པོ་ལྔ་ཀ་བཞག་གི་ཡོད་པ་དང་དེ་འདྲས་ཀྱི་དཀའ་ངལ་ཆེ་ཡོང་གི་ཡོད་པ། འདི་གཉིས་དབྱེ་བ་ཕྱེ་ཁག་པོ་ཡོད་རེད། ད་འདི་གཉིས་དབྱེ་བ་ཕྱེ་ཡ་ལ་ཡ་ང་ཚོའི་རིག་པ་ཞིབ་ཚགས་མང་བསམ་བཏང་དགོས་ཀྱི་ཡོད་ད། ཕུན་ཚོགས་ལགས་ཐུགས་རྗེ་གནང་། དེ་ནས་དབང་ཕྱུག་བླ་མ་ལགས་ལ་དྲི་བ་ཞིག་བྱུང་འདུག་དབང་ཕྱུག་བླ་མ་ལགས་ཐུགས་རྗེ་ཆེ། དབང་ཕྱུག་བླ་མ་ལགས་དྲི་བ་ཞིག་གནང་རོགས་གནང་། ཨོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ཕུང་པོ་ལྔ་ཡི་དེ་ནང་ལ་དགེ་བཤེས་ལགས་ཟེར་དེ་སྐྱེ་མཆེད་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་སུ་ལྔ་འདུག་དགེ་བཤེས་ལགས་དེ་ཚེ་ལ་ཅིག་འགྲེལ་བཤད་ཐུང་ཐུང་ཅིག་སྐྱོན་ན་ཚོད་དེ་གོ་གོ་གི་མི་འདུག་ལ་ཧ་གོ་གི་མི་འདུག་ལ། ལེ་ལེ་ལེ་ལགས་སོ་ལགས་སོ། འདི་རུ་བ་ག་ས། ཨ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་བཞག་དེ། དང་པོ་དེ་ལ་མངོན་པར་སྐབས་ཡོད་པའི་གཟུགས་ལ་མ་རེད། བསྡུས་པ་ལས་གྱུར་པ། བསྡུས་པ་ལས་གྱུར་པ་ཨ་ལས། བསྡུས་པ་ལས་གྱུར་པའི་གཟུགས་ལ་སོ། ཨ་ནི་འདི་རེད། མངོན་པར་སྐབས་ཡོད་པ། ཡང་དག་པར་བླངས་པ་ལས་བྱུང་བ། ཀུན་བརྟགས་པ་དང་། དབང་འབྱོར་པའོ། རྣམ་པར་རིག་པ། རྣམ་པར་རིག་བྱེད་མ་ཡིན་པ། ཨ་ལེ་ལེ་ལེ། འདི་ཏིག་ཏིག་གོ་བ་འདི་བ་བྱས་པ་ཁ་ན། མངོན་པ་ཀུན་བཏུས་ཀྱི་འགྲེལ་པ་འདི་ནང་ལ་ཡ། གཅིག་འདུག་སྟེ། ཁ་དོག་བཞིན་དུ་འབྱུང་བས་ཕན་བཏགས་པ་ལ་མི་འབྱུང་བ་མེད། མངོན་པར་སྐབས་ཡོད་པ་དང་ཡང་དག་པར་བླངས་པ་ཉིད་ལ་ཡང་འབྱུང་འགྱུར་དུ་འབྱུང་ཞིང་མངོན་པར་སྐབས་ཡོད་པ་བྱས། མངོན་པར་སྐབས་ཡོད་པ་ནི་ཡེ་ཤེས་ཁོ་ནའི། ཆོས་སྐྱེ་མཆེད་ལྔ་ཡི་བསྡུས་པར་གྱུར་པ་ལྔ་ཡི་གཉིས་པ་ནི་རིག་པའི་གཟུགས་ལ་ཡིད་ཀྱི་ཤེས་པའི་ཆ་དང་ཆ་བྱས་པའི་ཡེ་ཤེས་ཀྱི་ཡུལ་དུ་རྡུལ་ཕྲ་རབ་སྣང་བ་ནི། འོ་དེ་རེད། རྡུལ་ཕྲ་རབ་དེ་ག་དེ་བསྡུས་པ་ལས་གྱུར་པ་གསུང་གི་འདུག་ཨ། རྡུལ་ཕྲ་རབ་དེ་ག་དེ་ཆོས་སྐྱེ་མཆེད་ཀྱི་གཟུགས་བཞག་ཆོས་སྐྱེ་མཆེད་གཟུགས་ལྔ་ཡི་ནང་ནས་བསྡུས་པ་ལས་གྱུར་པ། ད་དེ་བསྡུས་པ་ལས་གྱུར་པ་ལ་དེ་ག་རེ་རེད་ལབ་ཀྱི་འདུག་ན། ཨ་ནི་འདི་རུ་བ་ག་ས། ཡིད་ཀྱི་ཤེས་པའི་ཆ་དང་ཆར་བྱས་པའི་ཡེ་ཤེས་ཀྱི་ཡུལ་དུ་རྡུལ་ཕྲ་རབ་སྣང་བ་དེ་བསྡུས་པ་ལས་གྱུར་པ་རེད། ད་དེ་བསྡུས་པ་ལས་གྱུར་སྟངས་དེ། ཁ་སང་ངས་དེ་ཟིན་གོ་བ་དེ་པ་འདི་དུམ་བདེ་བོ་ཅན་བཞག་བཞག་ཡོད་དེ་སོང་ཟེར་གོ། སོ་ཐར་གྱི་སྡོམ་པ་བྱས། དབང་འབྱོར་བའི་གཟུགས་བྱས། མངོན་པར་དཀར་བའི་གཟུགས་བྱས། སྤྱིར་བཏང་ད་སྤྱི་ཡོངས་བྱས་ན་ཆོས་སྐད་ཅིག་གི་གཟུགས་ལ་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ལ་བསམ་སྟངས་ཅིག་ཡོད་པ། ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ལ་བསམ་སྟངས། ད་དེ་ལ་ནང་གསེས་ལྔ་དེ་དབྱེ་བ་ཕྱེ་མཁན་དེ་ད་གྲུབ་མཐའ་ཚང་མ་མ་རེད་ད་ཡང་། གྲུབ་མཐའ་ཚང་མས་ཀྱི་ལྔ་དབྱེ་བ་ཕྱེ་གི་ཡོད་མ་རེད། ད་ལྟ་ཀུན་བཏུས་ནང་ལ་མདོ་སྡེ་པ་དང་དེ་ཚོ་གཞི་བཞག་བྱས་ནས་བཤད་པ་ན་མངོན་པ་ཀུན་བཏུས་ནང་ལ་ཡང་བཤད་པ་ནང་བཞིན་བྱས་ན་ལྔ་ཞིག་བཞག་ཡོད་པ། ད་དེ་བསྡུས་པ་ལས་གྱུར་པ་ལ་དེ་དང་པོ་དེ་འདི་རེད་གང་ཟག་རྡུལ་ཕྲ་རབ་དེ་བྱས། རྡུལ་ཕྲ་རབ་དེ་བསྡུས་པ་ལས་གྱུར་པ་བྱས། ད་མངོན་པར་དཀར་ཡོད་པ་ལ་དེ་བར་གྱི་སྣང་བ་སྐྱ་སེང་བ་དེ་བཞག་གི་ཡོད་བསམ་སྲིད་གོ། དེ་ནས་དེ་བྱས་ན་མ་གཏོགས། ལྔ་བ་ཅིག་འབྱུང་བ་བཞི་ཅིག་སོ་སོ་ཐར་སོ་སོའི་སོ་སོའི་ཆོས་སྐུ་རིགས་ཅིག་ཅིག་དེ་ནས། ད་འདི་མཉམ་སོང་རེད། ད་གང་ལྟར་ཡང་ཉིད་བསྡུས་པ་ལས་གྱུར་པའི་གཟུགས་ལབ་ཡོང་དུས་རྡུལ་ཕྲ་རབ་ཀྱི་གཟུགས་གང་ཡིན་པ་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ། རྡུལ་ཕྲ་རབ་དེ་ཡིད་ཤེས་ཁོ་ནའི་ཡུལ་དུ་མ་གཏོགས་མིག་ཤེས་ལ་གཟུགས་སུ་སྟོན་དུ་མེད་པ་ཡིན་ཙང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་བཞག་རེད། བྱས་ཙང་དེ་བསྡུས་པ་ལས་གྱུར་པའི་གཟུགས་དེ་བྱས། ད་མངོན་པར་དཀར་ཡོད་པའི་གཟུགས་ལ་ཡོང་དུས། བར་གྱི་སྣང་བ་སྐྱ་སེང་བ། བར་གྱི་སྣང་བ་སྐྱ་སེང་བ་ལ་དུས་འདི་རེད། ཕྱི་ལྟར་བར་གྱི་སྣང་བ་སྐྱ་སེང་བ་ལ་དུས་ནམ་མཁའ་ང་ཚོ་དཔེར་ན་འདི་ནས་ནམ་མཁའ་ལ་དུས་མིག་ལ་ཡ་མཐོང་ཡ་ཡོད་པའི་བཟོ་འདྲ་ཕ་གི་བར་གྱི་སྣང་བ་སྐྱ་སེང་བ་ལ་དུས་སྟོང་ཆ་འདྲ་པོ་ཞིག་མིག་ལ་ཡ་མཐོང་ཡ་ཡོད་པའི་བཟོ་འདྲ། དེ་ལ་ཡ་བར་གྱི་སྣང་བ་སྐྱ་སེང་བ་ལ་རེད་བ། ད་དེ་སྤྱིར་བཏང་འདི་མངོན་པར་དཀར་ཡོད་པའི་ཁོ་མིག་ལམ་དུ་མངོན་ཆོག་གི་ཡོད་པའི་གི་གཟུགས་བྱེད་པ། ཡིན་ན་ཡང་ད་ལྟ་འདིའི་མངོན་པར་དཀར་ཡོད་པའི་གཟུགས་དེ་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི། ཡིད་ཀྱི་ཤེས་པའི་ཁོ་ནའི་ཡུལ་དུ་གྱུར་པའི་བར་གྱི་སྣང་སྐྱ་སེང་བའི་སྣང་བ་བྱེད་ར། ད་དེ་རྟོག་པ་བཞག་རྒྱུ་ཡིན་མོད་མངོན་སུམ་ཉན་ཡིན་བར་གྱི་སྣང་བ་སྐྱ་སེང་བ་ལ་ན་ཁོ་ཚོ་ཟེར། བར་གྱི་སྣང་བ་སྐྱ་སེང་བ་ལ་ན། སྣང་ད་དེ་ཚ་ཁུ་དོ། ནམ་མཁའི་གི་སྣང་བ་ཤར་ཡས་དེ་རེད་བ། ད་དེ་ང་རང་ཚོའི་མིག་ལ་ཡ་བར་གྱི་སྣང་བ་སྐྱ་སེང་བ་ཞིག་མཐོང་བསྡད་ཀྱི་འདུག་བ། ད་དེ་མ་ཡིན་པ་བྱས་ཡིད་ཤེས་ཁོ་རང་གི་སྣང་བ་ཡིད་ཤེས་ཁོ་རང་གི་ཐོག་ནས་བར་གྱི་སྣང་བ་སྐྱ་སེང་བ་མཐོང་བསྡད་ཤོར་བ་དེ་ལ་མངོན་པར་དཀར་ཡོད་པའི་གཟུགས་ལབ་ཀྱི་འདུག་བ། ཡང་དག་པར་བླང་བ་ལས་བྱུང་བའི་གཟུགས་ལ་ཡོང་དུས་ང་ཚོའི་དགེ་སློང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་དེ་ཡོད་རེད་བ། དེ་ག་དེ་ཡང་དག་པར་བླང་བ་ལས་བྱུང་བའི་གཟུགས། འདི་གཟུགས་ཡིན་པ་དེ་འདི་ལ་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡང་འདི་ན་ཡོད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་ཡང་འདི། རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་དབྱེ་བ་གང་ཕྱེ་བ་ལ་ན་འདི་རེད། ཕ་གིའི་ཕྱི་ལོགས་ཀྱི་དབྱིབས་དང་རྣམ་འགྱུར་ལ་བརྟེན་ནས་ནང་ལོགས་ཀྱི་ཀུན་སློང་གི་དཔོག་ཐུབ་པ་དེ་ལ་རྣམ་པར་རིག་བྱེད། གཟུགས་ཀྱི་བྱེད་ལས་ལ་བརྟེན་ནས་ཕྱིའི་དབྱིབས་ཀྱི་གཟུགས་ཀྱི་བྱེད་ལས་ལ་བརྟེན་ནས་ནང་གི་ཁོ་རང་གི་བསམ་བློ་བཏང་སྟངས་དེ་ཧ་གོ་ཐུབ་ཀྱི་འདུག་ན་དེ་ལ་རྣམ་པར་རིག་པར་བྱེད་པའི་གཟུགས་ལ་ཡོད་པ། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་ཡོད་དུས། ནང་ལོགས་ཀྱི་རྣམ་འགྱུར་ཁ་ས་ཁ་ལོ་ཕྱིའི་གི་རྣམ་འགྱུར་ལ་བརྟེན་ནས་ཁོ་ནང་ལོགས་ཀྱི་གཟུགས་དེ་འདྲའི་ཞིག་ཡོད་པ་དཔོག་མ་ཐུབ་ཡ་ཅིག་དཔེ་བཞག་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་སྡོམ་པ་རིགས་འདི་ཚོ་རེད་བ། དགེ་སློང་གི་སྡོམ་པ། སྡོམ་པའི་རིགས་འདི་ཚོ་ལ་ཡང་ཨ་ནི་འདི་གང་ཟེར་ན་ཕྱིའི་རྣམ་འགྱུར་ལ་བརྟེན་ནས་ཕར་ཕྱོགས་པ་དེ་སྡོམ་པ་ཡོད་པ་དེ། དཔེར་ན་གྲྭ་ཆས་གོན་པ་དེ་རེད་ལབ་ན། གྲྭ་གོས་ཐུང་ཚོ་གོན་ནས་འགྲོ་ཆོག་ལ་གོས་ཐུང་ཚོ་གོན་འགྲོ་ཡོང་དུས་ཁོ་ལ་སྡོམ་པ་མེད་ལབ་ཐུབ་མ་རེད་བ། དེ་ཕར་ཕྱོགས་པ་སྡོམ་པ་ཡོད་པ་དེ་ཕྱིའི་རྣམ་འགྱུར་ལ་བརྟེན་ནས་ཕ་གི་སྡོམ་པ་ཡོད་པ་དེ་དཔོག་མ་ཐུབ་ཡ་ཅིག་དེ་ཡང་གཟུགས་ཡིན་པ་ཅིག་གཟུགས་ཡིན་ལུགས་དང་ག་རེ་ལབ་ན། ཁོ་ལུས་ངག་གི་མི་དགེ་བ་སྡོམ་དེ་རེད་བ། སྡོམ་པ་དེ་གི་གཙོ་བོ་དེ་ག་རེ་ལབ་ན། ལུས་ཀྱི་མི་དགེ་བ་གསུམ་དེ་མ་བྱེད་པ་ཞིག་བཀག་དེ་དང་། ཨ་ནི་ངག་གི་མི་དགེ་བ་བཞི་དེ་སྡོམ་དེ་ལུས་ངག་གི་མི་དགེ་བ་སྡོམ་བསྡད་པ་ཡིན་ཙང་ལུས་དང་ངག་དེ་གཙོ་བོ་དེ་གཟུགས་ཅན་གྱི་ཆོས་ཅིག་རེད་བ། ངག་ལབ་དུས་སྒྲ་རེད་བ། སྒྲ་ལབ་དུས་གཟུགས་རེད་བ། ལུས་ལབ་དུས་གཟུགས་རེད་བ། ད་འདི་གཉིས་ཀྱི་ཕར་བྱེད་ལས་མི་དགེ་བ་ལ་འཇུག་པ་དེ་ཕར་བསྡོམས་ནས་བསྲུང་བཞག་པ་དེ་ལ་ཡ། དེ་ལ་ཡ་གཟུགས་ལབ་དགོས། གཟུགས་ཡིན་ནོ་ཡིན་ན་ལས་དེ། བྱས་ཙང་འདི་འདྲའི་གཟུགས་དེ་རྣམ་པ་ཕྱི་ལོགས་ཀྱི་རྣམ་འགྱུར་ལ་བརྟེན་ནས་ཧ་གོ་ཐུབ་ཀྱི་མེད་པ་ཡིན་ཙང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལབ་ཡོད། འོ་དེ་འདྲའི་རིགས་དེ་ཚོ་ཚང་མ་ཡང་དག་པར་བླང་བ་ལས་བྱུང་བའི་གཟུགས། ད་འདིའི་གཟུགས་ཡིན་པ་ཁས་ལེན་མཁན་དེ་དབུ་མ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་དང་གྲུབ་མཐའ་གཞན་དག་ཚོ་གིས་སྡོམ་པ་གཟུགས་ཁས་ལེན་མཁན་ཡོད་མ་རེད། ད་ཁོ་རང་ཚོས་སྡོམ་པ་གཟུགས་ཡིན་པ་ཁས་ལེན་ཡ་དེ་ག་ལབ་ན། ཁོ་རང་སྡོམ་པ་ཁོ་རང་གི་ངོ་བོ་དེ་ལུས་ངག་གི་སྤོང་བ་བདུན་དེ་ཕར་བསྲུང་བྱས། བྱེད་ལས་ལ་མ་ཞུགས་པ་དེ་ཞིག་རེད་ཤག་དེ་གཟུགས་ཀྱི་རིགས་སུ་གཏོགས་འདུག་བྱས་ཙང་གཟུགས་རེད་ཤག་དེ་ལ་བརྟེན་ནས་རྣམ་འགྱུར་རྣམ་པར་རིག་བྱེད་ལ་བརྟེན་ནས་གོ་རྟོགས་ཐུབ་མི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་ཤག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། མངོན་པ་ཡང་དག་པར་བླང་བ་ལས་བྱུང་བའི་གཟུགས་དེ་སྡོམ་པ་དང་དེ་ཚོའི་རིགས་དེ་ཚོ་བཞག་ཡོད་རེད། ད་ཀུན་བཏགས་པའི་གཟུགས་ལབ་ཡོང་དུས། ང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་དཔེར་ན། མི་སྡུག་པ་སྒོམ་ཡོང་དུས་དཔེར་ན་འདོད་ཆགས་ཤུགས་ཆེན་པོ་ཡོད་ན་མི་སྡུག་པ་སྒོམ། མི་སྡུག་པ་སྒོམ་ཡོང་དུས་ས་གཞི་ཀེང་རུས་ཁྱབ་པ། དཔེར་ན་མིག་ཀེང་རུས་ལབ་ན་ད་མིག་ཀེང་རུས་བསམ་བཏང་ཡ་དེ་རེད་བ། ཕ་གི་ཤ་པགས་པ་མེད་པ་བྱས་ཕ་གི་རུས་ཁོག་རང་བསམ་བཏང་ཡ་བྱས། ད་འདི་བསམ་བློ་དེ་ཕར་ལྟོས་ལྟོས་ལྟོས་བྱས་གང་ལ་གང་ལ་དེ་ནི་ས་ཐམས་ཅད་ཀེང་རུས་ཁྱབ་བསྡད་པའི་གི་གཟུགས་བརྙན་དེ་འདྲའི་གི་ཁྱབ་བསྡད་པ་གི་སྣང་བ་ཤར་ཡ་དེ་འདྲ་ཞིག་ཡོད་ས། སྒོམ་བསྡད་མཁན་ཚོ་ལ་ཡ། འོ་འདི་ཀུན་བཏགས་པའི་གཟུགས། ཁོ་དོན་དངོས་པོའི་གནས་ཚུལ་ལ་ཡང་ཁོ་ས་གཞི་ཀེང་རུས་ཁྱབ་ཡོད་མ་རེད་དེ། བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཡིད་ཀྱི་ཤེས་པ་ལ་ཡང་ས་གཞི་ཀེང་རུས་ཁྱབ་པར་སྣང་བ་རེད། བྱས་ཙང་དེ་འདྲའི་ས་གཞི་ཀེང་རུས་ཁྱབ་པར་སྣང་བ་དེ། འདི་ལ་ཡང་ཀུན་བཏགས་པའི་གཟུགས། ཀུན་བཏགས་པ་ལ་ན་ཁོ་བཏགས་བཞག་རྒྱུ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་མེད་པ་རེད། འོ་དེ་ཟེར་གྱི་ཡོད་ས། ད་དབང་འབྱོར་བའི་གཟུགས་ལབ་ཡོང་དུས་ད་ཡང་བྱང་ཆུབ་སེམས་དཔའ་ས་མཐོན་པོར་སླེབས་པའི་ནུས་པ་གི་ཟད་པར་གྱི་མེ་དང་ཟད་པར་གྱི་ཆུ་ལབ་ཡ་ཅིག་ཡོད་རེད། དཔེར་ན་ཏིང་ངེ་འཛིན་གྱི་ཡུལ་དུ་གསལ་བར་སྣང་བའི་ས་ཆུ་མེ་རླུང་བཞི་འབྱུང་བ་བཞི་ཅིག་ཡོད་རེད་བ། ག་ལ་བ་རེད། དཔེར་ན་དགྲ་བཅོམ་པ་ཚོ་སངས་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཨ་ནི་ནམ་མཁའ་ལ་ཕར་ཨ་ནི་སྟོད་ནས་མེ་འབར་འོག་ནས་ཆུ་འབབ་ལ་དེ་འདྲས་ཀྱི་རྣམ་འགྱུར་སྟོན་སྟངས་ཤིག་མི་འདུག་བས། དེ་གས་དེ་མེ་དངོས་གནས་དང་མེ་དངོས་གནས་རེད་ལབ་ན་100%ཐམ་པ་ལབ་ཐུབ་མ་རེད། ཆུ་དངོས་གནས་རེད་ལབ་ན་100%ཐམ་པ་ལབ་ཐུབ་མ་རེད། མ་རེད་ཡང་ལབ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཆུ་དང་མེ་གི་བྱེད་ལས་བྱེད་འགྲོ་གི་ཡོད་རེད། མེ་དངོས་གནས་རེད་ལབ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ག་རེ་ཟེར་ང་ཚོ་ནམ་རྒྱུན་གྱི་འཇིག་རྟེན་གྱི་ཐ་སྙད་ལ་གྲགས་པའི་མེ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡི་མེ་དེ་ཆུ་དེ་ཡོང་ལུགས་ཡོང་སྟངས་དེ་དབང་འབྱོར་བ་ལ་ཁོ་རང་ཚོ་ཏིང་ངེ་འཛིན་ལ་དབང་ཐོབ་པའི་དབང་གིས་ཨ་ནི་དེ་འདྲའི་སྤྲུལ་པ་སྣ་ཚོགས་ཅིག་སྟོན་ཐུབ་པ་ཡིན་ཙང་དེ་ལ་ཡང་དབང་འབྱོར་བའི་གཟུགས། ད་དེ་ཡེ་ཤེས་ཁོ་ནའི་ཡུལ་དུ་གྱུར་པའི་ཡེ་ཤེས་ཁོ་ནའི་ཡུལ་དུ་གྱུར་པ་ཅིག་ལ། དེ་འདྲས་ཀྱི་མེ་དང་ཆུ་དེ་གའི་དེ་གཙོ་བོ་དེ་ཏིང་ངེ་འཛིན་ཁོ་ནའི་ཡུལ་དུ་གྱུར་པ་ཅིག་ལ་བཞག་དགོས་ཀྱི་རེད། བྱས་ཙང་དབང་འབྱོར་བའི་གཟུགས། ཏིང་ངེ་འཛིན་ལ་དབང་ཐོབ་པའི་དབང་གིས་དེ་ལྟར་ཟད་པར་གྱི་མེ་དང་ཆུ་ལ་སོགས་པ་སྤྲུལ་ནུས་པའི་གཟུགས་དེ་རེད། ད་འདི་གའི་དེ་ཡང་འདི་ཡིན་ས་རེད། ཆོས་སྐད་ཅིག་གི་གཟུགས། ང་ཚོ་གི་མིག་ལ་མཐོང་བསྡད་པ་ནང་བཞིན་ཅིག་ནི་ཏག་ཏག་ཅིག་མིན་འདྲ། ལགས་སོ། འོ་དེ་ཞིབ་ཚགས་པོ་རང་བྱུང་མ་སོང་། ད་ཁོ་འདུས་པ་ལ་འགྱུར་བ་ལབ་དགོས་ཡ་དང་མངོན་པར་དཀར་པོ་ཡོད་པ་ལབ་དགོས་ཡ་དང་འདི་འདྲས་ཀྱི་ཞིབ་ཚགས་པོ་རང་བྱུང་མ་སོང་། དེ་ནས་རོབ་རོབ་བྱས་ན་འདི་རེད། འདུས་པ་ལ་འགྱུར་བའི་གཟུགས་དེ་རྡུལ་ཕྲ་རབ་བཞག་མངོན་པར་དཀར་པོ་ཡོད་པའི་གཟུགས་དེ་བར་གྱི་ཡིད་ཀྱི་ཤེས་པ་ཁོ་ན་ལ་བར་གྱི་སྣང་བ་སྐྱེ་སོང་བ་དེ་བཞག་ཡང་དག་པར་བླང་བ་ལ་འགྱུར་བའི་གཟུགས་དེ་སྡོམ་པ་དེ་གས་དེ་བཞག་ཀུན་བཏགས་པའི་གཟུགས་དེ་ཨ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་ཀྱི་ས་གཞི་ཀེང་རུས་ཁྱབ་པར་སྣང་བའི་མི་སྡུག་པའི་ཏིང་ངེ་འཛིན་གྱི་བཞག་དབང་འབྱོར་བའི་གཟུགས་དེ་ཨ་ནི་ཏིང་ངེ་འཛིན་ལ་དབང་བསྒྱུར་བ་ཐོབ་ནས་ཨ་ནི་ས་ཆུ་མེ་རླུང་ཞེས་སྤྲུལ་པའི་གཟུགས་བརྙན་ཤར་བསྡད་པ་དེ་གས་དེ་བཞག་ཡོད་ས་རེད། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ད་དེའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་ནི་ཟུར་དུ་མར་སྟོན་དགོས་ཡ་དེ། ད་ལྟ་གྲུབ་མཐའ་འོག་མའི་གི་འདི་ཆོས་སྐད་ཅིག་གི་གཟུགས་ཅི་ཡང་ཁས་ལེན་གྱི་ཡོད་མ་རེད། དེ་གའི་ཚང་མ་ཆོས་སྐད་ཅིག་གི་གཟུགས་ལ་དེ་ཁས་ལེན་གྱི་ཡོད་མ་རེད། བྱེ་བྲག་སྨྲ་བ་འདྲ་བ་ཡིན་ན། ཡིན་ནའི་བྱེ་བྲག་སྨྲ་བའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁས་ལེན་གྱི་ཡོད་རེད། དེ་ཆོས་ཀྱི་སྐད་ཅིག་གི་གཟུགས་མ་རེད། གཟུགས་མཚན་ཉིད་པ་རང་རེད། གཟུགས་དངོས་གནས་པ་རང་རེད། འོ་དེ་འདྲ་ཞིག་ཁས་ལེན་གྱི་ཡོད་རེད། གཟུགས་དངོས་གནས་པ་ཡིན་ན་དབང་པོ་ལྔ་ཡི་སྤྱོད་ཡུལ་དུ་འགྱུར་དགོས་རེད། ཆོས་སྐད་ཅིག་གི་གཟུགས་ལ་དེ་དབང་པོ་ལྔ་ཡི་སྤྱོད་ཡུལ་དུ་མ་གྱུར་མཁན་ཡིད་ཤེས་ཁོ་ནའི་སྤྱོད་ཡུལ་དུ་གྱུར་མཁན་གྱི་གཟུགས་ཅིག་བཞག་གི་ཡོད་རེད། ཨ་ན་མདོའི་ནང་ལ་ཡང་གཟུགས་ཤེས་པ་ནི་རྣམ་གཉིས་ཏེ། མདོ་ཡིན་ན་རྣམ་ཤེས་ན། གཟུགས་ཤེས་པ་ནི་རྣམ་གཉིས་ཏེ། མིག་དང་ཡུལ་ལ་བརྟེན་པའོ། གཟུགས་ཤེས་མཁན་གྱི་ཤེས་པ་དེ་ག་ལ་གཉིས་རེད། གཅིག་གི་མིག་གི་ཤེས་པ་དེ་རེད། གཅིག་གི་ཡིད་ཀྱི་ཤེས་པ་དེ་རེད། འོ་དེ་བྱས་ཡོང་དུས་ཡིད་ཀྱི་ཤེས་པ་དེ་ཡང་འདི་ག་ཚང་མ་ཡིད་ཀྱི་ཤེས་པ་དེ་ཡང་མངོན་སུམ་བཞག་དགོས་ཡོད་རེད། རྟོག་པ་མ་ཡིན་པ་མངོན་སུམ་སྣང་བ་ཤར་བསྡད་པ་དེ་འདྲ་མ་རེད། མངོན་སུམ་བཞག་དགོས་ཡོད་རེད། བྱས་ཙང་དཔེ་བཞག་པ་ཡིན་ན་ང་ཚོའི་མངོན་ཤེས་ལབ་ཡ་ཞིག་བ། མངོན་ཤེས་ལབ་ཡ་དེ། དཔེར་ན་སྐྱེ་བ་སྔ་མ་ས་ཆ་གང་ནས་ག་བར་སྐྱེས་སོང་། སྐྱེ་བ་ངེད་ཀྱི་ཨ་མ་ག་བར་སྐྱེས་སོང་། དེ་འདྲའི་གི་མངོན་ཤེས་ཀྱི་ཐོག་ནས་ད་དེའི་མངོན་ཤེས་དེ་གཙོ་བོ་ཡིད་ཀྱི་ཤེས་པ་རེད། དེའི་ཐོག་ནས་ཕ་གིའི་ཨ་མ་སྐྱེས་སའི་ས་ཆ་དང་དེ་ཚོ་ཚང་མ་མཐོང་བསྡད་ཡ་དེ་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པའི་གཟུགས་དེ་བཞག་དགོས་ཡོད་ཟེར། ད་དེ་ང་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོའི་དབང་པོ་ཐ་མལ་པའི་དབང་པོ་ལྔ་དེ་གིས་མཐོང་ཐུབ་ཀྱི་ཡོད་མ་རེད། ཡེ་ཤེས་སྤྱོད་ཡུལ་དུ་གྱུར་པའི་གཟུགས་དེ་གིས་ཡེ་ཤེས་ཡིད་ཀྱི་ཤེས་པས་མཐོང་བསྡད་གཟུགས་དེ་ཐག་རིང་པོ་གཟུགས་ག་ཚོད་ཐག་རིང་པོ་ཡིན་ནའི་མཐོང་ཐུབ་ཀྱི་ཡོད་པའི་དེ་འདྲའི་གི་ནུས་པ་ཞིག་སླེབས་ཡོང་གི་རེད་བ། འོ་ད་འདི་དཔེ་འདྲ་པོ་བཞག་ན་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་གཟུགས་མཐོང་ཡ་དེ་མངོན་ཤེས་འདྲ་པོ་གིས་མཐོང་བསྡད་གཟུགས་དེ་ཚོ་བཞག་ནའི་འགྲིག་གི་ཟེར་རེད། འོ་འདིའི་རིགས་སུ་གྱུར་པ་འདྲ་པོ་ཡིན་གྱི་རེད། ལགས་སོ། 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 བླ་མ་ལ་ཐུགས་རྗེ་གནང་། དེ་ནས་ད་དགེ་བཤེས་ལགས་གཞན་པ་ཚོ་དྲི་བ་ཡོད་ཟེར་ནས་བཏང་གནང་སོང་། ང་དྲི་བ་ཁ་ཤས་ཤིག་འདུག་དྲི་བ་གཅིག་བསྐུར་ཆོག་དགེ་བཤེས་ལགས། ལགས་སོ་ལགས་སོ། ད་གིན་དགེ་བཤེས་ལགས་ཀྱིས་རྡུལ་ཕྲ་མོ་དེ་གསུངས་གནང་དུས་ཀ་ནས་ད་ལྟ་ཆ་མེད་དང་ཆ་བཅས་ལབ་ནས་ཅིག་སླེབས་སོང་དགེ་བཤེས་ལགས། རེད། འདི་རྡུལ་ཕྲ་མོའི་གི་སྐད་ཆ་འདི་གང་ཚང་གྲུབ་མཐའ་འོག་མ་གི་སྐད་ཆ་ཆགས་ཀྱི་ཡོད་ར། ད་ག་རེ་ཐལ་འགྱུར་བ་གི་སྐད་ཆ་འདི་ཤེས་ཀྱི་མ་རེད། རྡུལ་ཕྲ་མོའི་སྐད་ཆ་འདི། གྲུབ་མཐའ་ཚང་མ་གི་ཡིན་ནའི་སེམས་ཙམ་པའི་སྐད་ཆ་འདི་ཤེས་ཀྱི་མ་རེད། གང་ཡིན་ནམ་ད་གིན་དགེ་བཤེས་ལགས་ཀྱིས་ཆ་མེད་གསུང་མཁན་དེ་ངས་དང་པོ་གོ་དུས་སྔོན་མ་སྔོན་མ་རང་རྒྱུད་པ་གིས་ཅིག་རྫས་འགྲོ་སྐོར་གསུང་ཡ་ཡོད་ར། འོ་ནི་ཆ་མེད་དེ་ཆགས་ཀྱི་ཡོད་འགྲོ་དེ་རུ་བསམ་བློ་འཁོར་སོང་། ཆ་མེད་དེ་ཁོང་ཚོས་དེ་ནས་མ་ང་ཚོས་ད་ཆ་ཤས་ཆགས་ཡོད་མ་རེད་ལབ་ཀྱི་ཡོད་ར་ཁོང་ཚོས། ཨོ་རེད་རེད་རེད། ཆ་མེད་ལབ་ཡ་དེ་ཡོང་ཆ་མེད་ལབ་དེ་ད་དུང་འདི་ལ་ཡ་ཆ་ཤས་ཆགས་ཡ་མེད་ལབ་དགོས་རེད། ད་ང་ཚོ་གྲུབ་མཐའ་གོང་མ་ཚོ་གིས་དཔེར་ན་སེམས་ཙམ་པའི་རིགས་པ་ཅིག་ད་རིགས་པ་མང་པོ་ཡོད་རེད། ཆ་མེད་འགོག་པའི་རིགས་པ་མང་པོ་ཡོད་རེད། དཔེར་ན་སེམས་ཙམ་པའི་རིགས་པ་གཅིག་དེ་གཉིས་ཤིག་ཡོད་རེད། རྡུལ་གྱི་ཕྱི་ཆར་བསྐུར་བ་ན་རྡུལ་གོང་བུའང་རྡུལ་ཕྲན་ཞིག་ཏུ་གྱུར། ད་དེ་ཡང་མ་ཆ་ཆེ་ཆེ་མེད་ན་ཁོ་རྡུལ་ཕྲན་ཁོ་ཡོད་ལབ་དགོས་རེད་བ། རྡུལ་ཕྲན་ཁོ་ཡོད་ན་མ་གི་རྡུལ་ཕྲན་དེ་དཀྱིལ་ལ་བཞག་ཡོང་དུས་ཁོ་ལ་ཡ་ཤར་གྱི་ཆ་ལབ་ཡ་དང་ནུབ་ཀྱི་ཆ་ལབ་ཡ་གཉིས་དེ་ཁག་ཁག་ཡོད་རེད། ཤར་གྱི་ཆ་དང་ནུབ་ཀྱི་ཆ་གཉིས་མཉམ་དུ་འདྲེས་གཅིག་རེད་ལབ་དགོས་རེད་ད། བཟོ་དེ་ཀུན་ཡོད་རེད། རྡུལ་ཕྲན་ཆུང་ཤོས་དེ་ད་ཆ་མེད་ལ་ཁོ་རང་ཚོས་ཁས་ལེན་ཆ་མེད་ཀྱི་རྡུལ་ཕྲན་དེ། ད་ཆ་མེད་ཀྱི་རྡུལ་ཕྲན་དེ་ལ་ཡ་ཤར་གྱི་ཆ་ལབ་ཡ་དང་ནུབ་ཀྱི་ཆ་གཉིས་དབྱེ་བ་ཕྱེ་ཡོད་ན་ད་ཁོ་ཆ་རང་བཞིན་སླེབས་ཚར་བ། ད་ཁོ་ལ་ཤར་གྱི་དབྱེ་བ་ཕྱེ་ཡ་མེད་ན། ད་ག་འདྲ་ཞིག་འདུག་ཤར་གྱི་འདི་ཤར་གྱི་ངོས་རེད། འདི་ནུབ་ཀྱི་ངོས་རེད་ལ་དབྱེ་བ་ཕྱེ་ཡ་མེད་མཁན་དེ་འདྲ་ཞིག་དེ་འདྲ་གི་གཟུགས་ཐུང་ཐུང་ཅིག་ག་འདྲ་བཞག་པ་དང་བཞག་ཤེས་ཀྱི་མི་འདུག་ན་བ། འོ་ཇི་ལྟར་ཆ་བཅས་འགོག་པའི་རིགས་པ་འདི་ལ་རིགས་པ་མང་པོ་ཡོད་རེད་བ། ན་20པའི་གི་དུས་རྡུལ་གྱི་ཕྱི་ཆར་བསྐུར་བ་ན་གོང་བུའང་རྡུལ་ཕྲན་གཅིག་ཏུ་གྱུར། རྡུལ་དེ་དཀྱིལ་ལ་བཞག་གཞན་དག་རྡུལ་ཕྲན་གཞན་དག་ཏུ་རྡུལ་ཕྲན་དྲུག་ཏུ་དབྱེ་བ་ཅན་བཀོད་བཞག་དུས། ཕར་མཉམ་དུ་རོལ་ཡོང་དུས་ཤར་ག་ལབ་རེད། ཤར་གྱི་ཆ་ལ་ཡོད་པའི་རྡུལ་ཕྲན་དེ་ནུབ་ཀྱི་ཆ་དེ་ལ་རེག་གི་རེད་རེག་གི་མ་རེད་ལབ་དགོས་རེད། ཤར་གྱི་ཆ་ལ་ཡོད་པའི་རྡུལ་ཕྲན་དེ་ནུབ་ཀྱི་ཆ་ལ་རེག་པ་ཡིན་ན། ཨ་ནི་འདི་བར་དུ་དེ་ལ་ཡང་རེག་མ་བཅུག་ནས་རྡུལ་ཕྲན་ནང་གི་བསྡད་མེད་སོང་ཨ། དེ་མ་རེག་པ་ཡིན་ན། ཁོ་ཤར་གྱི་ཆ་ལ་རེག་མཁན་དང་ནུབ་ཀྱི་ཆ་ལ་རེག་མཁན་རྡུལ་ཕྲན་གཉིས་ཁ་ཁ་ཆགས་སོང་ཨ། ཆ་ཁ་ཁ་ཆགས་དུས་ཁོ་ལ་ཤར་གྱི་ཆ་དེ་ལ་ནུབ་ཀྱི་ཆ་ཞིག་གཉིས་འདུག་ཨ། ཆ་བཅས་རང་བཞིན་ཆགས་ཡོད། ཆགས་སོང་ན། ཨ་ནི་ཤར་དང་ནུབ་གཉིས་རེག་ནས་དཀྱིལ་མ་ལ་བསྡད་མཁན་རྡུལ་ཕྲན་ཅིག་ཡིན་འདུག་ཨ། ཚུལ་འདི་བཞག་ཁག་པོ་འདུག་ལབ་ཡ་སྐད་ཆ་དེ་རེད་བ། ད་ཆ་བཅས་འགོག་པའི་རིགས་པ་དེ་རེད། རང་རྒྱུད་པ་གིས་འདི་དང་དུ་བཞག་ཡོད་ར། ད་ཆ་མེད་རེད། རང་རྒྱུད་པ་ཆ་མེད་ཁས་ལེན་གྱི་ཡོད་མ་རེད། རང་རྒྱུད་པ་ཡིན་ཚེ་ཚང་མ་རྡུལ་ཕྲན་ཚང་མ་ཆ་བཅས་རེད། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ལབ་ཡོད་ར། གཟུགས་ཅན་ག་འདྲ་ཅིག་ནས་ཆ་བཅས་ཡིན་དགོས་རེད་མ་གཏོགས་ཆ་མེད་ཡོད་མ་རེད་ལབ་ཡ་ཅིག་རེད། ད་ཆ་མེད་ཁས་ལེན་མཁན་དེ་བྱེ་བྲག་སྨྲ་བ་གཙོ་བོ་བྱས། ད་མདོ་སྡེ་པའི་ནང་ནས་ཁ་ཤས་ཁ་ཤས་ཡོད་ས་རེད། དེ་མ་གཏོགས་གཞན་དག་ཚང་མ་འདི་རེད། ཆ་བཅས་ཁས་ལེན་གྱི་ཡོད་རེད། ཐལ་འགྱུར་བས་ཆ་བཅས་ཁས་ལེན་གྱི་ཡོད་རེད། རེད། སྔོན་མ་ངས་ད་ལྟ་སྔོན་མ་དགེ་བཤེས་ལགས་ཀྱིས་རང་རྒྱུད་པ་ཚོས་རྫས་ཀྱི་སྐོར་གསུངས་ངས་འོན་ཏེ་ཆ་མེད་དེ་བཞག་ཡོད་ན་བསམས་སོང་། ཨ་ལས་འདི་མ་རེད། འདི་རྫས་སྐོར་ལ་འདི་འདི་རེད་བ། བཏགས་དོན་བཙལ་ན་རྙེད་ཡ་ཡོད་པའི་གཞི་གཅིག་དགོས་ཀྱི་ཡོད་རེད་བ། ད་འོན་ཏེ་ཆ་མེད་ཡིན་ན་རྙེད་ཡོད་ར། ཆ་ཡོད་ཡིན་ན་རྙེད་ཡོད་མ་རེད། མ་ཧ་ཅང་དུམ་བུ་ཆུ་ཆུ་དུ་ལ་ཚ་ཡ་དགོས་ཡོད་མ་རེད། བཏགས་དོན་བཙལ་ན་རྙེད་ཡ་ཡོད་མཁན་དེ་ཡང་རང་རྒྱུད་པ་གཅིག་པུ་མ་རེད་ད། མ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཁོང་ཚོ་ཚང་མས་ཁས་ལེན་གྱི་ཡོད་རེད་བ། བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། དེ་བཏགས་དོན་བཙལ་ན་རྙེད་ཡ་དེ་ལ་ཡིན་གཅིག་མིན་གཅིག་གཟུགས་ཕྲ་མོ་དེ་འདྲ་ཡིན་དགོས་མ་རེད། ཡིན་གཅིག་མིན་གཅིག་གཟུགས་ཡིན་དགོས་མ་རེད་བ། དཔེར་ན་ང་ཚོ་རྣམ་པར་ཤེས་པ་ལབ་ཡོང་དུས་རྣམ་པར་ཤེས་པ་དེ་མར་བཏགས་དོན་བཙལ་ན་རྙེད་ཡ་ཞིག་གང་ཟག་ལབ་ཡོང་དུས་གང་ཟག་དེ་མར་བཏགས་དོན་བཙལ་ན་རྙེད་ཡ་གི་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་གང་ཟག་རེད་ཤག་ལབ་ཡ་ཅིག་གཟུགས་གཟུགས་ས་འདྲ་པོ་ཅིག་དགོས་ཀྱི་ཡོད་པ་ཞིག་ཁས་ལེན་གྱི་ཡོད་ཙང་ཁོ་གཙོ་བོ་གི་རྫས་ཅིག་དགོས་ཀྱི་འདུག་ལབ་དེ་རེད། གཙོ་བོ་གཞི་འཛིན་ས་རྫས་ཅིག་དགོས་ཀྱི་འདུག་ལབ་དེ་ལ་ཡང་ཡིན་གཅིག་མིན་གཅིག་རྡུལ་ཕྲན་དགོས་ཀྱི་ཡོད་པ་རེད། རྡུལ་ཕྲན་དེ་འདྲའི་སྐད་ཆ་ཡོད་མ་རེད། དེ་ནས་བཟུང་དགེ་བཤེས་ལགས་ཀྱིས་ད་གིན་ངས་ལས་རྡུལ་ཕྲ་མོ་གི་ནང་པའི་གི་མཚན་ཉིད་དུ་བཞག་སྟངས་དེ་ལ་ཡང་བསམ་བློ་གི་སྟེང་ནས་དེ་ལས་མ་ཅིག་ཆ་ཤས་བཏང་མི་དགོས་ཅིག་འདི་བཞག་པར་གསུངས་སོ། ཨ་ལས་དེ་ནས་མ་རེད། དེ་ནས་མ་རེད། བསམ་བློའི་ནང་ནས་ཆ་ཤས་མ་ཆེ་ཡ་ཡོད་པ་ཡ། དེ་ཆ་ཆ་ཡ་མེད་པ་བསམ་བློ་ནང་ལ་འདི་ལས་ཆུང་བ་བཏང་ཡོད་ས་མ་རེད་བསམ་ནས་དེ་འདྲ་ང་དེ་འདྲ་དུ་གོ་སོང་། དགེ་བཤེས་ལགས་ཀྱིས་དེ་འདྲ་དེ་ འདི་མ་རེད་ད། ད་ལྟ་ངས་ད་གིན་འདི་ང་རང་ཚོའི་ནང་པའི་གཞུང་རྡུལ་ཕྲ་རབ་ཁས་ལེན་གནང་བྱས་ཡོད་རེད་བ། རྡུལ་ཕྲ་རབ་དེ་ཆུང་ཤོས་ལབ་ཡ་དེ་ག་འདྲས་ཅིག་ཆུང་ཤོས་རེད་ལབ་ན། བློས་ཀྱང་སོ་སོ་སོ་དབྱེ་བ་ཕྱེ་མ་ཐུབ་ཡ་དེ་དེ་འདྲས་ཆུང་ཤོས་ཅིག་བསམ་བློས་ཀྱང་དབྱེ་བ་ཕྱེ་མ་ཐུབ་ཡ་དེ་འདྲས་ཆུང་ཤོས་ཅིག་ཁས་ལེན་གྱི་རེད་ལབ་དགོས་རེད། འོ་དེ་ཆུང་ཤོས་ཡིན་ན་ཡང་རྡུལ་རྫས་བརྒྱད་འཛོམས་བསྡད་ཡོད་རེད། འོ་དེ་བསམ་བློ་དེ་ཚེ་སུ་གང་ཟག་སོ་སོའི་བསམ་བློ་ལ་འོ་ར་གང་བསམ་བློ་བཏང་ཡས་དེ། བསམ་བློ་ག་ཚོད་རྡུལ་ཕྲ་རབ་མཐོང་ཐུབ་མཁན་གྱི་སེམས་ཅིག་ཡོད་ན་སེམས་དེ་གི། སེམས་དེ་གང་ཟག་གང་ཟག་པོའི་སེམས་དེ་ལོགས་ལོགས་ལོགས་ཆགས་ཡོད། མི་བསམ་བློ་བཏང་མཁན་དེ། ད་ང་ཚོས་ད་རྡུལ་ཕྲ་རབ་མཐོང་ཐུབ་ཡ་དགོས་མེད། ང་ཚོའི་སེམས་ཀྱིས་རྡུལ་ཕྲ་རབ་མཐོང་ཐུབ་མ་རེད། མིག་གིས་རྡུལ་ཕྲ་རབ་མཐོང་ཐུབ་མ་རེད། ང་ཚོ་ལ་ད་ལྟ་ཡིད་ཀྱི་མངོན་སུམ་དེ་ཚོ་ལས་ཀ་ཞེ་དྲག་བྱེད་ཀྱི་མེད་བ། ང་ཚོའི་མང་བ་དེ་དབང་པོ་ལྔ་དེ་ལས་ཀ་བྱེད་ཀྱི་ཡོད་རེད་བ། བྱས་ཙང་དབང་པོ་ལྔ་དེ་ལས་ཀ་བྱེད་ཡོང་དུས་ཡིད་ཀྱི་མངོན་སུམ་ཡིད་ནང་བསམ་བློ་བཏང་ཡོང་དུས་མང་ཆེ་རྟོག་པ་ཆགས་འགྲོ་གི་འདུག་བ། མངོན་སུམ་ལ་ཡོད་མ་རེད། བྱེད་དུས་ང་ཚོའི་དེ་རྡུལ་ཕྲ་རབ་ལ་ཡང་བློས་ཆ་ཕྱེ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་སྐད་ཆ་བཤད་ས་གཞི་རྩ་ཁོ་རང་ཡོད་མ་རེད། ལགས་སོ། བློ་ལ་དེ་ངས་བསམ་པ་ང་ཚོ་གང་ཟག་གི་མི་གང་སྒེར་སོ་སོའི་བློ་ལ་ཡོད་བསམ་བསམ་བཏང་ན། ད་དཔེ་བཞག་པར་གལ་སྲིད་བློས་ཆ་ཤས་སེལ་ཐུབ་པ་དེ་འདྲ་ཞིག་ཡོད་ན་རྡུལ་ཆུང་ཤོས་བློ་དེ་གིས་ཡང་ཆ་ཤས་སེལ་མ་ཐུབ་མཁན་དེ་འདྲ་ཞིག་ཡོད་རེད། གལ་སྲིད་དེ་འདྲ་ལབ་ན་འགྲིག་འདུག་རྡུལ་ཆུང་ཤོས་དེ་ག་འདྲ་ཞིག་ཡོད་ལབ་ན། གལ་སྲིད་བློ་གཅིག་གིས་ཕ་གིར་མཐོང་ཐུབ་པ་ཡིན་ན་བློ་དེ་གིས་ཡང་འདི་ཕར་ལ་ཤར་རེད་འདི་ནུབ་རེད་ལ་དབྱེ་བ་ཕྱེ་མ་ཐུབ་ཡ་ཅིག་བསམ་བློའི་ནང་ནས་ཀྱང་དབྱེ་བ་ཕྱེ་མ་ཐུབ་ཡ་ཡིན་དངོས་སུ་ལ་དབྱེ་བ་ཕྱེ་ཐུབ་ཡ་གང་མེད་པ་ཅིག་འོ་འདི་གའི་གི་ཆུང་ཤོས་རེད། ཆུང་ཤོས་རེད་དེ་ཁོ་ལ་རྡུལ་རྫས་བརྒྱད་འཛོམས་བསྡད་ལ། ཆ་མེད་ལ་གོ་མ་ཁོ་ཆ་ཡོད་རེད། ཆ་ཡོད་ནས་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། སྦྱིན་པ་ཚོ་གི་དྲི་བ་ཡོད་ཞུ་ནི་མི་འདུག་ཞུ། དེ་དྲི་བ་ཞུ་ན་གཉིས་གསུམ་ཡོད་སྲིད་ལ། གཅིག་གི་མ་རེད་འདི་བསམ་སོང་། ག་རེ་ཟ། དེང་གི་དགེ་བཤེས་ལགས་ཀྱིས་བྱེ་བྲག་སྨྲ་བ་གི་དེ་མཚན་ཉིད་བཞག་དུས་སྒང་ནས་འབྱུང་བ་བཞི་ཡི་འབྱུང་བ་བཞི་ལ་དཔག་པའི་མཚན་ཉིད་བཞག་སོང་གཟུགས་ལ་ནི་འབྱུང་བ་བཞི། འབྱུང་བ་བཞི་དང་འབྱུང་བ་བཞིས་བསྐྱེད་པའི་གི་གཟུགས་གང་རུང་བསྡུས་པ། ངས་དེང་གི་ད་ག་དུ་མ་བསམ་བཏང་དུས་གཟུགས་ཀྱི་ལ་མཚན་ཉིད་དེ་རྡུལ་ཕྲ་མོའི་སྒང་ལ་བཞག་ན་འགྲིག་ན་བསམ་སོང་། རྡུལ་ཕྲན་གྱི་གྲུབ་པའི་གོང་བུ་རུ་བསམ་བཞག་ན་འབྱུང་བ་བཞི་དེ་ཚང་མ་རྡུལ་ཕྲན་གྱི་ཆ་བཞག་ཡོད་རེད་ཡ། རྡུལ་ཕྲན་གྱིས་གྲུབ་པའི་གོང་བུ། འབྱུང་བ་བཞི་ས་དང་ཆུ་དང་མེ་ཚང་མ་རྡུལ་ཕྲན་གྱི་ཆ་བཞག་ཡོད་རེད་ཡ། དེ་རེད། དེ་རེད། ཡང་འབྱུང་བ་བཞི་ལ་ལོགས་ཀ་མ་ཤོར་བྱས་རྡུལ་ཕྲན་གྱིས་གྲུབ་པའི་གོང་བུ་བསམ་བཞག་ཡོད་ན། འབྱུང་བ་བཞི་ལོགས་སུ་སྟོན་དགོས་པའི་རྒྱུ་མཚན་མང་པོ་འདུག་བ། གང་ཡིན་ཟེར་ན། འབྱུང་བ་བཞི་ལོགས་སུ་སྟོན་པ་ཟེར་ན་ང་ཚོ་ག་རེ་གོ་ཐུབ་སོང་། ནམ་རྒྱུན་གཟུགས་འཕེལ་བར་བྱེད་པ་དང་གནས་པར་བྱེད་པ་དང་ཨ་ནི་གཡོ་བར་བྱེད་པ་འདི་གའི་ཚང་མ་རང་རང་གི་བྱེད་ལས་དེ་གོ་ཐུབ་འདུག་ད་རྡུལ་གྱིས་གྲུབ་པའི་གོང་བུ་ལ་སོགས་ན། སྤྱིར་ན་རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད་རེད། རྡུལ་དུ་གྲུབ་པ་ལ་གོ་བེམ་པོའི་མཚན་ཉིད་རེད། བེམ་པོ་ལབ་ན་གཟུགས་ཅན་གོང་བུ་རགས་པ་དེ་གི་ལབ་ལ་རྡུལ་དུ་གྲུབ་པ་ལབ་ཀྱི་ཡོད་རེད། དེ་ནས་ད་ལྟ་དེ་གཟུགས་སྐྱེ་མཆེད་འབྱུང་བ་བཞི་དང་རྒྱུ་འབྱུང་བ་བཞི་དང་དེས་བསྐྱེད་པའི་གཟུགས་གང་བསྡུས་པ་ལབ་ཡོང་དུས་འབྱུང་བ་བཞིའི་རྒྱུ་བྱེད་སྟངས་དེ་གོ་ཐུབ་ཡོང་གི་རེད། འབྱུང་བ་བཞིའི་རྒྱུ་བྱེད་སྟངས་གོ་ཐུབ་ཡོང་དུས། ཁོ་མཚན་ཉིད་ལ་བརྟེན་ནས་གང་ལ་གང་འཚམ་ཅིག་སློབ་སྦྱོང་བྱེད་ཐུབ་ཀྱི་འདུག་གང་མང་པོ་ཞིག་གོ་ཐུབ་ཀྱི་འདུག་དགོས་པ་རྒྱུ་མཚན་ཅིག་འདུག་ཨ། ད་ལྟ་འདི་ང་ཚོ་ཁ་དོག་ནང་ལ་ཡ་ཁ་དོག་གྲངས་ཀ་འདི་ག་བ་ཚིག་རེད། ད་ལྟ་ཡན་ལག་ཁ་དོག་ནང་ལ་ཡ་མང་པོ་ཡོད་རེད་བ། དེ་ནས་ཡན་ལག་ཁ་དོག་ནང་འདི་གའི་བྱ་བ་འདི་གའི་འདི་དགོས་པ་རྒྱུ་མཚན་མང་པོ་ཡོད་རེད། འོ་དེ་འདྲ་རེད་ཟེར། ལགས་སོ་ལགས་སོ། ཡ་ཡ། ཨ་ནི་འདི་འདྲ་ཅིག་མ་རེད། ལགས་སོ། ད་ཡིན་ས་དྲི་བ་གཞན་པ་ཡོད་གསུངས་ཡིན་གསུངས་འདུག་ལགས་སོ། ད་གཟུགས་འདི་ད་ང་ཚོ་ད་རིང་ནས་རྫོགས་པ་ཡིན་ད། ད་རྗེས་མ་ཚོར་བ་དང་འདུ་ཤེས་དེ་གཉིས་ལ་རྫོགས་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ། ཀུན་ཏུ་འགྲོ་བ་སྐྱེ་བོའི་སྐྱོང་བ་ཏིང་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡངས་པའི་ཡུལ་དུ་གངས་ལྗོངས་བདེ་བའི་ནད་མུག་འཁྲུག་རྩོད་ལ་སོགས་མི་སྐྱེ་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་ལ། ཕུན་ཚོགས་དཔལ་འབྱོར་ལོངས་སྤྱོད་རྒྱས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། མཐུན་པའི་བྱང་ཆུབ་སེམས་དཔའི་ཚུལ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚང་མ་རྗེས་མ་འདི་ནས་རྗེས་མ་མཇལ་ཡོང་། ད་ལྟ་ལྷན་རྒྱས་ཚོ་ལ་གསལ་བསྒྲགས་ཆུང་ཆུང་ཞིག་ཞུ་ཡས་འདུག་ཁ་སང་དགེ་བཤེས་ལགས་འདི་གསུངས། ད་ལྟ་ང་ཚོ་སློབ་ཕྲུག་ནང་དུས་རྒྱུན་ནས་ཕེབས་བསྡད་མཁན་མང་ཆེ་དེ་ཕེབས་ཤག་ཕྱི་ཟླ་ལོ་གསར་གྱི་ཚར་བ་ནས་བྱས་རྗེས་དེ་ན་ང་ཚོ་འཛིན་གྲྭ་འདི་ཆུ་ཚོད་གཅིག་ཅིག་མར་འགྱངས་ན། འགྲིག་གི་ཡོད་ན་ཞེས་འདི་དགེ་བཤེས་ལགས་མར་བཀའ་འདྲི་ཞུ་ཞེས་གསུངས་འདུག་ད་དེ་ཆོས་ཚོགས་ལ་ཡ་དགེ་བཤེས་ལགས་དེ་རིང་ང་ཚོ་འཛིན་གྲྭ་མ་ཚོགས་སྔོན་ཞོགས་ཀས་ཡང་ཆོས་ཚོགས་ལ་འཛིན་གྲྭ་ཚོགས་ཡོད་རེད་བ། དེ་བྲེལ་བ་བྲེལ་བ་ཆགས་བྱས་ཆོས་ཚོགས་འཛིན་གྲྭ་འདི་མགྱོགས་པོ་བྲེལ་བ་འགྲོ་བྱས་བྱས་མཇུག་སྒྲིལ་གྱི་འདུག་དེ་དག་ནི་ཡང་ཆོས་ཞུ་བ་དང་ཆོས་གྲོགས་ཚོ་ལ་འགྲིག་ཡོད་པ་ན། དེ་ལོ་གསར་གྱི་རྗེས་ལ་ཡ་དེ་ཕྱི་ཟླ་ལོ་གསར་རྗེས་ཕྱི་ཟླ་2པའི་ཟླ་མཇུག་ཕྱི་ཟླ་3པའི་ནང་ཚོགས་ཡོད་ས་རེད། ཕྱི་ཟླ་12ཀྱི་12ནས་ཞེས་ཡ་ནི་དང་པོ་ཕྱེད་ཀ་བར་དུ་དེ་འདྲའི་ཅིག་འགོ་བཙུགས་ན་འགྲིག་ཡོད་ན་ཞེས་འདི་མར་བཀའ་འདྲི་ཞུས་གསུངས་སོང་། དེ་ཡིན་ནི་ལྷན་རྒྱས་ཚོ་ད་ལྟ་ལམ་སང་ལྗགས་ལན་མ་བྱུང་བ་ནས་ཅིག་དེ་འདྲ་རྗེས་མའི་དེ་འདྲའི་སྒང་ལ་ལན་གནང་ནས་འགྲིག་ས་རེད། དེ་ཚང་མ་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཚེ་རིང་ལགས་རང་གསུངས་གནང་ད་ལྟ་མང་པོ་ཅིག་གིས་ད་ལྟ་རི་ཀོར་ཌིང་འདི་དགེ་བཤེས་ལགས་རྒྱ་གར་ཕེབས་ཙང་རི་ཀོར་ཌིང་འདི་ང་ཚོ་ལ་ཚུར་དེ་འདྲ་བྱུང་མ་སོང་། ཨ་ནི་དགེ་བཤེས་ལགས་དེ་ཚུར་འབྱོར་ཚར་བའི་རྗེས་ལ་དེ་འདྲ་འདི་གའི་རི་ཀོར་ཌིང་འདི་ང་ཚུར་བཏང་གནང་གི་རེད། འདི་ངས་ང་འབྱོར་བ་དང་ངས་ཡུ་ཊུབ་ནང་ཡར་བླུགས་ཡིན། བླུགས་ཚར་བའི་རྗེས་ལ་ཁྱེད་རང་ཚོ་ནས་མར་ལྗགས་ལན་ཕུལ་ཆོག་ད་ག་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དེ་འདྲ་རྗེས་མའི་རེ་སྐུལ་ལ་མཇལ་ཤོག